ང་ཚོས་གོང་མ་མཆོག་ལ་ཞུ་སྒོ་བྱེད་པ། གུས་པས་བལྟས་པ་ཡིན་ན་གནས་ཚུལ་འདི་དང་ཤུ་ཧ་ཙི་འབྲེལ་བ་གང་ཡང་མི་འདུག་མ་ཟད། ཁོ་གཉིས་ཀྱི་འབྲེལ་བ་གོང་མ་མཆོག་ལ་ཡང་ཞུས་པ་ཡིན་ན། གོང་མ་མཆོག་གིས་ཁོ་གཉིས་གཉིས་བསད། ཤུ་ཧ་ཙི་མགོ་ས་ལ་ལྷུང་རྗེས། ཉི་མ་གཅིག་གོང་མ་མཆོག་གིས་ཤུ་ཧ་ཙི་ཐུགས་དྲན་གསོས་པ་ཡིན་ན། ཚིག་པ་གཡག་ལ་ཟ། དཀར་ལ་གདོང་རྒྱག་ཞུ་གི་མ་རེད་པ། རང་གིས་བཤད་པ་དེ་འདྲ་པོ་འདུག་ཡབ་རྒྱལ་པོས་ད་ག་རང་གནང་གི་རེད། ཨོ། ཧུ་ལེ། རང་གིས་དྲན་གསོ་བཏང་པ་ཡག་བྱུང་། དེ་ཤག་ཞུས་ཧ་ཙི་ག་རེ་བྱེད་འདུག་ཉེ་དུས་ཁོང་དང་ཁྲི་བཙུན་མཆོག་རྦད་འཆམ་ཤག་ཨ་ལེ། བྱས་ན་རང་གིས་གནས་ཚུལ་ལ་གྱི་ཁོ་མོ་ཅིག་རེད། ཨོ། ཁྲི་བཙུན་མཆོག་ཞལ་འཛིན་པ་ལ་དཔེ་རེད། གུས་པས་གའི་ཁྲིད་ཐུབ་མ་བྱུང་། དེ་ཤག་རྩིས་ཁྲ་ཞིབ་བཤེར་བྱེད་ཡ་ཐོག་ལ་རང་གིས་ལྟ་སྟངས་ག་འདྲ་ལྟ་གི་ཡོད། འདི་ཀའོ་ལི་ཧྲི་དང་བློན་ཆེན་ཡང་ལགས་ཀྱི་ཞན་ལག་ལ་བརྟེན་བྱས་རང་དོན་སྒྲུབ་དགོས་བསམ་ཤག་ཁྲི་བཙུན་མཆོག་དང་འབྲེལ་བ་ག་གེ་མི་འདུག་ལ། བྱས་ན་ང་ཚོ་ད་དུང་སྒུག་ཡ་མི་འདུག་རྒྱལ་སྲས་མཆོག་ད་ང་ཚོ་ག་འདྲས་བྱས་ན་དགའ་ཡོད་ན། ཨོ་ལེ། རང་གིས་བརྗེད་འདུག་གས། ང་རང་གཉིས་ལག་པ་ཨ་ཧྥང་ཡོད་རེད་ད། ཨ་ཧྥང་ཟེར་མཁན་དེ་ཡང་གོ་ཀྲུང་དང་ཀའོ་ལི་ཧྲི་གི་མ་རེད། མ་དེའི་སྒང་ལ་ང་རང་གཉིས་ཀྱི་ཚ་ཤོས་པ་ཡིན་ན། རྒྱལ་སྲས་མཆོག་ཁམས་བཟང་། གུས་མོ་འཚོལ་བྱས་ཕྱག་ལས་ག་རེ་ཡོད་ན། ཧྥང་མོ་ལི། དེ་ཤག་རང་དེ་ག་འདྲས་འདུག་ཐུགས་ཁུར་གནང་བར་ཐུགས་རྗེ་གནང་། ངས་བལྟས་ན་རང་དེའི་བལྟས་ན་བྱིའུ་རླུང་འཕྲིན་ནང་བླུགས་བཞག་པའི་བཟོ་ཞིག་འདུག་རང་ཕུ་སུ་ཐོག་མི་འདུག་གས། གུས་མོ་གོམས་བཞག་ལ། གོམས་བཞག་ཨེ། རང་མི་ཚེ་གཅིག་ཕལ་ཆེར་དེ་བསྡད་མདོག་ཁ་མ་རེད་པ། བྱས་ན་ཐབས་ཤེས་གཞན་དག་ཡོད་རེད་པས། ཐབས་ཤེས་ཡོད་དགོས་བྱུང་། གཙོ་བོ་དེ་རང་ལ་བློ་ཁོག་ཡོད་མེད་ལྟ་རྒྱུ་རེད། བྱས་ན་བཀའ་སློབ་གནང་རོགས། རང་གིས་གོང་མ་བྱས་རྗེས་ཁོང་ལ་ཡ། ཡང་གོ་ཀྲུང་དང་ཀའོ་ལི་ཧྲི་རང་ལ་བརྣག་སེམས་བྱས་པ་དང་ཡང་སྲིད་ཁྲི་བྱང་ལ་གནོད་སྐྱེལ་བ་དེ་གསལ་པོ་ཞུས་པ་ཡིན་ན། མ་གཞི་གནས་ཚུལ་འདི་རྒྱལ་ཁྲིམས་དང་འགལ་ཡོད་རེད། ཡིན་ནའི། ངས་གནས་ཚུལ་གྱི་གནས་བབ་དང་ལྟ་གི་ལྟ་གི་བྱས་གོང་མ་མཆོག་ལ་རང་ལ་གུ་ཡངས་གནང་རོགས་ཞུ། ཡང་སྲིད་ཁྲི་བྱང་སྤྱན་གསལ་པོ་རེད། ཕལ་ཆེར་རང་ལ་རོགས་གནང་མདོག་ཁ་པོ་རེད། བྱས་ཙང་དེ་འདྲས་བྱས་མེད་ན་རང་ལ་སྐྱིད་པའི་ཉིན་མོ་ཞིག་རེད། གལ་སྲིད་རང་བྱེད་འདོད་མེད་ན་ངས་ཨུ་ཚུགས་རྒྱབ་མ་ཡོང་། ང་བྱེད་འདོད་ཡོད། བྱས་ན། ཡོང་ང་། ཡིན་ནའི། རང་གནས་སྐབས་ཕོ་བྲང་ནང་བསྡད་ཡ་ཡོད་མ་རེད། ངས་ཧུ་ལའེ་ལ་བཀོད་སྒྲིག་བྱས་རྗེས། ཁྱེད་རང་གཉིས་ཕྱི་ནས་ཐུག་པའི་ཁུལ་བྱས། ལྟོས་དང་། རང་འདིར་བསྡད་པ་དེ་མི་ལ་སུ་གཅིག་ལ་མ་ལབ་ལ། གལ་སྲིད་ལབ་ཡིན་ན་ང་རང་ལ་རོགས་བྱེད་ཁག་པོ་བྱེད་ཀྱི་རེད། ངས་འདི་གནད་འགག་ཤེས་སོང་། ཨ་ཧྥང་ཨེ། ཨ་ཧྥང་གསོན་པོར་བསྡད་འདུག་གས། བྱས་ན་སྟབས་ཡག་པ་རེད། རེད་པ་ཞའོ་ཡེ། རེད། མ་ཟད། ད་ལྟ་ག་པར་བསྡད་ཀྱི་ཡོད་མེད་ངས་རྩད་གཅོད་བྱས་བཞག་ཡོད་ད། རང་གིས་ནོར་མེད་པ། ནོར་མེད། བྱས་ན་ཚོར་བ་ག་འདྲ་འདུག་ཨོ་ཙི་ཡོད་པ་འདྲ། གདུ་བུ་བཙོང་མཁན་ཅིག་དང་མཉམ་དུ་ཚོང་རྒྱབ་བྱས་བསྡད་ཤག་ད་བྱས་ན་ང་བློ་བདེ་སོང་། ཧུ་ལའེ། རང་གིས་དངུལ་ཏོག་ཙམ་འཁྱེར་བྱས་ཨ་ཧྥང་ལ་སྐྱེལ་ག་རྒྱུགས་དང་། ཨ་ཅག་རང་གིས་ཨ་ཧྥང་ཕོ་བྲང་ནང་ལོགས་སྐྱེལ་མ་ཐམས་ཅད་ག་རེ་བྱེད་ག་རང་བསམ་བློ་གཏོང་དང་། ཨ་ཅག་རང་སྐུ་ངོ་ཆགས་ཡ་དེ། ཨ་ཧྥང་དང་འབྲེལ་བ་ཆེན་པོ་ཡོད་རེད། གལ་སྲིད་ང་ཚོས་ཨ་ཧྥང་རྙེད་པ་ཡིན་ན་བྱས་ཏེ་དེ་རྩད་ཆོད་ཀྱི་རེད། དེ་ནས། ཡོང་གི་མ་རེད། ག་རེ་ཡིན་ན། དེ་འདྲ་བྱས་ན་ཨ་ཧྥང་ཤི་རྒྱུ་མ་གཏོགས་ཡོད་མ་རེད། ག་རེ། ཨ་ཅག་ཧི་ཙི་རང་སེམས་པ་བཟང་ཐག་ཆོད་པ་རེད། ཡིན་ནའི་ཨ་ཧྥང་གིས་གནོད་སྐྱེལ་རྩིས་བྱེད་ཀྱི། རང་གིས་ཤེས་ཀྱི་མེད་པས། རང་གིས་དེ་འདྲས་བྱས་ངས་མགོ་ཚོས་མ་སོང་། མ་ཟད་ཨ་ཧྥང་རྙེད་པ་ཡིན་ན། ང་ཚོས་ཀའོ་ལི་ཧྲི་གཏོར་ཐུབ་ཀྱི་རེད། ཡོང་གི་མ་རེད། ཨ་ཧྥང་གིས་ང་གནོད་སྐྱེལ་ཡོད་མ་རེད་ལ། མ་ཟད། ང་ཚོ་གཅེན་གཅུང་རེད་པ། ངས་མོ་རང་ཤིར་བཅུག་ན་ག་འདྲས། ཡིན་ནའི། ཧུ་ལའེ། ང་རང་ཚོ་འབྲེལ་བ་ཡག་པོ་ཞེ་དྲག་ཡོད་རེད། རང་གིས་གནས་ཚུལ་འདི་མི་སུ་གཅིག་ལ་མ་ཤོད་ལ། ཤེས་སོང་། བྱས་ན་ཡག་པོ་བྱུང་། གང་མགྱོགས་ གཡང་སའི་སྒམ་ནས་ཧུའུ་ལའེ་ཁྲིད། བཀའ་དྲུང་ཧ་རི་ཀྲང་ལ་བརྡ་ཁྱབ་ཕུལ་ནས་དམག་མི་ཁྲིད་རྗེས་ཨ་ཧྥང་འཛིན་བཟུང་བྱེད་ཞུ། ལགས། མགྱོགས་ཤིག་མགྱོགས་ཤིག་མགྱོགས་ཤིག་ཅ། མགྱོགས་ཤིག་མགྱོགས་ལོ་དེ། མགྱོགས་ཤིག་ཧོང་ཅི་ཞིག་མགྱོགས་ཤིག་མགྱོགས་ཤིག་ཨ་ཙི། སྐུ་ངོ་རྣམ་པ་ག་ནས་ཕེབས་པ། ཏར་ཆུ་དེ་ཉིད་ཡིན་པས། འདྲ་མ་འདྲ་མ་ཤོད། ང་ཚོ་དེའི་ཕོ་བྲང་ནང་ནས་མི་འཚོལ་ག་ཡོང་བ་ཡིན། མི་འཚོལ་ག་ལ། ང་ཚོའི་ཁྱིམ་རྒྱུད་ནས་དཔོན་པོ་བྱེད་མཁན་ཞིག་དང་སྤྲོས་བྲལ་རེད། ག་འདྲས་བྱས་ནས་ཕོ་བྲང་ནང་ལས་ཀ་བྱེད་མཁན་སྤུན་ཀྱག་ཅིག་འཚོལ་ཐུབ་མ་རེད། ཅེས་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 ཅེས། ད་ག་རང་། མོ་སིན། ཡ། ཁྱེད་ཚོ་ག་རེ་བྱེད་མཁན་ཡིན་པ། ད་ག་ར་པོ། ད་ག་སྡོད། ད་ག་སྡོད་ཅེས། མགྱོགས་ཤིག་ད་ག་སྡོད། རང་ལྷོད་ཐབས་མ་རེད། མགྱོགས་ཤིག་ད་ག་སྡོད། མོ་སིན། ད་ག་སྡོད། བ་རོ། སྐུ་ངོ་ཧ་ལ་གཟིམ་ཡིན། ཁྲིད་རྒྱུ། ཁྲིད་རྒྱུ། རྒྱུ། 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 གུས་པས་ཨ་ཧྥུང་བཙལ་རྙེད་ཐུབ་བྱུང་། དྲི་རྩད་བྱས་པ་ཡིན་ན། ཁྲི་ལྕམ་ལ་དུག་བརྒྱབ་པའི་སྐོར་དེ་གསལ་པོ་ཡོང་གི་རེད། ད་ལྟ་ག་པར་ཡོད་ན་ང་ཅིག་ཐུག་ཡོད། ཨོ། ཕ་གིར་ཡོད། དྲི་རྩད་ག་འདྲས་བྱུང་སོང་། ཁྲི་ལྕམ་མཆོག་ཁྲི་ལྕམ་མཆོག་དྲི་རྩད་བྱས་པ་ཡིན་ཏེ་ག་གེ་ཤེས་མི་འདུག་བྱས་ན་ཉི་མ་གཉིས་ལྟོགས་པར་ཞོག་ལོ། མ་བཤད་བྱེད་ཀྱི་མ་རེད། སྐུ་ངོ་ཧ་ལ་ཨ་ཧྥུང་ཞིག་ཐུག་ན་འགྲིག་རེད་པས། འགྲིག་དེ་འགྲིག་ལ། ཕེབས་ཤིག་ཁོང་ཁྲོ་སེལ་ཡག་ཆེད་དུ་ཞུ་སྙིང་འདོད་ན་འགྲམ་ལྕག་ཁ་ཤས་གཞུས། ཡིན་ནའི་ཤི་རུ་མ་བཅུག་ལ། དཔང་རྟགས་མེད་པ་ཆགས་ཀྱི་རེད། ཁྲི་ལྕམ་མཆོག་བཀའ་དྲིན་ཆེ། སྐུ་ངོ་ཧ་ལ། ང་གཉིས་ཨ་ཧྥུང་དང་ཟུར་དུ་སྐད་ཆ་བཤད་པ་བསམ་བྱུང་། འགྲིག་གི་རེད། ཁྱེད་རང་ཚོ་སུན་པོ་བཟོ་མཁན་ཡོང་མ་རེད། ཕེབས་དང་། ཨ་ཙི། མགྱོགས་ཐག་པ་སྤྲོད་དང་། ལས་བྱེད་ག་རེ་བྱེད་ག་རང་བརྗེད་འདུག་གས། མོ་རང་གིས་རང་རྐུ་མ་བཟོ་འདྲ་བྱས་པ་རེད། རང་གིས་བརྗེད་འདུག་གས། མས་རང་གིས་བསྐོས་པ་རེད། ཡིན་ནའི་གོང་མ་མཆོག་ནས་བཀའ་འདྲི་གནང་དུས་རང་དང་འབྲེལ་བ་མེད་ཟེར་ཞུས་མ་སོང་ངས། འདི་ལྟ་རེད། ཡིན་ནའི་ཨ་ཧྥང་གིས་རང་ལ་གནོད་སྐྱེལ་མྱོང་ཡོད་རེད་ད། ཨ་ཧྥང་ལ་མིས་བཙན་ཤེད་བྱས་པ་རེད། ཡིན་ད། ཐག་པ་སྤྲོད་དང་། སྤྲོད་དང་བྱེད། ག་རེ་བྱེད་འདོད་ཡོད་ནའི་བྱེད་ད། ངས་རང་ལ་བཤད་པ། ངའི་སྲོག་གི་སྐྱིན་ཚབ་འཇལ་རེད། ཨ་ཧྥང་། རང་གིས་གོ་ནོར་ཐེབས། ཐེབས་མེད། རང་གིས་ང་ཚིག་པ་ཟ་ཙང་། ཐབས་ཤེས་གང་ཡོད་བཏང་བྱས་ང་འཚོལ་གྱི་ཡོད་རེད། ངས་ཤེས་རམས་ལི་ལགས་ལ་རང་འཚོལ་རོགས་ཞུས་པ་ཡིན། གང་ཡིན་ཟེར་ན་ང་རང་ལ་སེམས་ཁྲལ་ཞེ་དྲག་བྱུང་། ད་རེས་མིས་ཕོ་བྲང་ཕྱི་ནས་རང་མཐོང་རྗེས། གསོན་པོ་བསྡད་བཞག་ཟེར་ལབ་དུས་ང་དངོས་གནས་དགའ་པོ་ཞེ་དྲག་བྱུང་། འདི་རང་ལ་འཁོན་ལན་སློག་ཡག་གོ་སྐབས་བྱུང་ཙང་བྱས་པ་རེད། འདི་འདྲ་མ་རེད་ཨ་ཧྥང་། གལ་སྲིད་ང་རང་བྱིན་པ་ཡིན་ན་ངས་རང་ཕོ་བྲང་ནང་སྐད་བཏང་གི་མ་རེད། ཡིན་ནའི་མལ་ས་ཁྲི་ལྕམ་གྱིས་གནས་ཚུལ་དེ་མཁྱེན་པའི་རྗེས་ལ་ཁོང་གིས་དུག་བརྒྱབ་ནས་གནས་ཚུལ་དེ་ཐེར་འདོན་རྗེས་ཀའོ་ལི་ཧྲི་དང་ཡང་ཚང་གཅེན་གཅུང་ཧ་གོ་རེད་གསུང་གི། རང་གིས་ཤེས་གསལ་རེད། ངའི་གནས་བབ་ནས་བྱས་ན། བཀག་བསམ་ནས་བཀག་ཐུབ་རེད་པས། མེ་བསྲེགས་གནང་ཡག་འདི་རང་གི་བསམ་དོན་མ་རེད་པས། ཨ་ཧྥང་། རང་ང་ང་ཆེ་ཁ་ཏོ། རང་གིས་མི་ལ་ངན་པ་བྱས་དོན་དུ་རྒྱུ་མཚན་ཡོད་རེད་པས། ཡང་སེ་ཁྲི་ལྕམ་ཐུགས་འཇམ་པོ་ཡོད་རེད། ཡིན་ནའི། ངའི་སྣང་བ་འགྲོ་གི་མི་འདུག་ཨ། ཁྲི་ལྕམ་མཆོག་ཁྱེད་རང་ཟུར་ལ་ཕར་ཐད་དང་། ངས་མོ་རང་འགྲམ་ལྕག་ཁ་ཤས་གཞུ། རང་ད་དུང་ཁ་བདེ་པོ་འདུག་སྟེ། ཞའོ་ཡུས། མ་གཞུ་ད། ང་རང་ཚོ་གཅེན་གཅུང་རེད་པ། ཡིན་ནའི། མོ་རང་གིས་རང་དུག་བརྒྱབ་དུས། ང་ཚོ་ ཚོ་གཅེན་གཅུང་བརྩི་མཁན་ཡོད་རེད་པས། བརྩི་དང་བརྩི། ཞའོ་ཡུས། ཨ་ཧྥུང་གིས་དུག་བརྒྱབ་ནུས་ཡོད་མ་རེད། བྱས་ན། རང་ལྐུགས་པ་ཉིན་ཁ་ཤས་ཆགས་ཡག་དེ། དེ་དུས་ངས་གོང་མ་མཆོག་སྐུ་མདུན་ལ་བཅར་འདོད་མེད་ཙང་། སྐྱག་རྫུན་བཤད་པ་ཡིན། ག་རེ། ཨ་ཧྥང་། གལ་སྲིད་མིས་རང་ལ་ཡང་བསྐྱར་དེ་འདྲ་བྱས་བཅུག་པ་ཡིན་ན། རང་གིས་ཏན་ཏན་བྱེད་ཀྱི་མ་རེད། ང་ཡིད་ཆེས་ཡོད། ཨ་ཅག་ཧེ་ཙི། དགོངས་འགལ་མེད་པ་བྱེད། གལ་སྲིད་དེ་དུས་ཧུ་ལའེ་གིས་མ་བཀག་པ་ཡིན་ན། ངས་དངོས་གནས་སྐྱག་པ་རེད། འགྲིག་སོང་འགྲིག་སོང་། ད་མ་ངུ་དང་ཨ་ཧྥང་། ང་རང་ཚོ་སྐྱིད་སྡུག་མཉམ་མྱོང་བྱུང་བའི་གཅེན་གཅུང་རེད་པ། ངས་བྱུང་མ་སོང་། ང་ཀའོ་ལི་ཧྲི་གིས་ཐུབ་བྱས་ཟེར་ནས། དེ་འདྲ་ཅིག་བྱེད་ཀྱི་མེད། ཨ་ཧྥང་རང་མ་ངུ་དང་། ངའི་མིག་ཆུའི་རང་བཞིན་ཐོན་ཡོང་གི། ཨ་ཅག་ཧེ་ཙི། འགྲིག་སོང་འགྲིག་སོང་། ད་མ་ངུ་དང་། ཚང་མ་ང་རང་ཡིན། ཚང་མ་ང་རང་ནོར་སོང་། གོང་ལ་ཞུས་པ་ཚང་མ་བདེན་པ་ཡིན། གོང་མ་མཆོག་གིས་གུས་མོ་ཁྲིམས་ཆད་གནང་རོགས། རང་སྡུག་རང་གིས་ཉོས་པ་རེད། གོང་མ་མཆོག་ཨ་ཧྥང་མིས་ངན་སྐུལ་བྱས་པ་རེད། གུས་མོ་གནོད་སྐྱེལ་མཁན་བྱེད་དེ་མ་རེད། དོན་དག་འདིའི་རྐྱེན་པས་མོ་རང་སྲོག་ཡང་ཤོར་གྲབས་བྱས་པ་རེད། ཨ་ཧྥང་ལ་ཁག་ཡོད་མ་རེད། ད་ག་རེད་གོང་མ་མཆོག་ཉེན་ཚོགས་འདུས་པ་བྱེད་དེ་ཟིན་པ་རེད། དོན་དག་འདི་ཚང་མ་ནང་གཟན་ཁང་གི་འགོ་གཙོ་ཀའོ་ལི་ཧྲི་གིས་བཀོད་པ་བཏང་ཙང་། ཀའོ་ལི་ཧྲི་ཁྲིམས་ལ་སྦྱར་བ་རེད། ཉེན་ཚོགས་འདུས་པ་བྱེད་དེ་ཟིན་པ་རེད། དོན་དག་འདི་ཚོ་ནང་གཟན་ཁང་གི་འགོ་གཙོ་ཀའོ་ལི་ཧྲི་གིས་བཀོད་པ་བཏང་ཙང་ཀའོ་ལི་ཧྲི་ཁྲིམས་ལ་སྦྱར་དགོས་རེད། ཀའོ་ལི་ཧྲི་ཤོད་ལ། ལགས་སོ། ཀའོ་ལི་ཧྲི་ཕོ་བྲང་ལ་ཕེབས་ཤོག་ཀའོ་ལི་ཧྲི་ཕོ་བྲང་ལ་ཕེབས་ཤོག་ཀའོ་ལི་ཧྲི་ཕོ་བྲང་ལ་ཕེབས་ཤོག་གོང་མ་མཆོག་ལ་གུས་ཕྱག་ཕུལ་རྒྱུ། ཧུ་ལའེ། རང་གིས་ད་གིན་ལབ་པའི་ཀའོ་ལི་ཧྲི་ཨ་ཧྥང་ངན་སྐུལ་བྱས་རྗེས་དབྱང་སི་ཁྲི་ལྕམ་ལ་སྐུ་ངལ་སྟེར་བ་དེ་ཡང་བསྐྱར་ཞིག་ལབ་དང་། ལགས་སོ། ཟླ་བ་འདིའི་ཚེས་པ་8ལ། གུས་པ་གཡོད་ཧེ་ར་བ་ལ་ཡ། སྐུ་ཉིད་ཀྱིས་ཡུང་ཧེ་ཕོ་བྲང་ནང་སྒྲིག་ཡག་མེ་ཏོག་བཀོག་ག་འགྲོ་དུས་ཀའོ་ལི་ཧྲི་དང་ཨ་ཧྥང་ཡོང་བ་མཐོང་བྱུང་། སྐབས་དེ་དུས་ཨ་ཧྥང་གིས་ཤོག་ཐུམ་ཞིག་སྐུ་ངོ་ཀའོ་ལགས་ལ་ཕུལ་སོང་། ངས་དེ་འདྲ་བྱེད་ཕོད་མི་འདུག་ཞུས་ཧེ་ཙི་གིས་རང་གི་མདུན་ལམ་བཀག་གི་ཡོད་རེད་ད། སྐུ་ངོ་བཟོ་ཡ་དེ་འདྲས། ངས་དངོས་གནས་བྱེད་ཕོད་མི་འདུག་ཨ་ཙི། གནས་སྐབས་སྐུ་ངོ་ཆགས་ཀྱི་རེད་ཅེས། གོང་མ་མཆོག་ཉུང་རུ་མོ་ཧུ་ལའེ་གིས་གང་བྱུང་མང་བྱུང་བཤད་ཀྱི་ལ། ལབ་ཚོད་བརྒྱད་ཉིན་གུས་པ་ཀྲུང་ལུགས་ཁང་ཆེན་གྱི་ཁང་པ་ཡ་ཚོན་བྱུག་རོགས་བྱས་བསྡད་ཡོད། གཡུས་ཁའུ་ལྡུམ་ར་ཡ་འགྲོ་ཡ་རྒྱུན་ནས་མ་བྱུང་ལ། ཀའོ་ལི་ཧྲི། རང་ཁ་བཙུམ་དང་། གོང་མ་མཆོག་འདི་མ་ཉེས་ཁ་གཡོག་རང་ཡིན། མིས་ང་ཆེད་མངགས་གནག་སེམས་ཤིག་ཡོད་རེད། རང་ད་དུང་ཤོད་དང་ངས་འགྲམ་ལྕག་གཞུ། ཧུ་ལའེ། རང་མུ་མཐུད་ཤོད། ལགས་སོ། སྐབས་དེ་དུས་ཨ་ཧྥང་གིས་མགོ་གཡུག་གཡུག་དང་ལག་པ་རྒྱབ་ལ་བཀལ་བྱས་ཤོག་ཐུམ་དེ་ལེན་མ་སོང་། ལས་རྒྱུ་འབྲས་མེད་པ་དེ་འདྲས་ང་བྱེད་ཀྱི་མེད། ཙི་ཙི་ཙི། ཞུས་ཧེ་ཙིས་གོང་མའི་མདུན་ལ་རང་ལ་དམའ་འབེབས་བཏང་དུས། མིས་ལས་རྒྱུ་འབྲས་ཞིག་ད་བརྩི་ཉན་མི་འདུག་ག་ངས་དེ་འདྲས་བྱེད་ཕོད་མི་འདུག་ཀའོ་ལི་ཧྲི་ཞལ་རས་ནག་པོ་བསྟན་སོང་། གོང་མ་མཆོག་ཀའོ་ལི་ཧྲི་གིས་ཧུ་ལའེ་ལ་ཞེད་སྣང་སྐུལ་གི། ཀའོ་ལི་ཧྲི། ལགས་ཡོད། རང་བློ་བཟང་རྒྱལ་གར་འདུག་སྒུར་སྒུར་བྱས་ཁ་བཙུམ་སྡོད། ལགས་སོ། ཧུ་ལའེ། རང་མུ་མཐུད་ཤོད་དང་། ལགས་སོ། གཞུག་གུ་ཀའོ་ལི་ཧྲི་གིས་ཞལ་རས་ནག་པོ་བསྟན། མིག་འབུར་ཚུགས་བལྟས་བྱས་ཨ་ཧྥང་ལ། ཧྥང་པའོ་ལིན། རང་གིས་གནས་ཚུལ་ཚང་མ་ཤེས་པ་རེད་གསུངས་སོང་། བྱས་མ་བྱས། ཁྱོད་རང་དབང་ཅིག་ཡོད་མ་རེད། གལ་སྲིད་ཡག་པོ་མ་བྱུང་ན་ངས་ཁྱོད་རང་བསད་བཞག་གསུངས་ཚར་ད་ག་ཁོང་ཐད་སོང་། ཀའོ་ལི་ཧྲི། ལ་ཐེན་ཡུན། རང་གིས་གོ་བྱུང་ངས། ལ་གོ་བྱུང་། འདི་དངོས་གནས་རེད་པས། ལ་དངོས་གནས་རེད། ཤོད་དང་། ཉེས་པ་ག་རེ་བྱས་ཡོད་རེད། ལ་གུས་པས་མ་བྱེད་རང་བྱེད་ལ་ཐུག་སོང་། རང་ལ་རྒྱུ་མཚན་བཤད་ཡ་ཡོད་པས། གུས་པས་བཀའ་བཞིན་སྒྲུབ་པ་ཡིན་ལ། བཀའ་སུས་བཏང་བྱུང་། ཡང་སྲིད་ཁྲི་བཙུན། ག་རེ། གང་བྱུང་མ་ཤོད། ཁྲི་བཙུན་མཆོག་བཙུན་མོའི་རིམ་པ་དང་པོ་རེད། རིམ་པ་གང་ཡང་མེད་པའི་ཡོང་ཤིན་གཉིས་ནི་བསམ་ན་ག་ནས་བྱེད་པ། བྱས་ཙང་ད་ག་རེད། གུས་པས་གང་བྱུང་ཁྱོན་ནས་བཤད་མེད་ལ། ཡང་སྲིད་ཁྲི་བཙུན་དེ་གདན་འདྲེན་ཞུས་རྗེས་ར་སྤྲོད་གནང་བ་ཡིན་ན། གནས་ཚུལ་དེ་གསལ་པོ་ཆགས་ཆགས་པ་རེད་ལ། ཁོང་དེ་ཕེབས་དུས་རང་ཤི་ཡག་དུས་སླེབས་ཡོད་རེད། གོང་མ་མཆོག་ཁྲི་བཙུན་གསུང་གནང་རྗེས། མི་དེ་རྫུན་རྐུབ་བརྡོལ་ན། ཁྲི་བཙུན་ཕོ་བྲང་ནང་སྐད་གཏོང་། ཡང་སྲིད་ཁྲི་བཙུན་ཕོ་བྲང་ལ་ཕེབས་གོ། ཡང་སྲིད་ཁྲི་བཙུན་ཕོ་བྲང་ལ་ཕེབས་གོ། གུས་མོ་ཡང་ཡུས་ཧྭ་གིས་གོང་མ་མཆོག་ལ་གུས་ཕྱག་ཞུ། གཅུང་མོ། ཁྱེད་རང་གིས་བུ་མོ་དུང་བ་མཁྱེན་གྱི་འདུག་གས། གོང་མ་མཆོག་གུས་མོ་གསུང་གནང་བྱས། བཀའ་གནང་ཡ་ག་རེ་ཡིན་ན། ཀའོ་ལི་ཧྲི་ཟེར་ཡ་ལ། ཡང་ས། སྐུ་སྨད་དེ་ཉེས་བྱེད་དེ་དེ། ཁྱེད་རང་རེད་ཟེར་གི། ལ་ཡིན། ག་རེ། འདི་འདྲ་ཡིན་གྱི་མ་རེད། གོང་མ་མཆོག་ཨ་ཧྥང་དང་ཧུ་ལའེ་ཀའོ་ལི་ཧྲི་མ་གྲོས་གཅིག་མཐུན་རེད་ཤག་ད་རེས་ཡང་སྲིད་ཁྲི་བཙུན་ཐར་ས་རེད་མི་འདུག་ཡང་ཡུས་ཧྭ། ངོས་ཀྱིས་རང་ལ་བརྩེ་བ་དེ་འདྲས་བྱས་ནས། རང་གིས་ནག་པོ་དེ་འདྲས་བྱས་བྱས། རང་དངོས་གནས་ངོས་ཐུག་ག་ཡོང་ནུས་པའི་གྲས་མ་རེད། གོང་མ་མཆོག་ཡུས་ཧྭ། མགོ་རྨོངས་བྱས། ནོར་འཛོལ་ཤོར་སོང་། མི་གཞན་དག་དང་འབྲེལ་བ་མེད། གོང་མས་ཉེས་ཆད་ནན་པོ་གནང་རོགས། ཁྱེད་རང་དངོས་གནས་འདི་འདྲའི་བློ་ཁོག་ཆེ་ལ། གོང་མ་མཆོག་གིས་ཁྱེད་རང་སྐྱོབ་ཐབས་བྲལ་བ་རེད། རེད། ངས་ད་རེས་རྒྱལ་ཁྲིམས་གསེར་གྱི་གཉའ་ཤིང་འོག་ནས་ཐར་ཐབས་མེད་པ་ཤེས་ཀྱི། རྗེས་མ་ནས་ཨ་ཅག་ལགས་ཀྱིས་གོང་མ་མཆོག་ལ་ཞབས་ཕྱི་ཧུར་ཐག་ཞུ་རོགས་གནང་། ཡང་ཡུས་ཧྭ། རང་དངོས་གནས་དུག་སྦྲུལ་ནང་བཞིན་ཤག་ད་ངོས་དང་རང་ལས་འགྲོ་ཟེར་བ་རེད། རང་རྒྱུགས་རྒྱུགས་ཚེ། གོང་མ་མཆོག་ཚང་མ་མར་ཕྱིན་ན་འགྲིག་པ། ཁྲི་ལྕམ་མཆོག་བཀའ་དྲིན་ཆེ། གཅུང་མོ། ཁྱེད་རང་བློ་བདེ་པོ་གནང་ཞིག་གོང་མ་མཆོག་ལ་ང་དང་གཡང་སྲིད་ཡོད་རེད་པ། ཁྲི་བཙུན་མཆོག་ཞུས་ཧོ་ཙི། གནས་ཚུལ་འདི་ངས་བཀོད་པ་བཏང་བ་ཡིན། རང་ནང་བཞིན་གྱི་ཉེས་མེད་ཀྱི་བུ་མོ་ཡག་པོ་དེ་འདྲ་ལ་ཕྲག་དོག་བྱས། ང་ལས་འབྲས་འཁོར་བ་རེད། ཁྲི་བཙུན་མཆོག་ང་ན་ནིང་སྔོན་ནས་སོང་ཚར་བ་ཡིན་པ། སྔོན་མ་གནས་ཚུལ་ལྷག་ས་ལྷག་ཚར་བ་རེད། མི་ཁ་ཤས་རང་ནང་བཞིན་གྱི་ཁོག་རྒྱ་ཡངས་པོ་དེ་འདྲ་ཡོད་མ་རེད། རང་གཟུགས་པོ་བརྟག་དཔྱད་བྱེད། ཀའོ་ལི་ཧྲི། ཨ་ཙི། བློན་ཆེན་ལགས། ག་རེ། ཁྱེད་རང་ལ་ཕུ་ཕུ་ཞིག་བཏང་དང་ལགས་པ། ཚང་མ་མར་རྒྱུགས། མར་རྒྱུགས་ཚེ། རྒྱུགས་རྒྱུགས་རྒྱུགས། ཀའོ་ལི་ཧྲི། ཀའོ་ལི་ཧྲི། ཁྱེད་རང་ཕོ་ཁྱོ་ག་རེད་མི་འདུག་ཕོ་ཁྱོ་ག་ཅིག་ཡིན་ན་རང་ནོར་རང་གིས་འཁྱེར་གྱི་རེད། ཡུས་ཧོ་དྲན་ཡ་ག་རེ་ཡིན་ན། ངས་ཁྱེད་རང་དྲན་མེད་ད་ཝེ། ངས་ག་རེ་བྱས་སོང་། བྱས་ན་ངས་གོང་མའི་སྐུ་མདུན་ལ། ཁྱེད་རང་གིས་ཞུས་ཧ་ཙི་ལ་སྡུག་རིང་ཉིན་མཚན་བྱས་པ་དེ་གས་རེ་རེ་བྱས་ཞུ་དགོས་རེད་པས་ལོ། བློན་ཆེན་ལགས། ཁྱེད་རང་གིས་གསུངས་པ་ད་ག་རང་རེད་ད། ང་དངོས་གནས་ཕོ་ཁྱོ་ག་མེད། ཡིན་ནའི་ང་རང་དཔག་པའི་ཕོ་ཁྱོ་གའི་ཐབས་ཇུས་དང་བུ་མོའི་འཕྲུལ་གཉིས་ཆ་ལ་འཛོམས་བསྡད་ཡོད། ཡར་ལངས་བྱས་སྐྱེས་པ་བཀྲོངས་དགོས་དུས་ངས་སུ་ལ་ཡག་བཀྲོངས་ཐུབ་ཀྱི་ཡོད། ཡིན་ནའི་ངས་སྐྱེས་པ་མར་སྒུར་སྒུར་བྱེད་དུས། ཐུག་པ་ནང་བཞིན་མཉེན་པོ་བྱེད་ཐུབ་ཀྱི་ཡོད། གསུངས་པ་ད་ག་རེད། ངས་ཁྲི་བཙུན་མཆོག་ཐག་ཆོད་འདྲེན་སྤྲོད་བྱས་པ་ཡིན། གང་ཡིན་ཟེར་ན། ཉེས་དམིགས་ཆེན་པོ་འདི་འདྲས་ཁྲི་བཙུན་མཆོག་མ་གཏོགས་འཁྱེར་ཐུབ་ཡ་ཡོད་མ་རེད། ངས་ད་དེ་བས་ཀྱང་གལ་གནད་བྱོན་པ་ང་གོང་མའི་སྐུ་མདུན་གྱི་ཁྱི་ནང་བཞིན་རེད། ཁྱེད་རང་གིས་ག་རེ་བྱེད་ཀྱི་ཡོད། ཁྱེད་རང་གི་སྐུ་མཆེད་ལ་མ་བསྟན་ན་ང་ལས་རྒྱུག་རེད། གལ་སྲིད་ད་རེས་ཀྱི་ནག་ཉེས་འདི་ཁྲི་བཙུན་མཆོག་ལ་མ་གཡོགས་པ་ཡིན་ན་ང་རང་གཉིས་ཆ་ལོ་ཤི་རྒྱུ་རེད། ཡིན་ནའི་ཁྲི་བཙུན་རྒས་པ་ཡིན་ན་རྗེས་མ་ང་གཉིས་སུ་བསྟེན་དགོས་རེད། ད་ལྟ་གོང་མ་མཆོག་ནས་ཁྲི་བཙུན་ཕུད་གནང་བ་རེད། སང་གནངས་ནས་གོང་མ་མཆོག་སྐུ་མདུན་ལ་ཡང་སྲིད་ཁྲི་བཙུན་ཕེབས་ཀྱི་ཡོད་རེད། གལ་སྲིད་ཡང་སྲིད་ཁྲི་བཙུན་ཕུད་པ་ཡིན་ན། ཡང་སྲིད་ཕུད་ན་ལ། ང་ན་ནིང་ཞུ་ཡོད་པའི་གཞུག་གུ། ཡང་སྲིད་ཁྲི་བཙུན་ཟེར་མཁན་དེ་ཕུད་མ་ཐུབ་པའི་སེམས་ཁྲལ་དགོས་རེད་པས། རེད། ང་གཉིས་ལག་པར་ཡིག་རྒྱུགས་ཨང་དང་པོ་བཏང་མཁན་ཡིན་མང་ཧ་ཡོད་རེད། ཞུས་ཙང་ད་གཞི་ནས་དབུ་ཚོས་ངེས་ལོ། ཀུང་ཀུང་ཁྱེད་རང་གི་ཁོག་པའི་ནང་ལ་ཇུས་ངན་ཤ་སྟག་རེད་འདུག་བ་ལ། ང་ན་ནིང་གཅིག་པ་གཅིག་རྐྱང་། གོང་མ་མཆོག་གུས་པ་བྲེལ་བ་བྱས་ཐོན་རྗེས་ཡུས་ཧྭ་ལ་གནས་ཚུལ་བྱུང་བ་འདྲ། གུས་པས་སློབ་གསོ་ཡག་པོ་མ་བརྒྱབ་ཙང་ནོར་འཛོལ་བྱུང་བ་རེད། གོང་མ་མཆོག་ནས་རྗེས་སྣོན་ཡང་སོས་མེད་པ་བྱེད། རང་དང་འབྲེལ་བ་ཡོད་མ་རེད། ཡུས་ཧྭ་བྱེད་སྟངས་ལ་ཁུངས་ལུང་མི་འདུག་ངོས་ཀྱིས་ཡུས་ཧྭ་ཁྲི་བཙུན་མ་བསྐོས་ནས་བཙུན་མོ་ཨང་གཉིས་པ་སོང་ཙང་ཁྲི་བཙུན་གྱིས་འགན་འཁྱེར་དགོས་རེད། ཡིན་ནའི་ཡུས་ཧྭ་བསྟུན་མཁས་མེད་ལ་བློ་རྒྱ་ཆུང་དྲགས་བྱས། ངོས་ཀྱི་བསམ་དོན་མ་གཏོགས་པ། ངོས་ཀྱིས་དགའ་ཤོས་བྱེད་སའི་ཡང་སྲིད་ཁྲི་ལྕམ་ལ་ནག་པོ་དེ་འདྲས་བྱས་ཤག་རང་ཕར་ལོག་རྗེས་ཡུས་ཧྭ་ལ། ངོས་ཀྱིས་ལོ་མང་རྩིས་པོ་བྱས་པ་བལྟས་པ་ཡིན་མ་གཏོགས། ཕ་ཡུལ་དུ་མི་སེར་བྱ་རྒྱུ་ཕར་བཞག་བཙོན་ཁང་ནང་བཅུག་རྗེས། གསོན་མ་འདོད། ཤི་མ་ཐུབ་བཟོ་རྒྱུར་བཞག་ལབ་ཤོག་ལགས་སོ་ལགས་སོ། གོང་མ་མཆོག་བྱམས་སྙིང་རྗེའི་བདག་ཉིད་རང་རེད་ཤག་ངས་ཀའོ་ལི་ཧྲི་བསམ་བློ་བཏང་བྱུང་། ང་ཁྱོད་ཕྱི་ཐུམ་བྱེད་བཅུག་ཡིན། ད་དུང་ཝེ་ཆིང་དང་ཀའོ་ལི་ཧྲི་ལ་ཉེས་ཆད་སྤྲད་དགོས་རེད། ལགས་སོ། གོང་མ་མཆོག་གུས་པས་ཁྲིམས་དཔོན་དང་གོ་བསྡུར་བྱས་པ་ཡིན། ཉེས་པ་ག་རེ་བཅད་པ། ཝེ་ཆིང་གིས་གོང་མར་དབུ་སྐོར་བཏང་པ་དེ་ཉེས་ཆད་ལྗིད་པོ་གཅོད་དགོས་ངེས་རེད། ཡིན་ནའི་ཁོས་ཐང་རྒྱལ་རབས་ལ་བྱས་རྗེས་བཞག་ཡོད་ཙང་། དམག་དབང་དང་གོ་གནས་མཚན་གསོལ་ཡོད་ཚད་མེད་པ་བཟོས་ནས་བཙོན་ཁང་ལ་བཅུག་ཡ་ཡིན། འགྲིག་ག་ད་ག་རང་བྱེད་ཤིག་འོ་ན་ཀའོ་ལི་ཧྲི། ཀའོ་ལི་ཧྲི། ངས་བྱས་ན་བསད་ན་ཏག་ཏག་རེད་ཤག་ཡིན་ནའི་གོང་མ་མཆོག་ཁོ་ཞབས་ཕྱི་རྙིང་པ་སོང་ཙང་གོང་མ་མཆོག་ཐུགས་འདུན་གཏོང་གི་རེད། གལ་སྲིད་ལོ་ཆུང་བ་བྱས་པ་ཡིན་ན་དེ་འདྲས་རང་ཡོང་གི་མ་རེད། བྱས་ནས་ཐར་པ་མ་གཏོང་། ལགས་སོ། ཀའོ་ལི་ཧྲི་ལོ་མཐོ་པོ་སོང་ཙང་རྒྱུག་ཐུང་བཏང་ན་ཡོང་ཡ་ཡོད་མ་རེད། དེ་ལས་དངུལ་ཆད་གནང་ན། ལོ་3་ལ་བ་མེད་བཟོས། ལགས་སོ། གུས་པས་བཀའ་ཡིག་འབྲི་གར་ཕྱིན་ཆོག་གོང་མ་མཆོག་ཨ་ཧྥུན་ཟེར་ཡ་དེ་ངས་བྱས་ན་བསད་བཞག་ན། ཨ་ཧྥུན་ཨ་ལས་གཡུག་ཤོག་ཡང་སའི་ཕོ་བྲང་ནང་བཞག་རྗེས། རྗེས་མ་དམག་དཔོན་བྱས་པ་ཅན་ཅིག་མནའ་མར་བསྡད་པ་ཡིན་ན་འགྲིག་གི་རེད། བཀའ་བཞིན་ཞུ། ཁྲི་འཛིན་མཆོག་ཁྲི་འཛིན་མཆོག་ཁྱེད་རང་འདི་འདྲས་ག་པར་ཐད་མཁན་ཡིན་པ། རང་འདི་ག་ཅི་ལ་ཡོང་པ། ང་ཚོའི་ཁྲི་བཙུན་མཆོག་གིས་རང་ལ་ཡག་པོ་དེ་འདྲས་བྱས་ནས་རང་ཡང་འདྲེ་མོ་རོགས་བྱས་ནས་ང་ཚོའི་ཁྲི་བཙུན་ལ་ངན་པ་ཆགས་ག་བྱས། ཁ་བཙུམ། ང་ཇོ་ལགས་རྩར་འགྲོ་མཁན་ཡིན། ང་གོང་མ་མཆོག་གིས་ཐེངས་གཅིག་ཕུད་མྱོང་ཡོད། ཁྲི་བཙུན་མཆོག་གནས་ཚུལ་འདི་རྙོག་དྲ་འདི་འདྲས་ལྷག་རེད་བསམ་ས་མ་བྱུང་། དངོས་གནས་ཡིན། གཡང་ས་ཁྲི་ལྕམ་གྱིས་ཨ་ཧྥང་གསོན་པོར་བསྡད་ཡོད་པ་མཁྱེན་ནས་འཚོལ་ཡག་དགོངས་པ་བཞེས་མ་སོང་། མལ་ས་ཁྲི་ལྕམ་གྱིས་མི་མངགས་གཏོང་གནང་ཤག་མེ་ཏོག་ནམ་ཟླ་ཡིས་བྱམས་པའི་ལས་འཕྲོ་བཙུགས་ཀྱི་ཡོད་པ་ངས་ཤེས་ཀྱི། དེ་འདྲའི་ཏན་ཏན་ཡོང་གི་རེད། ཡིན་ནའི། མགྱོགས་དེ་འདྲའི་ལ། ཁྲི་བཙུན་མཆོག་ངས་བལྟས་ན། ང་ལས་ཙང་ཁྱེད་རང་ལ་བྱུས་ཉེས་བྱུང་བ་རེད། རང་ཁར་སུ་ཡོད། རང་ལ་ཁག་ཡོད་མ་རེད། མལ་ས་ཅང་ཚའེ་ཕིང་ཟེར་མཁན་དེ་སྔ་ས་ནས་ང་སྡུག་པོ་བྱུང་ན་བསམ་བསྡད་ཡོད་རེད། ཁྲི་བཙུན་མཆོག་ཨ་ལས་བཞུགས་ཨ། ངས་གོང་མ་མཆོག་ལ་ཞོ་ཕུལ་ག་ཕྱིན་དགོས། འགྲོ་མི་དགོས། ང་དང་བསྟུན་བྱས་འཁྲབ་རྒྱུ་རེད། ཞུས་ཧོ་ཙི། ཀའོ་ཀུང་ཀུང་དང་བློན་ཆེན་ཡང་ལགས་ཀྱིས་གསུངས་པ་ནང་བཞིན་བྱས་ན། རང་ཨ་ཧྥང་ནང་བཞིན་དྲན་པ་འཐོར་བཅུག་བྱས་ཆུ་ནང་གཡུག་ཚར་བ་རེད། ཡིན་ནའི་ང་ཚོའི་ཁྲི་བཙུན་མཆོག་གིས་འདི་འདྲའི་གནང་རུ་མ་བཅུག་ཙང་རང་གསོན་པོ་བསྡད་རྒྱུ་བྱུང་བ་རེད། འདི་འདྲས་བྱས་ན་ང་ཚོའི་ཁྲི་བཙུན་མཆོག་གནས་འདི་འདྲས་ལ་གྱ་གི་མ་རེད། ངས་བྱས་ཡ་འགྲིག་ཡོད་ནའི་འདྲ། ནོར་ཡོད་ནའི་འདྲ། ངས་ཧ་གོ་གི་མི་འདུག་ཡིན་ནའི་ང་འགྱོད་པ་སྐྱེ་གི་མི་འདུག་རང་དངོས་གནས་བུ་མོ་སྤྱོད་བཟང་ཅིག་རེད་ཤག་ད་ང་གཉིས་འགྲོ། ཡུས་ཧྭ། བློ་རྩེ་གཉིས་ཀས་དོན་དག་འགྲུབ་ཀྱི་མ་རེད། ཁྱེད་རང་དེ་འདྲའི་སེམས་བཟང་ཐག་ཆོད་པ་རེད། གོང་མ་མཆོག་ག་རེ་གནང་གི་ཡིན་ན། ལགས། ག་རེ་གསུངས་པ། དགོང་ཚིགས་བྱེད་ཡག་དུས་ཚོད་རེད་ཤག་གོང་མར་གསོལ་ཐབ་ནས་ཤེས་ཚད་ག་རེ་གྲ་སྒྲིག་ཞུས་ཡིན་ན། ཨ་ཙི། ཁྱེད་རང་ད་དུང་དགོངས་པ་དེ་འདྲས་བཞེས་གནང་ནས། གོང་མ་མཆོག་དེ་རིང་ཁ་སང་ཞལ་ལག་ལྗགས་རྩ་མཐོ་པོ་ཉམས་གནང་གི། དེ་འདྲས་བྱུང་ན་མང་མཆོད་ཐུབ་ཀྱི། ཨ་ཙི། ད་གཡུག་བཞག་ན། ཁྱེད་རང་ཐུགས་ཆུང་དྲགས་ཙང་འདྲེ་མོ་མོའི་བསམ་དོན་འགྲུབ་པ་རེད། ད་ནི་གོང་མ་མཆོག་འདྲེ་མོ་མོས་མངགས་པའི་ཚལ་མཆོད་བཞུགས་ཡོད་རེད། བྲོ་བ་ཅིག་མི་འདུག་གོང་མ་མཆོག་ཉ་ཤ་འདི་ལྗགས་བྲོ་གཟིགས་དང་། འཐོམ་དང་ཞིམ་མེད་ལང་གི། བྱས་ན་ཞལ་ཟས་འདི་ནས་ཅིག་མཆོད་དང་། ལྗགས་བྲོ་ཡག་པོ་ཅིག་ཡོད་རེད། ད་ཟ་གི་མེད། དང་པོ་ཁྱོན་ནས་མི་འདུག་གུས་མོས་ཤེས་ཀྱི། གོང་མ་མཆོག་ཡང་ཡུས་ཧྭ་ཟེར་མཁན་སྐྱེ་དམན་དེ་ཐུགས་མ་སྤྲོ་བ་བཟོས་པ་རེད། གོང་མ་མཆོག་གིས་མོ་རང་ལ་ཡག་པོ་དེ་འདྲས་གནང་ནས། ད་དངོས་ཡོད་དོན་ལ་ཡུས་ཁ་སྐོར་མ་ལབ་ད། ལགས་སོ་ལགས་སོ། ད་ཞུས་མ་ཡོང་། གུས་མོས་ཤེས་ཀྱི། གོང་མ་མཆོག་སྐུ་མདུན་ལ་ཡང་ཡུས་ཧྭ་སྐོར་ཞུས་པ་དང་མ་སྤྲོ་བ་གནང་གི་རེད། ད་རང་བཤད་ས་ཡོད་མེད། གོང་མ་མཆོག་ཡང་ཡུས་ཧྭ་ཟེར་དེ་མི་དེའི་དེ་མེད་ནས་སེམས་དེ་བཏང་བྱས་བསྡད་ཡོད་པ་འདྲ། སུ་ཡིན་པ། ལགས་ང་ཡིན། རང་ག་རེ་བྱེད་ག་ཡོང་པ། གོང་མ་མཆོག་སྐུ་རླུང་བཞེངས་ནས་གུས་པ་ཟིན་དུས་མེད་པ་ཧ་གོ་གི་ཡིན། ཡིན་ནའི་གུས་པ་གོང་མ་མཆོག་ལ་སེམས་ཁྲལ་གྱིས་དགོང་དག་གཉིད་ཁུག་མི་འདུག་མ་ངུ་ཞིག་ངུ་ཡ་ག་རེ་འདུག་ཡར་ལོངས། ངུ་མེད་ལགས། ལྟ་སྤྱོད་དུས་ཅི་ཚར་ནས། རྣམ་ཤེས་ཚ་ལ། གཉིད་ཁུག་མི་འདུག་གོང་མ་མཆོག་མལ་ས་མཆོག་དེ་དབུ་སྐོར་ཞུ་ག་སོང་ཞུས་ག་དགོས་མ་རེད། གོང་མ་མཆོག་བྱས་ན། ཀྲའོ་ཡི་དང་། ཡང་ན། བོ་ལིང་ཁོ་གཉིས་གཅིག་དེ་དབུ་སྐོར་ཞུ་ག་སོང་ཞུས་ག་དགོས་མ་རེད་ཞེས། གོང་མ་མཆོག་ངས་བྱས་ན་མི་གཅིག་ཏན་ཏན་གོང་མ་མཆོག་ཐུགས་མཉེས་པ་ཡོང་གི་རེད་ལ། གཡང་ས་ཁྲི་ལྕམ་ག་འདྲས་འདུག་གཡང་ས། འདི་ལས་ཚད་ཆ་བཟང་ཞིག་དགོས་ན། ཨ་ཙི་གོང་མ་མཆོག་ཚད་ཆ་བཟང་ལོས་ལོ་ཐོའི་སྒང་ལ་ཡོད་རེད། ཁྱེད་རང་གོང་མ་སོང་ཙང་ཚད་བཟང་ལོས་ག་འདྲས་ཡིན་མེད་ཁྱེད་རང་གིས་གསུངས་པ་བརྩི་རྒྱུ་རེད་ལོ། མ་རེད་པས། ཀའོ་ལི་ཧྲི། ལགས་ཡོད། རང་གིས་མི་བཏང་བྱས། གཡང་ས་ཁྲི་ལྕམ་འཆི་མེད་ཕོ་བྲང་ནང་ཕེབས་དང་ལབ་ཞུ། ལགས་སོ། རྩའི་འཕར་སྟངས་བལྟས་ན། ངས་བྱས་ན་སྣང་དག་མི་འདུག་ཁྲི་ལྕམ་མཆོག་ཡང་སྙིང་ག་པར་མ་འགྲོ་ཡོད་ན། ང་ནང་མི་འདུག་འདི་གུས་པས་ཤེས་མ་སོང་། ལྷ་རྗེ་ཝུ་ལགས། ཁྱེད་རང་དྲང་པོ་ཞུས་པ་ཡིན་ན། ཁ་སང་སྐུ་ཚོ་བཏབ་ནང་བཞིན་ང་ན་ཚ་མེད། ཨ་ཙི། གྱོད་གཞི་འདི་གསལ་པོ་ཆགས་བྱུང་། ཀའོ་ལི་ཧྲི། ཨ་ཧྥང་ཡང་གོང་མའི་སྐྱབས་བཅོལ་མ་རེད་པས། མ་རེད་ལ། ང་ཚོའི་ཁྲི་ལྕམ་གྱིས་གོང་མའི་སྐུ་བཅར་ལ་བཅར་འདོད་མེད་ཙང་ལྐོག་ཟ་གནང་བ་རེད། ཨ་ཙི། གནས་ཚུལ་དེ་འདྲ་ཡོད་པ་རེད། ད་འོ་ན་ཟླ་མཆོད་དུས་ཆེན་གྱི་མཚན་ལ་ཁྲི་ལྕམ་མཆོག་ནས་གླུ་དབྱངས་ཕུལ་གནང་བ་མ་རེད་པས། འདི་ཁྱེད་རང་ཚོ་ལྷ་ཆ་བཟོ་རྒྱབ་ཡག་ཆེད་དུ་ཁོང་གིས་གླུ་དབྱངས་བཏང་གནང་བ་རེད། ཁྲི་ལྕམ་མཆོག་ནས་སོ་རྒྱབ་པ་བཀའ་དྲིན་ཆེ། ལྷ་རྗེ་ཝུ་ལགས་མགྱོགས་པོ་ཡར་བཞེངས་དང་། ཁྱེད་རང་ང་ཐུགས་རྗེ་གསུང་མ་རེད། ང་ད་དུང་ཁྱེད་རང་རེ་བ་ཞུ་ཡ་ཡོད། ཨོ། བཙུན་མོ་མཆོག་གིས་བཀའ་བཀོད་གནང་རོགས། ཁྱེད་རང་ངའི་ངོས་ནས་ཞུས་ན་བཀའ་དྲིན་ཆེན་པོ་ཡིན། ངས་སྲོག་དོར་དགོས་བྱུང་ནའི་ཁྱེད་རང་གི་དྲིན་ལན་འཇལ་ཐག་ཆོད་ཡིན། ལྷ་རྗེ་ཝུ་ལགས། ཁྱེད་རང་གིས་ང་ཕྱག་རོགས་གནང་བྱས། གོང་མ་མཆོག་དང་ལུས་འབྲེལ་མ་ཐུབ་ཞིག་གནང་རོགས། ཨོ། ལགས་སོ་ལགས་སོ། ལྷ་རྗེ་ཝུ་ལགས། མགྱོགས་སོང་དང་། གཡང་ས་མཆོག་གཡང་ས་མཆོག་གོང་མ་མཆོག་གིས་ཁྱེད་རང་འཆི་མེད་ཕོ་བྲང་ནང་ཕེབས་རོགས་གནང་གསུང་གི། ག་རེ། ད་འདི། ག་འདྲ་བྱེད་དགོས་རེད། ལྷ་རྗེ་ཝུ་ལགས། ཁྱེད་རང་མགྱོགས་སོང་དང་བྱས། ཨ་ཙི། ཏག་ཏག་རེད། ཁྲི་ལྕམ་མཆོག་གི་བུ་སྣོད་རྒྱུད་ལ་དྲག་དབང་འདུག་སྐྱེས་པ་གནོད་ཀྱི་རེད་ཟེར་ན། ཐུ་ཐུ་ཐུ། འདི་འདྲས་ག་རེ། ངོ་ཚ་ལ། ལྷ་རྗེ་ཝུ་ལགས། ངས་སྨན་ཤག་ལུས་པོ་སྲུང་ཐུབ་རོགས་བྱས་ན། ཁྱེད་རང་གིས་ག་རེ་གསུངས་ནའི་འགྲིག་པ། ག་རེ། འདི་འདྲས་ག་འདྲས་རེད། ཨོ། གུས་པས་གཡང་ས་ཁྲི་ལྕམ་ལ་བརྟག་དཔྱད་ཞིབ་ཕྲ་བྱས་པ་ཡིན། གཡང་ས་ཁྲི་ལྕམ་གྱི་འཕག་འཚག་བལྟས་ན། སྐུ་ལུས་ལ་ཕལ་ཆེར་དྲག་དབང་བསགས་ཡོད་པ་འདྲ། ཨོ། དྲག་དབང་འདིས་དགོང་མོ་ཚ་བ་ཆེ་རུ་ཕྱིན། ན་ཟུག་བཟོད་དཀའ་བ་ཞིག་གཏོང་གི་ཡོད་རེད། ཉིན་པར་ཚ་བ་བརྒྱབ། ཉིན་གུང་སྐབས་ལ་ཚ་བ་མང་པོ་གསོག་ཐུབ་ན་ན་ཟུག་རིམ་བཞིན་ཡལ་འགྲོ་གི་རེད། རང་གིས་དྲག་དབང་དང་ཚ་བའི་སྐོར་མ་ལབ་བྱས། ཐད་ཀར་བཅོས་ཐུབ་མེད་ལབ་ད། བཅོས་ཐུབ་རེད། བདུག་སྤོས་ལ་ཨ་རག་བྱུགས་རྗེས། གཡང་ས་ཁྲི་ལྕམ་གྱི་གཟིམ་ཁང་ནང་ཉིན་བདུན་བདུན་49་སྦར་བཞག་ན་དྲག་དབང་ཡལ་འགྲོ་གི་རེད། ད་ག་བྱེད། གཟིམ་དཔོན་ལབ་ན་ད་ག་རེད། གུས་པས་ད་དུང་དོན་དག་ཞུ་ཡ་ཡོད། ཤོད་ད། ནད་གཞི་འདིའི་རིགས་ལ་འཛེམ་བྱ་ཡོད་རེད། འཛེམ་བྱ། མ་བཟོད་པའི་རིགས་རེད། ཡང་ན་ཁ་ཚ་པོ་ཟ་ཆོག་མ་རེད། ཉིན་བདུན་བདུན་49འི་ནང་ཚུན་ལ་ལུས་འབྲེལ་གནང་ཉན་གི་མ་རེད། རང་ག་རེ་བཤད་ཡོད། དྲག་དབང་ཚབས་ཆེན་པོ་སོང་ཙང་གལ་སྲིད་ལུས་འབྲེལ་གནང་ན་དྲག་དབང་འགོས་ཀྱི་རེད། གོང་མ་མཆོག་གི་སྐུ་གཟུགས་ཆེད་དུ་གུས་པས་མ་ཞུ་ཀ་མེད་ལ་ཐུག་སོང་། ནད་གཞི་ཡ་མཚན་དེ་འདྲའི་ཁྱད་མཚར་རེད། གུས་པས་བྱས་ནས་ནད་གཞི་དེ་ཡ་མཚན་འདུག་ལྷ་རྗེ་ཝུ་ལགས། རང་བློན་པོ་རྙིང་གྲས་རེད། མགོ་སྐོར་བཏང་པའི་ཉེས་པ་འདི་ལྗིད་ལོས་ག་འདྲ་ཡིན་མིན་རང་གིས་ཤེས་གསལ་རེད། ལགས་རེད། རང་ནང་མི་ཡོད་རེད་པ། རང་གིས་སོ་སོའི་ནང་མིའི་མཉམ་དུ་ཐུག་ས་མ་ཕེབས་ལ། ལགས་སོ། ཡང་སྙིང་ཡ་མཚན་ནད་གཞི་དེ་འདྲ་ཡོད་རེད་མ་རེད། གུས་པས་བརྟག་དཔྱད་བྱས་བརྒྱུད་ད་ག་རང་རེད་ཤག་འཛེམ་བྱ་ཟེར་ཡ་དེ་མི་དཀྱུས་མ་མེད་ཅེས་བཤད་པ་རེད། གོང་མ་མཆོག་རྣམ་སྲས་སོང་ཙང་། དེ་འདྲའི་གནང་དགོས་ཡ་ཡོད་མ་རེད། ད་གཡུག་ཞོག་དེ་ལས་གཡང་སའི་ནད་གཞི་དེ་ཡག་པོ་ཅིག་བཅོས་ལ། ལགས་སོ། ལེགས་པོ་ད། སང་ཉིན་ཡིག་རྒྱུགས་ཨང་དང་པོ་དཔོན་པོ་བསྐོ་ཡ་རེད། གཡང་ས་བཞུགས་ཐུབ་རེད་མ་རེད། ཉིན་གུང་སྐབས་ལ་ཚ་བ་སྐྱེས་ཙང་སྣང་དག་ཡོད་མ་རེད། རང་རྒྱུགས་ཤིག་ལགས་སོ། 27749། ཡིག་རྒྱུགས་ཨང་དང་པོ་གཉིས་པ་གསུམ་པ་ཕོ་བྲང་ནང་ལ་ཕེབས། ངེད་ཅག་ནས་གོང་མ་མཆོག་ཁྲི་ལོ་ནས་ཁྲི་ལོར་བརྟན་པར་ཤོག། ཡར་ལོངས་ཤིག། གོང་མ་མཆོག་བཀའ་དྲིན་ཆེ། ཨང་དང་པོ་དང་གཉིས་པ་གསུམ་པ་གོང་མའི་བཀའ་ཉོན་ཞིག། ངོས་ཀྱིས་ཡིག་རྒྱུགས་ཨང་དང་པོ་ཡིན་མ་ཧེ་རིམ་པ་བཞི་པའི་ཁྲིམས་དཔོན་བསྐོས་རྗེས། སྐྱོབ་གསོའི་དངུལ་གྱི་གྱོད་དོན་ཆེད་དུ་བརྟག་དཔྱད་བྱེད་གར་མངགས་ཡིན། ཁྱེད་ཚོས་བརྟག་དཔྱད་ནན་པོ་བྱས་རྗེས་གྱོད་དོན་དེ་ས་ཤུལ་རྡོ་ལུད་ཐུབ་བྱེད་པ་ཡིན། གུས་པས་བཀའ་བཞིན་ཞུ། ཨང་གཉིས་པ་དང་གསུམ་པ། ཡིག་ཚགས་ཁང་ནས་བཀོད་སྒྲིག་བྱས། རིང་མིན་ཁྲོམ་བསྒྲགས་ཤིག་རེད། གོང་མ་མཆོག་གུས་པར་རེ་བ་ཞུ་ཡ་ཡོད། རང་ཤོད་དང་། གཅེན་པོ་དཔོན་གནས་ཐོབ་ཙང་གུས་པ་དཔོན་གནས་དགོངས་པ་ཞུས་རྗེས་ཕ་མར་ཞབས་ཕྱི་ཞུ་གར་འགྲོ་ཆོག་ཅིག། ཕ་མར་ཞབས་ཕྱི་ཞུ་འདོད་ཡོད་པ་དེ་ཡག་པོ་རེད། ཁྱིམ་ལ་གཅེན་གཅུང་ག་ཚོད་ཡོད། གཅེན་པོ་ང་གཉིས་མ་གཏོགས་མེད། དེ་འདྲས་ཡིན་པ་རེད། བྱས་ན་ངོས་ཀྱིས་རང་ཨུ་ཚུགས་བྱས་ཉར་ན་ལུགས་དང་མ་མཐུན་པ་རེད། ཡོང་ང་། ངོས་ཀྱིས་རང་ལ་ཆོག་མཆན་སྤྲད། གོང་མ་མཆོག་བཀའ་དྲིན་ཆེ། གསོལ་སྟོན་བཤམས་རྒྱུ། ཅི་འདྲའི་ཡག་ལ། པིར་རྩེ་པིར་རེད་ཤག། འདམ་ནས་ཐོན་ནས་འདམ་གྱི་དྲི་མ་མ་གོས་པ། འདི་མེ་ཏོག་པད་མ་རེད། རང་ང་བལྟས་དེ་ཡག་གར་ལྟོས། ཧ་ཙི། རང་འདི་འདྲའི་མཛེས་པ་རེད། ལྷ་ཡུལ་སྲས་ནང་བཞིན་རེད་ཤག། ཡུག་ཤི་ད། ཆང་ས་བརྒྱབ་ཚར་སོང་ན། རང་ངའི་མདུན་ལ་རྐུབ་བཀྱག་བརྒྱབ་རྗེས་ཆུ་ཚོད་ཕྱེད་ཀའི་བསྡད་ཀྱི་མ་རེད། ངས་འདི་འདྲས་བྱེད་སྲིད་མ་རེད། གོང་མ་མཆོག་གིས་རང་བཙལ་རོགས་བྱས་ཡོད་བསམ་ང་སེམས་ཁྲལ་འདུག། ས་ཐག་རིང་པོ་འདི་འདྲས་ཡོད་རེད། གོང་མ་མཆོག་ནས་ག་འདྲས་སེ་ཁྲིད་ཀྱི་རེད། ངས་གོ་ཐོས་ལ་གོང་མས་ཅང་ཤིས་ལ་མཛེས་མ་དང་པ་སླེབས་ཤག་ཟེར། ང་ཚོ་ཡོང་ཤིང་ལས་སླེབས་མོད། རང་ཡིན་ན་རི་བོ་གནམ་ལྡིང་གི་སྡུག་བསྔལ་རང་རེད། སྐབས་འདི་འདྲའི་གོ་བ་འཁྱེར་རེད། མང་ཧ་འགྱུར་བ་བྱུང་མི་འདུག། ཡིན་ནའི་གདོང་གཤིས་སྐྱོ་པོ་ཆགས་ཤག། ཕལ་ཆེར་དེ་རིང་གི་ངོ་འཕྲད་ཆེད་དུ་མཚན་མོ་ཁ་ཤས་གཉིད་ཁུག་མེད་པ་འདྲ། ཧ་ཙི་སྙིང་རྗེ་པོ་ད་ག་བསྡད་ཤག། ང་མཚན་མོ་ཁ་ཤས་གཉིད་ཁུག་མ་བྱུང་། ཡིན་ནའི་ད་ལྟ་ཧ་ཙི་ཐུག་དུས་ཕངས་པ་ཅིག་ལ། ཧ་ཙི་མི་གཞན་ལ་ཐར་བ་རེད། འགྲིག་ཤག་འགྲིག་ཤག། ད་ཡག་པོ་བྱུང་། གླང་རྫི་དང་ཐག་སྐྱེལ་མ་ཐུགས་རྗེ་ཆེ། ཁྱེད་རང་གཉིས་ད་ངའི་མགོ་འོག་ལ་ཚུད་པ་རེད། མ་ཐག་པོ་ནས་ང་དང་འཛིན་ཉག་ཆ་གས་དང་པོ་ཡིན་ན་འདྲ། གདན་འདྲེན་ཞུས། ཨ་ཅག་ལགས། ཨ་ཅག་ལགས་ཆེ། གོང་མ་མཆོག་ཡང་སྲིད་ག་འདྲ་འདུག་མ་གཞི་དྲན་པ་གསོས་ཏེ་གོང་མ་མཆོག་གི་རྗེས་ཕྱོགས་བཅར་ཡག་མི་འདུག་ལྷ་རྗེ་འུ་ལག་ཁྱེད་རང་གིས་ཉིན་གུང་ཚ་བ་རྒྱས་ཡག་དུས་སོང་ཙང་། ཡང་སྲིད་སྣང་དག་ཡོད་མ་རེད་གསུང་གི་འདུག་ད་གློ་བུར་དུ་རྒྱས་ཡག་ག་རེ། རང་ལྷ་རྗེའི་མིང་ཙམ་བཤད། ལ་ཀ་ན་ར། ལྷ་རྗེ་འུ་ལག་ཡང་སྲིད་ཡག་ཉེས་ག་རེ་མྱོང་འདུག་གུས་པས་བརྟག་དཔྱད་བྱས་བརྒྱུད། ཁྲི་ལྕམ་མཆོག་གི་བུ་སྣོད་ལ་ཡང་གྲང་བ་བསགས་ཤག་དེའི་སྒང་ལ་ཐུགས་སེམས་སྐྱོ་གནང་ཙང་དྲན་པ་ཐོར་བ་རེད། རེད་དེ་གོང་མ་མཆོག་ཐུགས་ལ་བདེ་པོ་གནང་ཞིག་ཁྲི་ལྕམ་མཆོག་གི་སྙུང་གཞི་ལྗིད་པོ་མི་འདུག་གསོལ་སྨན་མཆོད་ཙང་དྲག་སྐྱེད་ཏོག་ཙམ་བྱུང་ཤག་ཨོ་ཙི། གོང་མ་མཆོག་ལ་གུས་ཕྱག་ཞུ། གུས་མོ་ངས་ཐུགས་ཁྲལ་བཟོས། ཁྱེད་རང་ངལ་གསོ་སྐྱོན་ཆེན་མ་ཞུ་བྱས་ཡར་བཞག་ན་ག་རེ་གནང་ག་ཡ། གོང་མ་མཆོག་བཀའ་དྲིན་ཆེ། ཨ་ཙི། བཞུགས་དང་། ག་ལེར་བཞུགས་དང་། གོང་མ་མཆོག་གུས་མོ་ནད་ལོག་བརྒྱབ་ཙང་སྨན་ཅིག་སྦྱོར་རྟ་བྱེད་ཡ་ཡིན་པས། ཕན་ནུས་ཐོན་མི་ངའི་སེམས་པས། རེད་པས། བྱས་ན་ཁྱེད་རང་གསུངས་དང་། ལྷ་རྗེ་འུ་ལག་ལ་ཇི་ལྟར་བཅུག་ན། ལགས་སོ། ཞའོ་ཡུས། ལ་ཡི། ལྷ་རྗེ་འུ་ལག་དེ་ཕེབས་དང་། གོང་མ་མཆོག་སྦྱོར་རྟ་འདི་འདྲས་བྱས་པ་ཡིན་ན་འགྲིག་གི་རེད་པས། འགྲིག་དང་འགྲིག་ངས་བྱས་ན་སྣང་དག་མི་འདུག་གལ་སྲིད་ཁྲི་ལྕམ་མཆོག་གིས་ཕན་ནུས་ཐོན་གྱི་གསུངས་ན་ཚོད་ལྟ་ཞིག་གནང་ནས་ཡག་པོ་ཡོད་རེད། བྱས་ན་སྨན་རྩྭ་ལེན་ཤོག་གནང་སོང་། ཁྱེད་རང་ངལ་གསོ་ཡག་པོ་སྐྱོན་ཨ། བཞུགས་དང་། ངོས་ཀྱིས་ཤིན་ཅེ་ལམ་སང་སླེབས་ཡོད། ངལ་གསོ་ཡག་པོ་སྐྱོན་ཨ། གོང་མ་མཆོག་བཀའ་དྲིན་ཆེ། དེ། ཁྲི་ལྕམ་མཆོག་སྨན་སྦྱོར་འདི། དེ་རྩྭ་སྨན་ཁག་12ཡོད། གུ་ཡུ། དར་བ། ཏང་ཀུའི། སི་ཅི། ཤའོ་ཅིན་ཤིང་། རྩྭ་པད་མ། དར་རྒོད། ཕག་མ། བ་ལང་བཅའ་བ། མྱང་ཚ་འབྲས། གསུང་སྨན། ལི་ཤི། ཁྲི་ལྕམ་མཆོག་མང་ཉུང་གི་ཚད་གཞི་མེད་པ་དང་། བཙོ་བལ་གྱི་ཡུ་བ་མེད་ན་ཏག་ཏག་བསྡད་ཨ་ཡོང་། རེད་པས། ལྷ་རྗེ་འུ་ལག་ངས་ཁྱེད་རང་ལ་ཞུ་ཡག་བརྗེད་པ་རེད། སྨན་སྦྱོར་འདི་ཁྱེད་རང་གིས་བྲིས་གནང་མ་དགོས། ངས་བྲིས་ཆོག་ད་དུང་སྨན་རྩྭ་ཁྱེད་རང་གིས་བཞེས་མ་དགོས། ང་རས་སྦྱོར་རྟ་བྱས་ཆོག་ཡོང་ང་། ང་རས་ད་ག་རང་བསམ་བྱུང་། བྱས་ན་སྨན་ཤོག་དེ་འདིར་བཞག་གི་ཡིན། ཁྱེད་རང་གིས་བཞེས་རོགས་གནང་། ཐུགས་རྗེ་ཆེ། ཧེ་ཙི། རང་ན་ཤག་ཟེར་གྱིས། ངས་རང་ལྟ་ག་ཡོང་པ་ཡིན། ཨ་ཧྥུ། རང་ཡག་པོ་ཞིག་སླེབས་བྱུང་། རང་གིས་ལམ་སང་ཤེས་རམས་ལི་ལགས་ཐད་གཏོང་མི་འདུག་བལྟས་རྗེས། འདི་ཡིག་མང་ཧ་ལ་ཕུལ་རོགས་ཞུས་ད། ཡོང་ང་། ངས་ལམ་སང་ཕྱིན་ཆོག་ཐའི་པའི་ལགས། ཡང་སྲིད་ཁྲི་ལྕམ་སྙུང་ཤག་གསུང་གིས། ཁྱེད་རང་ཕ་གིར་གཟིགས་ག་མ་ཕེབས་བྱས་དེར་བཞུགས་བཞུགས་ག་ན་ལ། ཅི་བྱེད་ལ། ད་འོ་ན་ཁྱེད་རང་གིས་ག་གེ་ཅིག་གཟིགས་མ་བྱུང་ངས། ག་རེའི་སྐོར་ལ། ཡང་སྲིད་ཁྲི་ལྕམ་གྱི་ཞལ་རས། ཨ་ལས། ཁོང་དངོས་གནས་ཐུགས་སེམས་གནད་ལ་མ་བབས་པའི་བཟོ་ཞིག་གནང་གི། ཡིན་ནའི་ཁྱེད་རང་དགོངས་པ་བཞེས་དང་། ཁོ་རང་གི་དགའ་བའི་མི་དེ་ཡིད་མང་ཧ་རེད། ཡིན་ནའི་གོང་མ་མཆོག་གིས་ཁོང་ལ་མཉེས་པོ་ཞེ་དྲག་གནང་དུས། ཁོ་གཉིས་མཉམ་འཛོམས་ཡོང་ཡག་ཁག་པོ་རེད། བྱས་ཙང་ཕལ་ཆེར་ཟས་ལ་བཅུད་མེད་པ་དང་། ཉལ་ན་གཉིད་མ་ཁུག་ཙང་ཁོང་སྙུང་པ་ཡིན་གྱི་རེད། ཞུས་ཙང་། འཇིག་རྟེན་འདིའི་ཐོག་ལ་མི་བསད་མཁན་རལ་གྲི་གཅིག་པུ་མ་རེད། ཡིན་ནའི་ཡིད་མང་ཧ་གིས་ཡང་སྲིད་ཁྲི་ལྕམ་ལ་སྣང་བ་མ་བཏང་བའི་བཟོ་འདྲ་ཅིག་འདི་ཕྱི་ཚུལ་ཙམ་ཞིག་རེད། དོན་དངོས་ལ་སྙིང་གས་པ་ལྟ་བུའི་སྡུག་བསྔལ་ཡོད་རེད། ག་འདྲས། ཤེས་རམས་ལི་ལགས། ཤེས་རམས་ལི་ལགས་སྐུ་ཁམས་བཟང་། སྐུ་ངོ་ཧ་ལགས་ཁམས་བཟང་། ཤེས་རམས་ལི་ལགས། ང་ཁྱེད་རང་ལ་དོན་དག་ཞིག་ཞུ་ཡ་ཡོད། ཁོང་ཕྱི་མི་མ་རེད། སྐད་ཆ་ག་རེ་ཡོད་ནའི་ད་ག་ཐད་ཀར་ཤོད་དང་། ཡང་སྲིད་ཁྲི་ལྕམ་གྱིས་ང་ཡིག་རྒྱུགས་ཨང་དང་པོ་ལོན་མཁན་ཡིག་མང་ཧ་ག་པར་འདུག་བཀའ་འདྲི་ཞུས་དང་གསུང་གི། ཅང་ཤེས་ཀྱི་སྣེ་ལེན་ཁང་ལ་འདུག་ཡང་སྲིད་ཁྲི་ལྕམ་གྱི་སྙུང་གཞི་ག་འདྲ་འདུག་ ཁོང་གིས་སོ་སོའི་སྨན་སྦྱོར་རྟ་བྱེད་ཐབས་བྲིས་རྗེས་ཁྱེད་རང་གིས་ཡིང་མོ་ཧེ་ལ་ཕུལ་རོགས་གསུང་གི། ཁོང་གིས་ཡིང་མོ་ཧེ་གིས་སྨན་སྦྱོར་རྟ་བྱས་ཚར་རྗེས་ང་སྐྱེལ་ག་ཤོག་གསུང་གི་འདུག་གས། དེ་འདྲས་རང་གསུང་གི་མི་འདུག་སྟེ། ཡིན་ནའི་དེ་འདྲས་མིན་འགྲོ། རང་བློ་བདེ་པོ་བྱས་ལོག་ཤིག་ངས་ངེས་པར་དུ་འཕྲོད་པ་བྱས་ཆོག་ཤེས་རམས་པ་ལི་ལགས་ཐུགས་རྗེ་གནང་། ཡོང་ང་། གུས་མོ་ཕྱིན་ཆོག་པ་བྱེད། རང་རྒྱུགས་ཤིག་ཞུས་ཧེ་ཙི་སྐྱེས་པ་ང་རང་གིས་མཐོང་བྱུང་། ང་འདི་ལས་དགའ་ཅིག་དང་འདི་ལས་སྐྱིད་པ་ཅིག་འདི་ཧ་ལས་ག་རེ་ཡོད་རེད། འདི་གོམ་པ་དང་པོ་དེ་རེད། ནུས་པ་ཐོན་སོང་ང་། རྗེས་མ་ད་དུང་འདི་ལས་ལྟད་མོ་ཆེར་འགྲོ་གི་རེད། ཡིན་ནའི། ངས་བལྟས་ན་ལྟད་མོ་འདི་ཆེན་པོ་རང་བྱུང་མ་སོང་། ང་ཚོས་ད་དུང་རྙོག་དྲ་འདི་ལས་ཚ་ཅིག་བསླང་དགོས་གི། འདི་ལས་ཚ་ག་རེ། སྲས་མོ་མུ་ཏན་ཡིན་མོ་ཧེ་ལ་དགའ་པོ་བྱེད་ཀྱི་ཡོད་མ་རེད། ཡིན་མོ་ཧེ་ལ་དགའ་པོ་བྱེད་ཀྱི། འདི་དངོས་གནས་རེད་པས། ངའི་མིག་ལ་བློས་བཀལ་ན། ཀའོ་ཀུང་ཀུང་གིས་ཕོ་མོའི་འབྲེལ་བ་གསལ་པོ་མཁྱེན་གྱི་འདུག་ག་ལ། ལ། ཀོ་ཚེ་ཞིག་ཁྱེད་རང་གསུངས་ཤིག་སྲས་མོ་མུ་ཏན་གོང་མ་མཆོག་གི་སྙིང་གི་ནོར་བུ་རེད། བྱས་ཙང་ང་ཚོས་གཡས་གཞོགས་གཡོན་འདེགས་བྱས་ནས། གོང་མ་མཆོག་ལ་ཡིང་མོ་ཧེ་སྲས་མོའི་མག་པ་བསུ་རུ་བཅུག་གོང་མ་མཆོག་གི་སྲས་མོ་ཡིང་མོ་ཧེ་གི་མནའ་མ་སྟེར་བཅུག་ལ། གོང་མ་མཆོག་གིས་ཁོ་རང་གི་བཙུན་མོས་མག་པ་དགའ་པོ་བྱེད་ཀྱི་ཡོད་པ། དངོས་གནས་ཡིན། ཐུགས་ལ་འཁོར་གྱི་མ་རེད། ཇུས་འདི་དཔེ་ལེགས་ཤག་ཀའོ་ཀུང་ཀུང་ཁྱེད་རང་གསུངས་དང་། ཇུས་འདི་ཡག་པོ་རེད་མ་རེད་ལ། ད་རེས་ངས་བསམ་བློ་བཏང་ཚར། ཁ་སང་ནང་བཞིན་བྱས་རྙོག་དྲ་མ་ལངས་པ་བྱས་ནས། ང་རང་གཉིས་ཀས་ཛ་དྲག་པོའི་ཐོག་ནས་ཁོའི་ཉེས་གཅོད་བྱེད་ཐུབ་པ་བྱེད་དགོས་ཀྱི། ཞུས་ཧེ་ཙི་ཟེར་དེ་ཆོ་མེད་པ་ཕན་མ་ཐོགས་པ་རང་རེད། ངས་ཡང་ཡུས་ཧོན་ཕུད་རྗེས་གོང་མ་ཆགས་ནས་འཇུ་ཡག་གི་གོ་སྐབས་བཟང་པོ་སྤྲད་ཡོད། ཡིན་ནའི་ཡང་ཧ་གོ་བདེ་བོ་མེད་པ། གྲང་བ་ཡིན་ན་ཤི་ས་ཤ་ག་རེ་ཟེར་ཡོད་རེད། འདི་ཡག་པོ་རེད་པ། གོང་མ་མཆོག་ལ་ཉི་མ་779་ཞབས་ཕྱི་ཞུ་མཁན་དགོས་རེད། ད་རེས་ཁྱེད་རང་ལ་གོང་མས་མཉེས་པོ་གནང་ཡག་གོ་སྐབས་རེད་པ། ང་རྒས་འདུག་གས། ཁྲི་ལྕམ་མཆོག་སྐུ་པགས་དྲོ་པོ། སྐུ་ཉམས་དོད་པོ། རྒས་པའི་བཟོ་མི་འདུག་ཡུས་ཧོན། ཡུས་ཧོན། ངས་ཁྱེད་རང་ལ་གཏམ་བཟང་ཞུ་ཡ་ཡོད། ཞུས་ཧེ་ཙི་ན་ཤག་ལྷ་རྗེ་མོས་བོད་ནས་རྒྱུད་ལ་གྲྭ་དབང་བསགས་ཤག་ཟེར། གྲྭ་དབང་བསགས་བདེན་པ་རེད་ཤག་གནས་ཚུལ་དེ་ང་རང་གིས་གོ་བྱུང་། ད་རིང་གོང་མ་མཆོག་གིས་ཡིག་རྒྱུགས་ཨང་དང་པོ་བཏང་མཁན་ཡིང་མོ་ཧེ་ལ་སྟོན་མོ་བཤམས་དུས། ལྟད་མོ་ལྟ་གིན་ལྟ་གིན་ན་རྒས་ཕྱིན་སོང་། ཚབས་ལྗིད་པོ་འདུག་གས། ཚབས་ལྗིད་ལོས་ག་ཚོད་ཡོད་ན་ཉི་མ་779་སྨན་བཅོས་བྱེད་དགོས་རེད་ཟེར་སོང་། ཉི་མ་779་བྱུང་ན་ཁྱེད་རང་ཀྲའོ་དབྱང་ཕོ་བྲང་ནང་ཡང་བསྐྱར་ཕེབས་ཐུབ་ཀྱི་རེད། མོ་ཇུ། ལགས་ཡིན། རང་ཅིག་ཕྱིན་རྗེས་གོང་མ་མཆོག་ག་རེ་གནང་གི་བཞུགས་འདུག་ཅིག་ལྟོས་ཤིག་ད། ལགས། ཙི། སྐུ་ངོ་ཀའོ་ལགས། བུ་མོ་མོ་ཇུ། རང་འདིར་ཞེ་པོ་ཅིག་སྒུག་དགོས་བྱས་པ་ཡིན་ད། ང་གོང་མ་མཆོག་མལ་སའི་ཕོ་བྲང་ནང་ག་དུས་ཕེབས་ཀྱི་ཡིན་མིན་ལྟ་ག་ཡོང་བ་ཡིན། ཨོ། བུ་མོ་མོ་ཇུ། མ་གཞི་བྱས་ན་གོང་མ་མཆོག་དོ་དགོང་ཏན་ཏན་འདིར་ཕེབས་ཀྱི་ཡིན་གསུང་གི། ཡིན་ནའི་ཡིག་ཆ་ཁག་ལ་ཡང་ཆོག་མཆན་གནང་ཡག་གྲུབ་མེད་ཙང་། དོ་དགོང་ག་ག་ལ་ཕེབས་ཀྱི་མེད་གསུང་གི། རང་གིས་ཕར་ཕྱིན་རྗེས། མལ་ས་ཁྲི་ལྕམ་ལ་ཡང་དོ་དགོང་སྔ་ཙམ་གཟིམས་རྗེས་སྒུག་མ་བཞུགས་ཟེར་ཞུ་རོགས་གྱིས། ག་རེ། ཅང་ཤིའི་རྒྱུད་ལ་དར་ཁྱབ་ཆེ་བའི་སྙན་ངག་རོལ་རྩེད་ཅིག་རེད། སྙིང་གི་གྲོགས་དང་བྲལ་བའི་ཁེར་རྐྱང་ཡུལ་བུར་གནས་ནས་འདུག་ཡ་གིའི་གནམ་གྱི་སྐར་དང་། མ་གིའི་ས་ལ་བལྟས་ནས། འཕྲིན་ཡིག་རེ་སྒུག་ཞུས་ཀྱང་། གོ་རྒྱུ་ཚོར་རྒྱུ་མེད་ཙང་། སྐྱོ་གདུང་འདམ་ལ་ཕྱིན་སོང་། ད་དུང་སྙན་ངག་ཅིག་ཡོད་རེད། སེམས་ཀྱི་ཁོང་ཁྲོ་མ་ཟད། ཐུམ་ཁའི་ཀློང་དུ་འཁྱར་སོང་། ནང་དོན་ང་ཚོས་གོ་ཚོད་པ་དེ། ག་འདྲས་བྱས་ན་དགའ་ཡོད། ཞུས་ཧ་ཙིའི་སེམས་ནང་ལ་རང་མ་གཏོགས་ཡོད་མ་རེད། ངས་སྔ་ས་ནས་བཤད་པ་ཡིན་པ། ད་ག་རེད། ཡིན་ནའི་ད་ལྟ་ཧ་ཙི་གོང་མའི་སྐུ་མདུན་གྱི་མི་རེད། རང་གཞན་དྲིང་མི་འཇོག་པ་ཞིག་རེད། བསམ་བློ་བདེ་སྡུག་དེ་འདྲས་གཏང་རྒྱུ་ཡོད་མ་རེད་ད། རེད། ངས་བསམ་བློ་བདེ་སྡུག་དེ་འདྲས་གཏང་གི་ཡོད། ཁྱེད་རང་དང་བསྡུར་ཡ་ཡོད་མ་རེད། ཁྱེད་རང་འཕགས་པ་རེད། ང་མི་ཕལ་པ་རེད། གནས་ཚུལ་འདི་འདྲས་ངས་བཟོད་སྒོམ་བྱེད་ཐུབ་མི་འདུག་ཤེས་རབ་ལི་ལགས། ང་ནང་བཞིན་མི་ཕལ་པ་འདི་འདྲས་སྐུ་ཉིད་དང་གྲོགས་པོ་སྒྲིག་ཐབས་བྲལ་བ་རེད། ཁྱེད་རང་ཕེབས་ཤིག་རེད་དེ། སྨན་རྩྭ་འདི་སྦྱོར་རྟ་ག་འདྲས་བྱེད་དགོས་རེད། ཁྱེད་རང་གི་ཉེས་པ་དེ། ང་ཡིན་མ་ཧ་རྩིས་ཆུང་བརྒྱབ་པས་མ་གཏོགས། གནམ་རིག་སྐར་རྩིས་དང་སྒྱུ་རྩལ་སོགས་ཤེས་ཀྱི་མེད། བཀའ་བཞིན་སྒྲུབ་ཐུབ་མ་སོང་ཞུ་རོགས། གཅེས་པ་ར་སི་ཤ། དགོངས་པ་དྭངས་ཤིག་བྱས་ན་ང་ཉལ་འགྲོ་གི་ཡིན། ཨ་མ་ཚེ། མང་ཧ་གིས་ངའི་ཡི་གེ་བལྟས་པའི་རྗེས་ལ། ཤེས་རམས་ལི་ལགས་ལ་ལན་ག་རེ་བསྐུར་འདུག་ཤེས་རམས་པ་ལི་ལགས་ཀྱིས་གསུང་ཡག་ལ་ཡིན་མང་ཧ་ར་སི་རྗེས་ཨ་ཅག་རང་གིས་བསྐུར་བའི་ཡི་གེ་བལྟས་མ་སོང་གསུང་གི། འདི་འདྲ་ཡིན་གྱི་མ་རེད། ཡི་གེ་འདི་འདྲས་ང་གཉིས་ཆུང་དུས་ནས་ཕན་ཚུན་བསྐུར་རེས་བྱེད་ཀྱི་ཡོད། མང་ཧ་གིས་ཧ་མ་གོ་ག་རེ་ཡིན་ན། ངའི་སེམས་པ་མང་ཧ་གིས་ཏན་ཏན་ཧ་གོ་གི་རེད། དེ་འདྲས་ག་འདྲས་བྱས་པ་ཡིན་ན། མང་ཧ། ང་ཁོང་ཁྲོ་ཟ་གི་རེད། ངའི་སེམས་པ་ག་འདྲས་མཚོན་པ་བྱེད་དགོས་རེད། མེ་སི་མཆོག་ཕེབས་སོང་། ཁྲི་ལྕམ་མཆོག་ལ་གུས་ཕྱག་ཞུ། གཅུང་མོ་རང་གི་ནད་གཞི་དྲག་ཕྱིན་འདུག་གས། དྲག་ཕྱིན་ཤག་ཐུགས་རྗེ། ཁྲི་ལྕམ་མཆོག་བཞུགས་གདན་འཇགས་གོ། གཅུང་མོ་རང་ན་ཙང་། ང་རང་ལས་སེམས་ཁྲལ་ཆེ་བྱུང་། གོང་མ་མཆོག་གིས་རང་མཉེས་པོ་གནང་ཡག་ཆེད་དུ། ངས་ནུས་ཤུགས་ཡོད་རྒུ་བཏོན་ཡོད། དཀའ་ལས་ཞེ་དྲག་བརྒྱབ་བྱས་རང་ལ་འཁོན་འཛིན་དང་བཀག་འགོག་བྱེད་མཁན་ཡང་ཡུས་ཧྭན་ཕོ་བྲང་ནས་ཕུད་ཐུབ་པ་རེད། གོ་སྐབས་བཟང་པོ་འདི་འདྲས་ལ། རང་ག་འདྲས་ན་བ་རེད། ན་ནའི་བཟོད་སྒོམ་བྱས། གོང་མས་རང་དང་ལུས་འབྲེལ་བྱུང་ན་ཡང་ཡུས་ཧྭན་ཚར་བ་རེད། ངའི་ན་ཚ་སངས་དྲག་ཕྱིན་མེད་ཙང་། གོང་མ་མཆོག་ལ་དགོས་ཀྱི་རེད་བསམ་ཤེས་ཀྱི། རང་གི་ཡང་ཏོག་ལ་ཏོག་ཙམ་ན་བ་སྡུག་རུས་བྱས་ན་འགྲིག་གི་རེད་པ། ལམ་སང་ལྷ་ཆུ་འུ་ལག་ལ་གོང་མ་མཆོག་ལ་ཞུ་རུ་བཅུག་མཁན་ཡོད་རེད་པས། གོང་མ་མཆོག་ལ་དབུ་སྐོར་ཞུ་ཕོད་མི་འདུག་ཡང་ཡུས་ཧྭན་ཕོ་བྲང་ནང་ནམ་ཡང་ཡོང་རུ་བཅུག་འདོད་མེད་ན། རང་གང་མགྱོགས་ཀྲའོ་ཡང་ཕོ་བྲང་ནང་སྤོ་དགོས་རེད། ཡིན་ནའི། ཡིན་ནའི་ངའི་ན་ཚ་རྦད་དེ་དྲག་མེད་པ་ལ། ཞུས་ཧ་ཙི། ཨ་ཅག་གིས་རང་ལ་ཁ་ཐུག་བཤད་ན། ང་རང་གི་ནད་གཞི་ཡ་མཚན་སྐྱེ་གི། ཟེར་ཡག་ལ་གྲང་བ་ས་དེ་ན་ཟུག་ཆེན་པོ་ཡོད་རེད་ཟེར་གི། ཡིན་ནའི་རང་བལྟས་ན་ན་ཟུག་ཡོད་པའི་བཟོ་མི་འདུག་ད་དུང་སྐྱིད་པོ་ཕྱིན་ཤག་མེ་ས་ཁྲི་ལྕམ་མཆོག་གུས་མོ་ཕལ་ཆེར་བསོད་ནམས་དེ་མེད་མེད་འགྲོ། འདུག་སེ་ལྟ་དུས་ངས་དོན་དག་དེ་རོགས་པ་བྱེད་དགོས་བྱེད་པ། ངས་ལྷ་རྗེ་འུ་ལག་འཚོལ་རྗེས་སྐད་ཆ་བྱས། ཉི་མ་ལྔ་ནང་ཚུད་ན་རང་དྲག་སྐྱེད་ཐུབ་པ་བྱེད་འོ། སེམས་ཁྲལ་མ་བྱེད་ཤིག་ཁྲི་ལྕམ་མཆོག་ཁྲི་ལྕམ་མཆོག་ཨ་ཙི། བཙུན་མོ་མཆོག་ཁྱེད་རང་གིས་དབྱངས་གསལ་མཆོག་ལ་ཡ་གོང་མས་མཉེས་པོ་གནང་བཅུག་ཡ་ག་རེ་ཡིན་ན་གུས་མོས་ཤེས་ཀྱི་མི་འདུག་དབྱངས་གསལ་མཉེས་པོ་གནང་ན་ཁྱེད་རང་ལ་ཕན་ཐོགས་ག་རེ་ཡོད་ན། ཞུས་ཧ་ཙི་དང་ཡང་ཡུས་ཧྭ་འགྲིག་གི་མ་རེད། ཞུས་ཧ་ཙི་གཤིས་ཀ་འཇམ་པོ་དང་རང་གཤིས་ཚ་པོ་མེད་ཙང་ང་རང་ཚོའི་འཚོ་བ་སྐྱེལ་བདེ་གི་རེད། ད་ག་རེད་ལ། ཞུས་ཧ་ཙི་གོང་མ་དང་གང་མགྱོགས་ལུས་འབྲེལ་བྱུང་ན། ཡང་ཡུས་ཧྭ་ཚུར་ལོག་ཡོང་ཡག་ཉེན་ཁ་ཆུང་རུ་འགྲོ་གི་རེད། གུས་མོས་མགོ་ཚོས། སྲས་མོ་དང་གིས་ཟེར་ཡ་ལ། རྨ་ཆུའི་འཇིགས་པ་ཆེར་ཕྱིན་རྗེས། མི་སེར་མུག་ཆུང་དུ་འགྲོ་མཁན་མང་པོ་ཕྱིན་ཤག་ཟེར། རང་གིས་ཁྲིམས་ཁང་ནས་བཀའ་ཡིག་ཕྱིར་བཅུག་རྗེས་བཙོན་གྲོལ་དུ་གཏོང་ཞིག་སྟོན་དུས་སྲོག་ཐོག་གཏང་རྒྱུའི་བཙོན་པ་ཚོ་རྒྱང་འབུད་གཏོང་ཞིག་བཀའ་བཞིན་ཞུ། གོང་མ་མཆོག་གིས་གནམ་འོག་སྐྱེ་བོ་ཀུན་ལ་བྱམས་སྙིང་རྗེ་དགོངས་པ་འདི་དངོས་གནས་སེམས་འགུལ་ཐེབས་ཡག་རང་རེད་ཤག་གུས་པའི་གཅུང་མོ་ཡུས་ཧང་གིས་གོང་མས་འབྲི་ཆུའི་ལྷོ་ངོས་ལ་ཐན་པ་བསྟན་པར་ཐུགས་ཁྲལ་གནང་གི་ཡོད་པ་ཤེས་རྗེས། ལྷ་རྒྱལ་མཚོ་རྒྱལ་གྱི་རི་མོ་ཁང་པའི་དཀྱིལ་ལ་བཀལ་རྗེས་ཞོགས་ཀས་ཕྱག་གསུམ་འཚལ། དགོང་དག་བདུག་སྤོས་ཕུལ་རྗེས་འབྲི་ཆུའི་ལྷོ་ངོས་ལ་ཆར་འབེབས་ཀྱི་སྨོན་ལམ་བརྒྱབ་ཀྱི། རེད་པས། ལགས། བྱས་ན་ཡུས་ཧང་གིས་དུས་ཚོད་ག་འདྲས་སྐྱེལ་འདུག་ཉིན་ལྟར་ངའི་ཁང་པའི་ནང་འཛུལ་བསྡད་རྗེས་བསམ་བློ་བཏང་བསྡད་ཀྱི། ནོར་བ་ཤེས་པ་ཡིན་པ་རེད། ཡིད་མ་རངས་བྱེད་ཀྱི་མི་འདུག་ཨ། གོང་མའི་བཀའ་དྲིན་ལ་ལོག་འཇལ་བྱས་པ་འགྱོད་པ་སྐྱེས་བསྡད་ཤག་གོང་མ་མཆོག་གིས་ཆད་པ་བཅད་པ་གུ་ཡངས་བཏང་ཟེར་གི། ཡིད་མ་རངས་པ་ཞིག་དང་སྤྲོས་བྲལ་རེད། ཡིན་ནའི། ཡིན་ནའི་ག་རེ། དུས་དང་རྣམ་པ་ཀུན་ཏུ་ཡུས་ཧང་ལ་བསམ་ཡག་གོང་མ་མཆོག་ལས་མི་འདུག་ངོས་ནམ་ཟླ་ནས་སེམས་ཁྲལ་བྱེད་དགོས་མ་རེད། ལགས་སོ། གོང་མ་མཆོག་ཡུས་ཧང་གིས་ད་དུང་དོན་དག་ཅིག་ཁྱེད་རང་ལ་ཞུ་རོགས་ཟེར། དོན་དག་ག་རེ། ཡུས་ཧང་གིས་གོང་མ་མཆོག་གི་སྙིང་ནོར་མུ་ཏན་ཡི་མང་ཧེ་ལ་ཐུག་ཤོག་ཤག་བྱས་ཙང་གོང་མ་མཆོག་མཛད་བྲེལ་ཆེན་པོ་སོང་ཙང་གཉིད་མ་ཡོང་བསམ་ཞུ་རོགས་གསུང་གི། མུ་ཏན་ཆུང་ཆུང་རེད་པ། ཡུས་ཧང་གིས་ད་ག་རང་ཟེར་གི། ངོས་ལ་ག་རེ་ཟེར་འདུག་ཡག་པོ་བྱས་ན་སྤུ་གུ་ནམ་ཡང་ལོན་ཡག་ཡོད་མ་རེད་ཟེར་གི། ཁྱེད་རང་གཟིགས་དང་། སྲས་མོ་མུ་ཏན་དགུང་ལོ་18ཕེབས་ཀྱི་ཡོད་རེད། ལང་ཚོ་རྒྱས་པའི་སྒང་སོང་ཙང་གཉེན་སྒྲིག་བྱེད་རན་ཐག་ཆོད་པ་རེད། རེད་པས། བྱས་ཙང་བྱས། ངོས་ཀྱི་ཨ་ར་དགའ་པོ་འདི་འདྲའི་ཆགས་ཡ། ཚང་མ་མུ་ཏན་གྱིས་ཁོང་ཁྲོ་ལངས་བྱས་ཆགས་པ་རེད། ཡབ་རྒྱལ་པོ། ཁྱེད་རང་གིས་ང་ག་རེ་གསུང་གི་ཡོད། རང་གིས་ང་ཁོང་ཁྲོ་ལངས་བྱས་ཨ་ར་དགའ་པོ་ཆགས་ཤག་ཟེར་གྱི་ཡོད། བྱས་ན་ཁྱེད་རང་གིས་ཞུས་ཧ་ཙི་གཡང་ས་བཙུན་མོ་བསྐོས་གནང་ཡ་ག་རེ་ཡོད་རེད། ཡུང་ཤིན་གཉིས་ཟེར་ན་ཡག་པོ་ཞིག་འདུག་ཡུང་ཤིན་གཉིས་ནི་བཙུན་མོ་བསྐོས་གཅེས་པ་བྱས་པ་ག་རེ་ཡོད་རེད། འདི་ཡག་པོ་ཁྱོན་ནས་མི་འདུག་གལ་སྲིད་ཁྱེད་རང་བཙུན་མོ་ཆགས་ན་ང་ཁོང་ལ་ཨ་ཅག་ཟེར་ག་འདྲས་འབོད་དགོས་རེད། འོ་ཙི། ཆོ་མེད་མ་ཤོད་ཤིག་ན་ཅི་དགོས། ངོས་བློན་ཆེན་དང་དོན་དག་གོ་བསྡུར་བྱེད་དགོས་ཡོད། རང་སེམས་ཚ་ག་རྒྱུ། གང་ལྟར་ཧ་ཙི་ངས་ཨ་ཅག་བྱེད་དགོས་ཡོད། འདི། ཨ་ཙི། རང་སྐད་དུ་གཏོང་། གཉེན་སྒྲིག་བྱེད་ཡག་གི་ལོ་ཚོད་རེད། སྤུ་གུ་རང་རེད་འདུག་མག་པ་བཞེས་པ་ཡིན་ན་ཕལ་ཆེར་གནང་ཐབས་ཡོད་མ་རེད། བཙུན་མོ་མཆོག་གོང་མ་ཆིབས་བསྒྱུར་གནང་། གུས་མོས་གོང་མ་མཆོག་ལ་གུས་ཕྱག་ཞུ། ཡར་བཞེངས་ཤིག་གོང་མ་མཆོག་ཐུགས་རྗེ་གནང་། གོང་མ་མཆོག་འཚབ་འཚུབ་འདི་འདྲས་ཕེབས་ཡ་སྐུ་དོན་གལ་ཆེན་པོ་ཅིག་མེད་འགྲོ། མེད་ས། དོན་དག་ཅིག་ཡོད། ངོས་ཀྱིས་ཐག་གཅོད་ཐུབ་མ་སོང་། བྱས་ཙང་ཁྱེད་རང་དང་གྲོས་བསྡུར་བྱེད་དགོས་བསམ་བྱུང་། གོང་མ་མཆོག་གནང་ཁག་པོ་ཡོད་པའི་སྐུ་དོན་ག་རེ་ཡོད་ན། མུ་ཏན་སྐོར་ཡིན། མུ་ཏན་ཆེན་པོ་ཆགས་ནས་ཡིན་ནའི་ཉིན་ལྟར་ཕྱིར་འཁྱམས་ཏེ། མ་གཞི་ངོས་ལ་ཕྱིའི་གནས་ཚུལ་མང་པོ་བཤད་ཀྱི་དེ། ཡིན་ནའི་ག་རེ་བྱས་ནས་སྐྱེ་དམན་ཞིག་རེད། འདི་ལས་སླ་པོ་རེད། བུ་མོ་མག་པ་ཞིག་བསུས་ན་གཤིས་ཀ་རྩུབ་པོ་ག་ཚོད་ཡོད་ནའི་ཞི་འཇམ་རུ་འགྲོ་གི་རེད། ཁྱེད་རང་གིས་དགོངས་པ་འདི་འདྲ་བཞེས་ཀྱི་ཡོད་པས། གོང་མ་མཆོག་གིས་སྲས་མོ་མུ་ཏན་ལ་མག་པ་ཞིག་སྒྲུབ་གནང་མཁན་ཡིན་པས་ལགས། བློན་ཆེན་ཡང་ལགས་ཀྱིས་མི་གཅིག་འཚམ་པོ་འདུག་ཟེར་གི། གུས་མོས་སྲས་མོ་མུ་ཏན་གྱི་མི་ཚེ་ཐོན་རྗེས་ལ་བསམ་བློ་གཏང་གི་ཡོད། ངས་བྱས་ན་མི་གཅིག་འཚམ་པོ་ཞིག་འདུག་བྱས་ན། ཁྱེད་རང་གིས་གསུང་ཡ་མི་དེ་སུ་ཡིན་ན། འདི། བློན་ཆེན་ཡང་ལགས་ཀྱིས་གསུང་ཡག་དེ་སུ་ཡིན་ན། དེ་འདྲ་ཡིན་ན། ཕྱག་ཟུང་བརྐྱངས་གནང་དང་། ཡིན་མང་ཧོ། ཡག་པོ་བྱུང་། ཁྱེད་རང་དང་བློན་ཆེན་ཡང་ལགས་ལྟ་ཚུལ་མཐུན་ཡག་འདི་ཁག་པོ་རེད་ད། དངོས་གནས་ཁག་པོ་རེད་ད། ཡིན་མང་ཧོ་ཟེར་དེ་གཤིས་ཀ་འཇམ་པོ་བྱས། མུ་ཏན་ལ་འཚམ་པོ་ཞིག་འདུག་ཡིན་ནའི་ཡིན་མང་ཧོ་གིས་བསམ་བློ་ག་འདྲས་བཏང་འགྲོ་ཡིན་ན། ཁྱེད་རང་གོང་མ་སོང་ཙང་ཁོ་གཉིས་འགྲིག་པ་གནང་ན། བུ་དེའི་ཁྱིམ་རྒྱུད་ལ་གཟི་བྱིན་སྣོན་གྱི་རེད། འདི་ལས་དགའ་ག་རེ་དགོས་རེད། གསལ་བཤད་བྱས་ན་ལྷག་ཐུབ་མ་རེད། ངོས་ཀྱིས་མུ་ཏན་ལ་བརྩེ་བ་ཡོད་དེ་ཁྱེད་རང་གིས་མཁྱེན་གསལ་རེད། གལ་སྲིད་མུ་ཏན་མནའ་མ་བཏང་ན་མ་སྐྱིད་པ་བྱེད་ཨ་ཡོང་། འདི་འདྲས་ཡིན་ན། གུས་མོས་སྐད་ཆ་བྱེད་ག་ཕྱིན་དགོས། ཡོང་ང་། ངོས་ཀྱིས་ཁྱེད་རང་གཏམ་བཟང་སྒུག་བསྡད་ཡིན། གནས་ཚུལ་འདི་འདྲས་གུས་པས་བསམ་བློ་གཏོང་མྱོང་མེད། འདི་ངས་གོང་མའི་སྐུ་མདུན་ལ་འོས་སྦྱོར་ཞུས་པ་ཡིན་ད། ཡིན་མང་ཧོ་ག་འདྲས་འདུག་བཙུན་མོ་མཆོག་ནས་གོང་མ་མཆོག་ལ་འདི་འདྲ་མ་གནང་རོགས་ཞུ་བ་འཐེན་རོགས་གནང་། ག་རེ། རང་སྲས་མོའི་མག་པ་བྱེད་འདོད་མི་འདུག་གས། གུས་པ་རི་ཁྲོད་ནས་ཡོང་པའི་མི་ཞིག་རེད། ཕོ་བྲང་ནང་འཛུལ་ཕོད་ས་མ་རེད་ལ། སྲས་མོའི་མག་པ་དེ་བས་བྱེད་ཕོད་ས་མ་རེད། ཡིན་མང་ཧོ། རང་བསམ་བློ་ཡག་པོ་གཏོང་ལ། ད་རེས་གོ་སྐབས་ཡག་པོ་རེད་ད། གུས་པས་གོང་མ་མཆོག་ལ་ལྷག་བསམ་རྣམ་དག་དང་མི་སེར་ལ་ཕན་པ་སྒྲུབ་འདོད་མ་གཏོགས། གོང་མའི་ནང་ཚགས་ཆགས་པ་ཞིག་བསམ་བསམ་མེད། གུས་པས་མནའ་སྐྱེལ་ཆོག་བཙུན་མོ་མཆོག་ནས་ཐུགས་ཞིབ་གནང་རོགས། གོང་མ་མཆོག་གི་སྙན་འདུན་དེ་སྙན་སྦྱོར་གནང་ན། གུས་པའི་དཔོན་གནས་མེད་པ་ཆགས་ནས་འགྱུར་བ་མེད། འདི་གསལ་པོ་རེད། རང་སོ་སོའི་སེམས་ནང་བུ་མོ་དེ་བརྗེད་ཀྱི་ཡོད་མ་རེད་པ། བཙུན་མོ་མཆོག་ནས་གསུངས་པ་གུས་པས་མགོ་ཚོས་མ་སོང་། ངས་རང་ལ་བཤད་འོ། རང་སྟོང་བསམ་མ་བཅངས། ཞུས་ཧ་ཙི་ད་ཆ་གོང་མའི་བཙུན་མོ་རེད། རང་ལོ་ཆུང་ཆུང་བྱས་མདུན་ལམ་ཆེན་པོ་ཡོད་རེད། བུད་མེད་གཅིག་གི་ཆེད་དུ་མི་གཉིས་ཀྱི་མདུན་ལམ་མེད་པ་མ་བཟོ་ཞིག་ཡུས་ཧོན། ཁྱེད་རང་གིས་བྲིས་གནང་པའི་ལྷ་རྒྱལ་མཚོ་རྒྱལ་གྱི་རི་མོ་འདི་ག་པར་ཡོད་ན་པ། མེ་སྲེག་བཏང་བ་ཡིན། མེ་སྲེག་བཏང་བ་ལ། མེ་སྲེག་བཏང་བྱས་ག་གནང་ང་། ཡག་པོ་བྱུང་མ་སོང་། དེ་འདྲས་དགོས་པ། ཁྱེད་རང་གིས་འདི་ཡང་བསྐྱར་ཅིག་བྲིས་དགོས་ཡོད། ངས་མེ་ཏོག་དང་འདབ་ཆགས་མ་གཏོགས། མི་ཡག་པོ་ཅིག་བྲིས་ཤེས་མི་འདུག་ཡག་ཉེས་ག་རེ་བྱུང་ནའི་ཁྱད་མི་འདུག་ཁྱེད་རང་གིས་ལྷ་རྒྱལ་མཚོ་རྒྱལ་གྱི་རི་མོ་འདི་ཡང་བསྐྱར་ཅིག་བྲིས་གནང་དང་། ངས་གོང་མ་མཆོག་ལ་ཁྱེད་རང་གིས་ཐུགས་ཁྲལ་གནང་གི། གང་ཡིན་ཟེར་ན་གོང་མ་མཆོག་གིས་འབྲི་ཆུའི་ལྷོ་རྒྱུད་ལ་ཐན་པ་བཏང་ཙང་ཐུགས་ཁྲལ་གནང་ཙང་། ཁོང་གིས་ལྷ་རྒྱལ་མཚོ་རྒྱལ་གྱི་རི་མོ་ཞིག་བྲིས་རྗེས་ཁང་པའི་དཀྱིལ་ལ་བཞག་ནས། ཉི་མའི་གུང་ལ་ཕྱག་གསུམ་ཕུལ། དགོང་དག་བདུག་སྤོས་ཕུལ་དགོས་ཞུས་པ་ཡིན། གལ་སྲིད་གོང་མ་མཆོག་གིས་རི་མོ་དེ་མིག་བསྟན་དང་གསུངས་པ་ཡིན་ན་ངས་ག་རེ་བསྟན་དགོས་རེད། འདི་ཁྱེད་རང་གིས་གོང་མར་དབུ་སྐོར་ཞུས་པ་རེད། ང་དང་འབྲེལ་བ་མེད། དེ་འདྲས་གསུངས་ན་ག་འདྲས། ད་འོ་ན་ཁྱེད་རང་སྔོན་མ་གི་ཡང་དེ་འདྲས་གནང་འདོད་འདུག་གས། ཨ་ནི་བྱས་ནས་ག་རེ་ཡོད་རེད། བསམ་བློའི་རྟོགས་པ་འཕེལ། ཆགས་སྡང་ཞེ་སྡང་མེད་པ་ཡོང་གི་རེད། འདི་ཁྱེད་རང་འདྲེ་མོ་འདིའི་འོག་ལ་མགོ་སྒུར་ཚར་རེད། མ་གཞི་བྱས་ན་ད་ལྟ་སུ་རྒྱལ་དང་སུ་ཕམ་པ་ཧ་གོ་ཡ་ཡོད་མ་རེད། གོང་མ་མཆོག་གིས་ཁྱེད་རང་བཙུན་མོའི་གནས་བབ་མེད་པ་བཟོས་པའི་རྩ་ཚིག་མ་བཀྲམ་པ་བྱས། ཡང་མི་སེར་ལ་བརྩི་ཡ་ག་རེ་ཡིན་ལ། འདི་ག་རེ་ཟེར་ན། གོང་མ་མཆོག་གི་ཐུགས་ལ་ཁྱེད་རང་ཡོད་ཙང་རེད། ཁོང་གིས་ཞུས་ཧ་ཙིར་མཉེས་པ་གནང་། ཁྱེད་རང་ཐབས་ཟུར་ཕུད་ཡ་དེ་ཁྱེད་རང་ལ་མནབ་གསོལ་ཞིག་སྤྲད། ཁྱེད་རང་གི་སྤོབས་པ་དེ་བཅག་དགོས་བསམ་གྱི་ཡོད་རེད། མ་ཟད་གོང་མ་མཆོག་འཁྲུག་པོ་སོང་ཙང་། ཏོག་ཙམ་མང་བ་སྐྱོན་གང་ཡང་མི་འདུག་ངས་ཀའོ་ལི་ཧྲི། ཞུས་ཧ་ཙི་ཡག་པོ་བྱས་དཀྲུག་འདོད་ཚུལ་ལབ་ཡོད། ཁྱེད་རང་གཟིགས་མོ་གཟིགས་ཤིག་ཡང་ཕྱག་ལས་སྡུག་ག་གནང་རྩིས་ཡོད། ངས་ཁྱེད་རང་དང་གོང་མ་མཆོག་ལ་བྱ་བ་བཟང་པོ་ཞིག་སྒྲུབ་དགོས་ཡོད། ཨའོ། ཐེར་སང་། ཨོ་ཙི། དེ་འདྲས་གནང་སྙིང་མ་རེད། དེ་འདྲས་གནང་སྙིང་མ་རེད། ད་སྲས་མོ་སྐུ་ཞབས། དེ་འདྲས་གནང་ཁྱོན་ནས་ཉན་གི་མ་རེད། གཟིགས་དང་། བྱིའུ་དཀྲོགས་པ་ཡིན་ན་ བྱིའུ་ལ་ཡང་མག་པ་རག་མ་རེད། དངོས་གནས་ལ། ཡིན་དགོས་བྱུང་། བྱས་ན་ག་འདྲས་བྱེད་དགོས་རེད། འདི་ཚང་མ་ཟེར་མཁན་འདི་ཡིན། རེད་བ་རེད་བ། འདི་འདྲས་མ་ན་འདི་འདྲས་མ་ན་ཆག་འགྲེང་གི་རེད་ལ། བྱས་ན་ང་ག་འདྲས་བྱེད་དགོས་རེད། ཨོ་འདུག་སེ་གནང་ན། ངས་ཐའི་ཇི་ཕོ་བྲང་ལ་སྤོས་དཀར་གཉིས་ཕུལ་ག་ཕྱིན་པ་ཡིན་ན། ཁྱེད་རང་སྙིང་སྡུག་བྱམས་པ་སྐྱེ་གི་རེད། ཁྱེར་དང་། ངའི་དེ་སྤོས་ཡོད། ཅིག་ཁྱེད་རང་ན་ཅིག་ངའི་ཅིག་ཐའི་ཇི་ཕོ་བྲང་ལ་སྤོས་ཕུལ་ག་ཐད་ད། ཨ་ཙི། ཁྱེད་རང་ག་པར་ཕེབས་ག་ངའི་དོན་དག་ལ་ཡབ་རྒྱལ་པོས་ཇུས་གཏོགས་གནང་མེད་པ་ཁྱེད་རང་ཇུས་གཏོགས་ག་འདུག་ཨོ་ཤེས་ཙང་ཤེས་ཙང་། བྲིས། ང་ན་ཉིན་ན་ཤ་བྲིས་ཚར། ཡབ་རྒྱལ་པོ་སྐུ་རླུང་བཞེངས་གནང་ནི་ཤག་ཁྱེད་རང་གིས་ང་ཕྱག་རོགས་གནང་རྒྱུ་བསམ་ས་མ་བྱུང་། ངས་འཛམ་གླིང་འདི་ག་ཁྱེད་རང་ནང་བཞིན་ཁ་རྗེ་དབང་ཐང་མ་དགའ་མཁན་དེ་འདྲའི་ཡོད་རེད་བསམ་གྱི་མེད། ཡབ་རྒྱལ་པོས་ཁྱེད་རང་ལ་ཡག་པོ་འདུག་སེ་གནང་གི་ཡོད་རེད་དེ། ཁྱེད་རང་གིས་དགྲ་མཐོང་མདོག་གནང་གི། མ་གཞི་ངས་རྒྱུ་རྐྱེན་དྲན་ཡག་མ་བྱུང་། ཡིན་ནའི་ངའི་བུ་མོ་སོང་ཙང་ཁྱེད་རང་གི་སེམས་པ་མ་ཞིམ་སྲིད་རེད་པས། ཨ་ཅག་ལགས། ཁྱེད་རང་སྔ་ས་ནས་ཆུང་འདྲིས་བྱམས་པ་ཡོད་པ་འདྲ་རེད་པས་ལགས། ཁྱེད་རང་གིས་ང་དངོས་གནས་གཅེན་གཅུང་བརྩི་གནང་གི་ཡོད་ན་ང་གསུངས་དང་། ངས་ཁྱེད་རང་ལ་ཞུ། ང་ཆུང་འདྲིས་བྱམས་པ་ཡིན། དངོས་གནས་ལགས། ཐུགས་རྗེ་གནང་ཨ་ཅག་ལགས། ཁྱེད་རང་གིས་ང་གསང་བ་དེ་གསུངས་པར་ཐུགས་རྗེ་གནང་། མ་གཞི་ངས་མི་དེ་སུ་ཡིན་མིན་ཧ་གོ་གི་མེད་དེ། ཡིན་ནའི་མི་དེ་དབང་ཤུགས་དང་། དཔལ་འབྱོར་ག་ཚོད་ཡིན་ནའི་ངའི་ཡབ་རྒྱལ་པོ་ལས་ལྷག་མེད་དེ་ངས་ཧ་གོ་གི་ཡོད། ཁྱེད་རང་གིས་བུ་དེའི་ཆེད་དུ་ངའི་ཡབ་རྒྱལ་པོ་བློས་བཏང་གནང་བ་དེའི་ཐོག་ནས་ཁྱེད་རང་ལྷག་བསམ་ཟོལ་མེད་དེ་མཚོན་གྱི་ཡོད་རེད། ཁྱེད་རང་གིས་དགའ་པོ་གནང་སའི་བུ་བསོད་ནམས་ཅན་འདི་ཡང་ངའི་སུ་རེད་ཅེ་ན་ལགས། ཡིན་ནའི་ཁྱེད་རང་བློ་བདེ་པོ་གནང་ཞིག་གསང་བ་འདི་ངས་སུ་གང་ཅིག་ལ་བཤད་ཡོད་མ་རེད། ང་གཉིས་ནི་སོ་སོའི་དགའ་བའི་མི་དང་ཁང་པ་གཅིག་ནང་གཉེན་སྒྲིག་བྱེད་ཡག་བྱུང་ན་དངོས་གནས་དེ་འདྲའི་དགའ་ལ་ཨ། ག་རེ་གསུངས་པ། སྲས་མོ་ཏཱ་ལ་ལས་དགའ་རོགས་ཡོད་མ་རེད་ད། ཡིན་མོན་ཧོ་ཟེར་ཡ་དེ་དངོས་གནས་ཡག་ཉེས་ཤིག་མི་འདུག་གོང་མ་མཆོག་ཡང་མེད་ན་ཡིན་མོན་ཧོ་མདུན་ལ་ཕུད་རྗེས་ལབ་རུ་བཅུག་གནང་གི། གཡུག་བཞག་ན། ངའི་བུ་མོ་མནའ་མ་བསྟེན་མི་ཐུབ་མ་རེད། ཁྱེད་རང་ཐད་ཤིག་གོང་མ་མཆོག་ཐུགས་རྗེ་གནང་། གོང་མ་མཆོག་གུས་པས་བལྟས་ན། ཡིན་མོན་ཧོ་ཡང་ཉི་མ་བཞིན་པ་རེད་མི་འདུག་ལ། གཙོ་བོ་དེ་མི་ཡི་ཕྲ་མ་བཅུག་ཙང་རེད། འབྲེལ་མེད་བྱེད་མཁན་སུ་རེད། ཁོང་དབྱངས་གསལ་བཙུན་མོ་རེད་ལ། དབྱངས་གསལ་བཙུན་མོ་དང་མུ་ཏན་འཆམ་ཐག་ཆོད་རེད། མུ་ཏན་གཉེན་དོན་ལ་དབྱངས་གསལ་གནོད་སྐྱེལ་སྲིད་མ་རེད། རང་གང་བྱུང་མ་བྱུང་མ་ཤོད། གོང་མ་མཆོག་ངས་ཞུས་པ་ཁྱོན་ནས་ནོར་མེད། དབྱངས་གསལ་བཙུན་མོ་དང་ཡིན་མོན་ཧོ་ཆུང་འདྲིས་བྱམས་པོ་སོང་ཙང་ཁོང་གིས་ཡིན་མོན་ཧོ་སྲས་མོ་མུ་ཏན་གྱི་མག་པ་ཆགས་རུ་ཆུང་དུས་མེད་ཙང་ཆེད་མངགས་འདི་འདྲས་བྱེད་ཀྱི་ཡོད་རེད། ནོར་མི་འགྲོ་རང་རེད། རང་ཤི་སྙིང་འདོད་འདུག་གས། གོང་མ་མཆོག་གུས་པ་ཤི་དགོས་བྱུང་ནས་གོང་མའི་མཚན་སྙན་གྲགས་སྲུང་སྐྱོབ་ཞུ་གི་ཡིན། ངའི་བསམ་པར་ཁོ་ཚོས་འདྲ་མི་འདྲ་བྱས་རྗེས་གོང་མ་མཆོག་ལ་དབུ་སྐོར་ཞུས་མ་ཡོང་བསམ་གི། རང་ཉུང་རུམ་གཅིག་གིས་བུ་མོའི་འབྲེལ་བ་ག་རེ་ཤེས་ཀྱི་ཡོད། གོང་མ་མཆོག་ཐུགས་ཡིད་མ་ཆེས་ན། གུས་པ་གོ་སྐབས་ཤིག་གནང་རོགས་གནང་། གུས་པས་གོང་མའི་སྐུ་མདུན་ལ་དངོས་ར་འཕྲོད་པ་ཞུས་ཆོག་ཞུས་ཧ་ཙི་ད་ལྟ་ག་རེ་རེད། ལགས། དབྱངས་གསལ་བཙུན་མོ་རེད་ལགས། བྱས་ན་ཡིན་མོན་ཧོ། རིམ་བཞིའི་ཁྲིམས་དཔོན། ཧ་གོ་འགྲིག་རེད། ཀའོ་ལི་ཧྲི། ལགས་ཡོད། རང་གིས་སྐྱག་རྫུན་བཤད་པ་ཡིན་ན། སྲིད་ལ་ཐེ་ཇུས་བྱས། ཅ་ཅོ་ཐོས་ཆུང་དུ་མེད། བཙུན་མོ་དམའ་འབེབས་དང་བློན་ཆེན་ལ་ཐོ་འཚམས་པར་དང་། རང་ཉེས་པ་གཅིག་གིས་སྲོག་ཐུག་མ་རེད། གལ་སྲིད་ཉེས་པ་བཞི་གཏོང་པ་ཡིན་ན། རང་ གི་མེས་པོས་ཏེ་ཅང་ཟེར་བ་ཡིན་ད། གོང་མ་ཞང་། ཚེ་སྲོག་ཐོག་ནས་བཀའ་དྲིན་འཇལ་ཐུབ་ཞུ་གི་ཡིན། ཡོང་ང་། ངོས་ཀྱིས་རང་ལ་གོ་སྐབས་སྤྲད་རྗེས། ག་འདྲས་ཅིག་ཏུ་བསྡད་འོང་། གོང་མ་མཆོག་གལ་སྲིད་གནས་ཚུལ་འདི་འདྲས་དངོས་གནས་ཡོད་པ་ཡིན་ན། ངོས་ཀྱིས་ཁོ་གཉིས་རང་སར་སྲོག་ཁྲིམས་བཅད་ཡིན། དབྱངས་སུ་བཙུན་མོ། ཀའོ་ཀུང་ཀུང་། ཨོ་ཙི། དེ་འདྲ་གནང་དགོས་མ་རེད། གནང་དགོས་མ་རེད། གོང་མ་མཆོག་གིས་ཁྱེད་རང་སྐུ་གཟུགས་བདེ་པོ་མེད་པ་མཁྱེན་ཙང་ཆེད་མངགས་ང་བཏང་བྱས་སྒོ་རའི་ནང་ལ་འཆམ་འཆམ་ལ་ཕེབས་ན་ཟེར་བྱས་ཐུགས་བག་ཡངས་ལ་ཡོད་རེད་གསུང་གི། མེད། ང་འགྲོ་མེད། ཨོ་ཙི། དེ་འདྲ་མ་གསུང་རོགས་གནང་། འདི་གོང་མ་མཆོག་གིས་བཀའ་མངགས་གནང་ཙང་མེད་གསུངས་ན་ང་ཁག་པོ་བྱེད་པ་རེད། བཙུན་མོ་མཆོག་ད་གུས་པ་དེ་ངལ་གསོ་བརྒྱབ་ན་འགྲིག་ཨ་ཡོད་ན། དཀའ་ལས་ཞེ་པོ་ཅིག་ཁག་བྱུང་། ཀའོ་ཀུང་ཀུང་ཁྱེད་རང་ཐུགས་འདོད་གནང་། ཐུགས་རྗེ་གནང་། ཨ་རོ་ཝེ། གཟིགས་དང་། བཙུན་མོ་མཆོག་ད་ཡིན་ན་ག་པར་ཕེབས་ནའི་ཕེབས་ཤིག་ཡིན་ནའི་ས་ཆ་གཅིག་ལ་ཕེབས་ཆོག་གི་མ་རེད། འདི་ཁྲུ་གཉིས་ཁང་རེད། ཀའོ་ཀུང་ཀུང་འདི་འདྲས་ག་རེ་ཡིན་ན། ཡིག་རྒྱུགས་ཨང་དང་པོ་ལེན་མཁན་ཡིན་མོང་ཧེ་ཕ་གིའི་ནང་ལ་རྩིས་ཁྲ་ཞིབ་བཤེར་གནང་གི་ཡོད་རེད། གོང་མ་མཆོག་ནས་ཕ་གིའི་སུན་པོ་བཟོ་ག་འགྲོ་ཆོག་གི་མ་རེད་གསུངས་སོང་། ཨ་རོ། ད་ཡིན་ན་རྒྱལ་ཤག་རྩིས་པས་དེབ་འདུག་བ། ཀུང་ཀུང་། ཀུང་ཀུང་། ཀའོ་ཀུང་ཀུང་། ཨ་ཅག་ར་མགྱོགས་སེ་རྒྱུགས། ཀའོ་ཀུང་ཀུང་གཉིད་སད་ན་ངས་གྲིབ་བྱས་བཞག་མགྱོགས་སེ་རྒྱུགས་བྱས། བཙུན་མོ་མཆོག་ཁྲིམས་དཔོན་ཡིན་ལགས་ལ་མཛད་བྲེལ་ཞེ་པོ་འདུག་བཙུན་མོ་ཁྱེད་ལ་ཕྱག་ལས་ཡོད་ན་གུས་པས་གསུང་ཞུ་བར་ཕྱིན་ཆོག་ཁྲིམས་དཔོན་མཆོག་བཙུན་མོ་གཡང་ས་དེའི་རྒྱུད་ལ་འཆམ་འཆམ་ཕེབས་ཤག་སྐུ་ངོ་མཇལ་གནང་དགོས་ཡོད་ན་ངས་གསུང་ཞུས་ག་ཁོང་ག་པར་ཕེབས་འདུག་སྒོ་རའི་ཕྱི་ལ་བཞུགས་ཤག་ཡོང་ང་། ཨ་ལེ་སྒུག་དང་། གུས་པ་ཡིན་མང་ཧེ། ལས་བྲེལ་ཆེ་དྲགས་བྱས། མཇལ་ཁ་ཞུ་ག་བཅར་ཐུབ་མ་སོང་། དོན་གཅོད་སྒྲུབ་དགོས་བྱུང་ན་དོན་གཅོད་བརྩི་ཡ་ཡོད་མ་རེད། བཙུན་མོ་མཆོག་ནས་དགོངས་བཞེས་གནང་རོགས་ཞུས་དང་། ལགས། བཙུན་མོ་མཆོག་ལ་ཞུ་རྒྱུ། ཁྲིམས་དཔོན་ཡིན་ལགས་མཛད་བྲེལ་གྱིས་བཅར་ཐུབ་མི་འདུག་གསུང་གི། ཡིན་མང་ཧོ་ལྷག་བསམ་རྣམ་དག་དེ་འདྲ་རེད་དེ། རང་གིས་ངན་པོ་བྱས་རྗེས། ཤོད་ད། ཡང་སྙིང་ག་རེ་བྱེད་དགོས་བསམ་བྱུང་། གོང་མ་མཆོག་དབྱིན་མོན་ཧོ་དང་དབྱངས་མཚོ་མཆོག་ཐུག་འཕྲད་བྱུང་མེད་ནས། གྲུ་གཉིས་ཁ་ནང་ཕྱིན་པ་ང་རང་རང་གིས་གསལ་གསལ་ཐིང་ཐིང་མཐོང་བྱུང་། དེ་ག་འདྲས་ཞུ་དགོས་རེད། ག་འདྲས་ཞུ་དགོས་རེད། དབྱངས་མཚོ་དང་ཡིན་མང་ཧོ་ཅང་ཤེས་ནས་རེད། ཁོ་གཉིས་ཕ་ཡུལ་གཅིག་པ་སོང་ཙང་། ཕན་ཚུན་སྐད་ཆ་ཏོག་ཙམ་བཤད་པ་ག་རེ་བ་རེད། ད་དུང་དེ་འགྲེལ་བཤད་རྒྱག་དགོས་རེད། གོང་མ་མཆོག་གུས་པས་ཕོ་མོའི་བར་གནས་ཚུལ་ཤེས་པས། ཡིན་ནའི་གོང་མ་མཆོག་ལྷོད་གཡེང་ཤོར་ནུས་ཀྱི་ཨ་ཡོད་སྲིང་པས། རང་གིས་ཕོ་མོའི་བར་གྱི་གནས་ཚུལ་ཤེས་མེད་ན། གང་བྱུང་མང་བྱུང་མ་བཤད་ན་ཡོང་འདུག་གས་ཨ། དེ། སྐད་ཆ་ཟེར་མཁན་དེ་ཕར་བཤད་ཚུར་བཤད་རྒྱུན་རིང་པོ་ཕྱིན་པ་ཡིན་ན་ཤུགས་དེ་རྙོག་དྲ་ཅིག་ལྷག་རེད་ལ། རང་གིས་ངོས་ལ་སྣང་ཆུང་བྱེད་ཀྱི་ཡོད་པས། ཡིན་མང་ཧོ་གཞན་དྲིང་མི་འཇོག་པ་ཡིན་ནའི། ངོས་ཀྱི་ཡིད་དབང་འགུག་ཤུགས་ཡིན་མང་ཧོ་ལས་སྐྱོ་ཡོད་རེད་པས། བུད་མེད་འགུག་པ། གཙོ་བོ་སེམས་པ་འགུག་རེད། བཙན་ཤེད་བྱས་ན་རྒྱུན་རིང་པོ་ཡོང་མ་རེད། གོང་མ་མཆོག་ཐུགས་ཀྱི་དབྱངས་ལ་གུས་པ་ཧང་སངས་སོང་ལ། གུས་པས་གང་བྱུང་གི་དབྱངས་མཚོ་དང་བློན་ཆེན་མཆོག་ལ་སྐྱོན་འཛུགས་བྱས་སོང་། བྱས་ཙང་གོང་མ་མཆོག་ལ་ཆད་པ་བཅད་རོགས། ད་འགྲིག་སོང་། རང་གིས་ཕོ་མོའི་སྐོར་ཤེས་ཀྱི་ཡོད་མ་རེད་ལ། གནས་ཚུལ་འདི་མི་གཞན་དག་གིས་ཧ་གོ་མེད་ཙང་། ད་རེས་རྩད་ཞིབ་བྱེད་ཀྱི་མེད། གལ་སྲིད་རྗེས་མ། ད་དུང་གནས་ཚུལ་འདི་འདྲ་ལྷག་པ་ཡིན་ན་ངོས་ཀྱིས་རྡེབ་རྩིས་རྒྱག་པ་ཡིན་ད། ལགས་སོ། ཡར་ལོངས་ཤིག་གོང་མ་མཆོག་བཀའ་དྲིན་ཆེ། གོང་མ་མཆོག་ལ་ཞུ་རྒྱུ་ཡིན་མང་ཧོ་ཕེབས། ཡར་ཤོག་ལ། ལགས། གུས་པ་ཡིན་མང་ཧོ་གིས་གོང་མ་མཆོག་ལ་གུས་ཕྱག་ཞུ། རང་ཉིན་མཚན་ལྟོས་མེད་ལས་ཀ་བྱས་རྗེས་དཀའ་ལས་བྱུང་སོང་བ། རྒྱལ་ཁབ་སྲིད་དབང་ཆེད་དུ་གུས་པས་ཞུ་འོས་པ་ཅིག་རེད། རང་ལྷག་བསམ་ཟོལ་མེད་སོང་ཙང་ངོས་ཀྱིས་རང་རིམ་པ་གསུམ་པའི་ཁྲིམས་དཔོན་བསྐོས་ཀྱི། ཡིན་མང་ཧོ། རང་ཧུར་བརྩོན་བྱེད་ཤིག་མདུན་ལམ་ཆེན་པོ་ཡོད་རེད་ད། གུས་པའི་བྱས་རྗེས་འདི་འདྲས་རྗེས་ལ་གོང་མ་མཆོག་ནས་གཟིགས་མཐོང་འདི་འདྲས་གནང་རྗེས་གུས་པ་ཞུ་འོས་ས་མ་རེད། དགེ་བསྐོས་ལ་སྐྱོབ་གསོ་སྤྲད་ཡ་དེ་གཞུང་ཕྱོགས་ལས་འགན་ཁ་ཚ་དགོས་གཏུགས་རེད། སྤྱི་ནོར་སྒེར་གྱི་རྩ་བ་སོགས་གཏན་ནས་བྱེད་ཆོག་མ་རེད། ད་ལྟ་བློན་ཆེན་གྱིས་སྒྲུབ་ཡ་དེ་རྒྱལ་ཁབ་ཀྱི་དོན་ཆེན་རང་རེད། གལ་སྲིད་གནས་ཚུལ་རྩད་གཅོད་ཐུབ་པ་ཡིན་ན། མི་སེར་ལ་ཕན་བདེ་བསྐྲུན། དགེ་བ་དཔག་ཏུ་མེད་པ་ཡོད་རེད། གུས་པས་འབད་པ་ལྷུར་ལེན་ཞུ་ཆོག་ཡོང་ང་། ཀའོ་སྐུ་ངོ། ག་འདྲ་གནང་སོང་། ད་ཕལ་ཆེར་ཡིན་མང་ཧོ་ལ། བློན་ཆེན་གྱིས་ཁྱེད་ནས་མ་ཁྱེད་དུ་མ་གནང་དང་། ཁྱེད་རང་ང་རྒྱག་རྒྱག་གནང་གི་ཡོད་པས། ག་རེ་གནང་སོང་ཀའོ་སྐུ་ངོ། མི་ཚོ་ད་ལྟ་རིམ་པ་གསུམ་པའི་ཁྲིམས་དཔོན་བསྐོ་བཞག་གནང་སོང་། དེ་འདྲ་ག་འདྲས། ཡིན་མང་ཧོ་ཟེར་མཁན་དེ་དངོས་གནས་ཁྱད་མཚར་ཅིག་འདུག་ཞུས་ཧོ་ཙི་ཁང་པའི་སྒོ་འགྲམ་སླེབས་ནས་སྐད་ཆ་ཚིག་གཅིག་བཤད་མ་སོང་། ང་ཚོའི་གནས་ཚུལ་དེ་མི་ཡིས་ཤེས་མཁན་བྱུང་ཡོད་ཀྱི་མ་རེད་པ། ཀའོ་སྐུ་ངོ། ཁྱེད་རང་གིས་བརྟན་པོ་གནང་ན་མ་གཏོགས། མི་ང་ཡག་ཉེས་དབྱེ་བ་ཕྱེ་ཤེས་མཁན་ཞིག་ཡིན་ད། བྱས་ན་རྒྱུ་མཚན་ག་རེ། ང་ཀའོ་ལི་ཧྲི་དངོས་གནས་ཕོ་མོའི་སྐོར་ཤེས་ཀྱི་མ་རེད་ལོ། ད་ང་དངོས་གནས་རྒྱུན་ནས་མགོ་ཚོས་མ་སོང་། ངས་བྱས་ན་ཕོ་བྲང་ནང་ལ་བསྡད་པ། རང་ལ་ཅིག་ཆད་ཤག་ག་རེ། གཡོ་ཇུས། ཕོ་བྲང་ནང་ལ་བསྡད་བྱས་ཇུས་མེད་ན། མི་ཚེ་རི་ལ་བསྐྱལ་རི་དྭགས་ངོ་མ་ཤེས་པ་ནང་བཞིན་རེད། ཉི་མ་གཅིག་རང་ལ་ཆག་སྒོ་ཆེན་པོ་ཡོང་གི་རེད། ཨ་ཧྥང་གིས་ཟེར་ཡ་ད་ག་རེད། ཨ་ཅག་རང་སྤྱང་གྲུང་དོད་སོང་ཙང་ཇུས་བསམ་བཏང་རེད། རང་ད་དུང་ཨ་ཅག་ཧ་ཙི་བློས་ཐུབ་མི་འདུག་སུ་བློས་ཐུབ་མི་འདུག་ས། བློས་མ་ཐུབ་ན། ངས་ཐུག་ག་འགྲོ་རོགས། ཁྱེད་ཚོས་བློས་ཐུབ་ཀྱི་ཡོད་ན། མག་པ་ཆ་ག་མ་འགྲོ་ཡག་ག་རེད། ངས་བྱས་ན། རང་གི་ཨ་ཅག་ཧ་ཙི་བློས་ཐུབ་ཀྱི་ཡོད་མ་རེད་ལ། སོ་སོའི་བློས་ཐུབ་ཀྱི་ཡོད་མ་རེད། དེ་ག་རེ་ཟེར་རེད། རང་གིས་ཨ་ཅག་ཧ་ཙི་བློས་མ་ཐོངས་ཡག་དེ། ཁྱེད་གཉིས་ཆུང་འདྲིས་བྱམས་པོ་སོང་ཙང་། བརྩེ་དུང་སླེབས་རེད། སོ་སོ་བློས་མ་ཐོངས་ཡག་དེ། གོང་མ་མཆོག་གིས་ཨ་ཅག་ཧ་ཙི་ལ་མཉེས་པོ་ཞེ་དྲག་གནང་གི་ཡོད་ཙང་རེད། ཅོ་ཅོ། གལ་སྲིད། ཅོ་ཅོ་རང་ཨ་ཅག་ལ་དངོས་གནས་དགའ་པོ་ཡོད་ན། མོ་རང་ཡོད་ཚད་དང་ལེན་བྱེད་དགོས་རེད། དེ་ཚོ་ངས་ཧ་གོ་གི། ཡིན་ནའི་བློས་ཐོངས་མེད། ང་རས་བཤད་ཚོད་ཐིག་མ་སོང་། བཙུན་མོ་མཆོག་དབྱངས་མཚོ་བཙུན་མོ་ཕེབས། ག་རེ། མེ་ས་མཆོག་ཞུས་ཧ་ཙི། རང་ག་རེ་བྱེད་ག་ཡོང་པ། ང་ཡང་ཚང་ལ་བཙུན་མོ་མཆོག་མཇལ་ག་འགྲོ་བ་བསམ་བྱུང་། གོང་མ་མཆོག་སྐུ་མདུན་ལ་གསེར་སྙན་ཞིག་སྤྲོད་རོགས་གནང་། རང་ཁོང་ལྟ་ཡ་ག་རེ་ཡོད་རེད། འོ་ན་ཁྱེད་རང་གཉིས་ཕན་ཚུན་བརྩེ་པོ་ཡོད་པས། ཁྱེད་རང་གིས་ནོར་གནང་སོང་། ཞུས་ཧ་ཙི་ཡང་ས་ཁྲི་བཙུན་གྱི་གནང་སྟངས་བརྗེད་པ་མི་འདུག་བྱས་ན་ལྟ་ག་ཕྱིན་རྗེས་ག་རེ་བྱེད་ག་མེ་ས་མཆོག་ཁྱེད་རང་ཐུགས་མཉེས་པ་རེད་པས། ཨ་ལས། རང་གིས་ཁོང་མདུན་ལ་ངོམ་སོ་བྱེད་ག་ཕྱིན། ཁོང་ཚིག་པ་ཟ་བཅུག་ཡ་ཡིན་པ་རེད། ལགས་ཡིན། ངའི་སྙིང་ནས་བསམ་པ། འོ་རེད། ཁོང་གིས་ངའི་ཕོ་བྲང་ནང་གི་ཇ་སྒམ་བློ་ལ་ཕྱིན་པ་མ་རེད་པས། རང་ཕྱིན་རྗེས་བསྐྱོད་ཤོག་ད། ད་དུང་། དོན་དག་ག་རེ་ཡོད་ནའི་འཚོལ་ག་ཡོང་རྐྱང་བྱེད་ལབ་ཤོག་ད། ཐུགས་རྗེ་གནང་། མེ་ས་ཟེར་མཁན་དེ། སོ་སོ་གོང་མས་མཉེས་མ་གནང་ཡ་ག་རེ་ཡིན་མིན་བསམ་བློ་མ་བཏང་པ་བྱས། སྨན་པ་དེ་འདྲས། གོང་མས་མཉེས་གནང་གི་རེད་པས། བཙུན་མོ་མཆོག་འདི་ངས་ཆེད་མངགས་སྐྱེལ་ག་ཡོང་མེད། དགོངས་པ་དྭངས་ཤིག་འདི་ངས་ཧ་གོ་གི། རང་གིས་ཇ་སྒམ་འདི་དེ་སྐྱེལ་ཡག་ཁས་མ་ལེན་ན། རང་ངའི་དེ་ཡོང་ཐུབ་མ་རེད། རང་ལ་དོན་དག་ག་རེ་ཡོད་ཤོད་ད། བཙུན་མོ་མཆོག་ཡང་ས། ག་རེ་བྱས་སོང་། ང་སྐྱོབ་རོགས་གནང་། ཡང་སྲས་དེ་འདྲས་གསུང་ཡ་ག་རེ་ཡིན་ན། ད་འདི་རང་སྐྱིད་པའི་སྒང་རེད་པ། ག་རེ། སྐྱིད་ཁྱེད་ནི་ཞག་པོ་ཉོ་ག་འགྲོ་མཁན་སུ་ཡོད་རེད། ཡིན་པ་ཧ་གིས་ང་གོ་ནོར་ཐེབས་ཤག་ང་འདི་འདྲས་བསྡད་པ་ལས་ཤི་ན་དགའ། རང་གིས་ཟེར་ན། ཁ་སང་དགོང་དག་གོང་མ་མཆོག་དང་མགོན་པོ་ལུས་འབྲེལ་མ་ཐུབ་པ་དེ། བཙུན་མོ་མཆོག་ཁྱེད་རང་གིས་མཁྱེན་གྱི་རེད། ཁྱེད་རང་གིས་ང་དཔང་མི་གནང་རོགས་གནང་། ཐུགས་རྗེ་གཟིགས། རང་གིས་ཟེར་ན། ངས་ཡིན་མོ་ཧ་ལ་གསལ་བཤད་བྱེད། གུས་མོ་ཐབས་ཤེས་ད་ག་རང་ལས་མི་འདུག་འདི་ལས་སླ་པོ་རེད། ཡིན་ནའི་ངས་གསལ་བཤད་བྱས་ཚར་བའི་རྗེས་ལ་རང་ག་འདྲས་བྱེད་ག་གོ་ནོར་ཆུང་མ་གསལ་བཤད་བྱེད་ཐུབ་རྗེས། ཁྱེད་གཉིས་བརྩེ་དུང་ཆེ་རུ་ཕྱིན་ན། ཕོ་བྲང་ནང་ལ་དམ་དྲག་ཡོད་རེད། སྦས་གསང་བྱེད་ཐུབ་མ་རེད། ཨ་ནི། ཆག་སྒོ་ལངས་ཡོང་ང་། ཧ་ཙི་ལ་ཆག་སྒོ་ག་རེ་བྱུང་ནའི་བཟོད་ཐུབ་པ། བཙུན་མོ་མཆོག་ནས་དཔང་མི་གནང་རོགས། རང་གི་ཡོད་ཚད་བློས་བཏང་ནས། ཡིན་མོ་ཧ་གིས་བློས་བཏང་གི་རེད་པས། ཁོང་གིས་བློས་བཏང་མ་ཕོད་ན་ཤི་སྐྱོན་མ་ཤེས་པར་ཕོ་བྲང་ནང་ཐེངས་མང་ཡོང་གི་མ་རེད། ཡོང་ང་། ཕོ་གསར་གདོང་པ་ཐུག་མོ་གསར་ངོ་ཚ་ཆེ་བྱས་པ་རེད། རང་ཆུང་དུས་ནས་གྱོང་པོ་ཡོད། ཡིན་ནའི་མི་ཚེའི་དོན་ཆེན་སྐོར་ལ་སྨན་ཆུང་བུ་མོ་རང་ཆགས་ཤག་དོན་དག་འདི་སྒུག་བསྡད་ཡ་ཡོད་མ་རེད། མི་གཞན་དག་གི་སྔོན་ལ་ཕྱིན་ཡོང་ང་། ངའི་བློ་ལ་ཕྱིན་པའི་མི་སུས་འཕྲོག་ཐུབ་རེད། ངའི་ས་ལ་ཁ་གྱོང་པོ་བྱེད་དགོས་མ་རེད། ང་ལམ་སང་ཁོང་འཚོལ་ག་འགྲོ་ཡིན། གུས་པས་སྲས་མོ་ཕེབས་ཤེས་མ་བྱུང་ལ། ཡིན་མོ་ཧ་འདུག་གས། ཐུགས་བྲེལ་ཆེན་པོ་ཡོད་ཙང་ཕྱི་ལོགས་ལ་ཐད་སོང་། དེ་མིན་འགྲིགས། དེ་མིན་འགྲིགས། ཁྲིམས་དཔོན་ཡིན་ལགས་ཕེབས་སོང་ན་སྲས་མོ་ཐུག་ག་ཕེབས་ཞུ་དགོས་རེད་པས། ལགས་མོ། ང་དེ་སླེབས་སོང་མ་ལགས་ཨ། དངོས་གནས་ལ། དངོས་གནས་དེ་འདྲས་རེད། ཞུས་ཧ་ཙི་ད་ལྟ་བར་དུ་སྨན་ཤང་གི་ལུས་པོ་རེད། ག་རེ། རང་ང་ལས་ཡིད་ཆེས་མི་འདུག་གས། བཙུན་མོ་མཆོག་བཀའ་དྲིན་ཆེ། ལབ་དགོས་མ་རེད། ཞུས་ཧ་ཙིའི་ལྷད་མེད་བརྩེ་དུང་ལ་ང་སྙིང་རྗེ་བྱུང་། བཙུན་མོ་མཆོག་བཀའ་དྲིན་ཆེ། གུས་པ་ཕྱིན་ཆོག་ཅིག་རང་ག་པར་འགྲོ་ག་ཧ་ཙི་འཚོལ་ག་འགྲོ་གི་ཡིན། འགྲོ་དགོས་མ་རེད། ངས་རང་མགྲོན་ཁང་དེར་ཤོག་ཟེར་ཡ་ག་རེ་ཡིན་མིན་རང་གིས་མགོ་ཚོས་སོང་ངས། མིས་མ་མཐོང་པ་བྱེད་ཡ་ཡིན། རང་ལྟོས་དང་། ཕི་སུ་རེད། ཧ་ཙི། ཁྱེད་གཉིས་དེ་འདྲས་བྱས་ན། ཕོ་བྲང་ནང་སླེབས་ན་ཉི་མ་གཅིག་སྦས་གསང་ཐུབ་ས་མ་རེད། ང་གཉིས་ཚེ་འདིར་སྙིང་གཏམ་བཤད་རྒྱུ་བྱུང་། སྣང་བ་ཏོག་ཙམ་སྐྱིད་པོ་བྱུང་བ་ཡིན་ནའི། ངའི་བློ་ཚིམས། ངས་རོགས་བྱས་ཚར་ནི་མེད་པ། ཁྱེད་གཉིས་ཤི་ཁ་བཏང་ནས་ཡོང་གི་མ་རེད། འདུག་སེ་བྱེད་དོ། ཁྱེད་རང་གཉིས་ཕོ་བྲང་ནང་ལོག་མ་རེད། ཁྱེད་རང་གཉིས་བྲོས་རྒྱུགས། ད་རྒྱུགས་ཤིག་ཡིན་ནའི་འདི། ཡོང་གི་མ་རེད་བཙུན་མོ་མཆོག་ཕོ་བྲང་ནང་གི་གོང་མ་མཆོག་ནས་མེ་བཟའ་བཙུན་མོ་མཆོག་བར་ཚང་མས་ང་ཁྱེད་རང་འཚོལ་ག་ཡོང་བ་མཁྱེན་གྱི་ཡོད་རེད། ང་གཉིས་འདི་འདྲས་བྱས་བྲོས་ཕྱིན་པ་ཡིན་ན་བཙུན་མོ་མཆོག་ལ་རྙོག་དྲ་ལྷག་གི་རེད། བཙུན་མོ་མཆོག་ནས་གུས་པ་ཕྱིར་ཤོག་གསུངས་པ། ཕོ་བྲང་ནང་མི་མང་ཆེ་གིས་ཤེས་གསལ་རེད། གང་ལྟར་དེ་འདྲས་ཆགས་ཚར་བ་རེད། གོང་མ་མཆོག་ནས་ང་སྲོག་ཐོག་མ་བཏང་པའི་གདེང་ཚོད་ཡོད། གོང་མ་མཆོག་ནས་གུ་ཡངས་གནང་ནས་མེ་བཟའ་མཆོག་ནས་ལས་སླ་པོ་བཞག་གནང་མ་རེད། མེ་བཟས། མེ་བཟའ་ངའི་ཁ་གཏད་མ་རེད། ཁྱེད་གཉིས་སེམས་ཁྲལ་མེད་པའི་སེམས་ཁྲལ་བྱེད་དགོས་མ་རེད། བཙུན་མོ་མཆོག་བཀའ་དྲིན་ཆེ། འགྲིག་འགྲིག་ང་ཆོས་བྱེད་མཁན་ཅིག་ཡིན། མི་གཅིག་བསྐྱབས་ན་དགེ་བ་ཆེན་པོ་ཡོད་རེད། དེ་རིང་ངས་དགེ་བ་དཔག་ཏུ་མེད་པ་བསགས་ཐུབ་སོང་། བྱས་ཙང་ཁྱེད་གཉིས་ལ་ཡག་ཅིག་ཟེར་གྱི་ཡིན། ཡར་ལོངས། བཙུན་མོ་མཆོག་བཀའ་དྲིན་སེམས་བཅངས་ཞུ་གི་ཡིན། ཁྱེད་གཉིས་ག་པར་ཕེབས་རྩིས་ཡོད། བསམ་བློ་སྔ་བལྟས་ཕྱི་བལྟས་མ་བཏང་ན། སྲོག་སྐྱེལ་ཡག་ཉེན་ཁ་ཆེན་པོ་ཡོད་རེད། ག་པར་སླེབས་ནས་སླེབས་བྱས། ག་ཚོད་འཁྱོལ་ནས་འཁྱོལ་བ་བྱེད་རྒྱུ་རེད། ང་གཉིས་མཉམ་དུ་ཉི་མ་གཅིག་གཤིབ་རྒྱུ་བྱུང་ན་ལོ་10ལས་ལྷག་ག་ཡོང་པ། གནམ་འོག་ཚང་མ་གོང་མའི་ཡིན་གྱི་མ་རེད། ཁྱེད་གཉིས་མི་ཚེ་གཅིག་མཉམ་སྡོད་བྱེད་འདོད་ཡོད་ན། ཐག་རིང་སང་སར་འགྲོ་དགོས་རེད། བཙུན་མོ་མཆོག་ནས་ང་གཉིས་རྒྱལ་ཁབ་གཞན་དག་ལ་རྒྱུགས་གསུང་གི་ཡོད་པས། ཡོན་ཏན་ཡོད་ས་དེ་འདྲ་ས་མི་འདུག་ཁྱེད་གཉིས་ཤར་ལ་ཕྱིན། ཤར་རྒྱ་མཚོ་ནས་གྲུ་ལ་བསྡད་ན་ལེགས་རེད། བཙུན་མོ་མཆོག་ནས་ལམ་སྟོན་གནང་བ་བཀའ་དྲིན་ཆེ། འགྲིག་ངས་ཡག་པོ་བྱས་པའི་ཞོར་ལ་མཐའ་འཁྱོལ་བ་བྱེད་ཀྱི་ཡིན། ཁྱེད་གཉིས་ངའི་མགྱོགས་བྱང་བལྟས་བྱས་རྒྱུགས། རྒྱུགས་ཤིག་བཙུན་མོ་མཆོག་བཀའ་དྲིན་ཆེ། མང་ཧ། འདི་གཉིད་ལམ་མ་རེད་པ། མ་རེད། འདི་དངོས་གནས་རེད། སྙིང་སྡུག་གམ་དུ་ཐོན་མྱངས་མོད། དོན་དུ་གཉིད་ལམ་སྒྱུ་མའི་འཕྲུལ། ཆུང་དུས་བྱ་བ་ལྷང་ལྷང་འཁོར། རྨི་ལམ་མེད་ན་ཅི་མ་རུང་། ཧ་ཙི། ཉིན་འདི་གའི་ནང་རང་ཞེ་དྲག་དྲན་བྱུང་། ང་ཡང་རང་ཞེ་དྲག་དྲན་བྱུང་། ང་ཕོ་བྲང་ནང་སླེབས་ནས་བཟུང་། ཉིན་ལྟར་རེ་བཞིན་མེ་ཏོག་པད་མ་དང་ཨ་ཅེ། མེ་ཏོག་པད་མའི་ཚེམ་དྲུབ་རྒྱབ་བྱས་བསྡད་ཀྱི་ཡོད། མ་གཞི་ང་ཕོ་བྲང་ནང་བསྡད་ཡོད་རེད་དེ། ངའི་སེམས་པ་དགའ་ཐུབ་ཡ་ཡོད་མ་རེད། གོང་མ་མཆོག་ནས་ངས་གཞས་བཏང་ཤེས་ཀྱི་ཡོད་མཁྱེན་པའི་ཉི་མ་འདི་ནས་བྱས། ངས་བོད་དགོས་བསམ་གྱི་ཡོད། ངས་ཕ་ཡུལ་བོད་ཕྱིན་རྗེས་རང་བཙན་ཁ་ཡོང་དགོས་བསམ་གྱི་ཡོད། དངོས་གནས། རང་གོང་མ་ཚང་གི་ཁ་རྗེ་དབང་ཐང་ལ་སེམས་མ་ཆགས། གོང་མ་མཆོག་ནས་རང་ལ་མཉེས་པོ་གནང་བ་ཕྱིར་འཛིན་བྱེད་ཀྱི་མེད་པས། མེད། ང་དེ་ཚོ་ཞེན་པ་ལོག་ཡིན། ཞེ་ལོག་ཡིན། ང་དགའ་པོ་ཞེ་དྲག་བྱུང་། ངའི་ཧ་ཙི་འགྱུར་མི་འདུག་ངས་དགའ་པོ་བྱེད་ཡག་དང་། བརྩེ་པོ་བྱེད་ཡག་ཧ་ཙི་ད་ག་རེད་ཤག་དཀོན་མཆོག་གིས་གཟིགས་རྗེས། ང་གཉིས་མཉམ་དུ་ཤི་ཡག་བྱུང་། གོང་མ་ཚང་རླུང་ཙི་ནས་ཐོན་ཐུབ་བྱུང་བ་རེད། མང་ཧ། ད་ཡིན་ན་སྟབས་ཡག་སོང་། ང་ཕྱིར་ཡོང་མ་རེད། ག་རེ་ཡིན་ན། ཧ་ཙི། ང་ཕྱིར་ཡོང་མ་རེད། རྒྱུ་མཚན་ག་རེ་ཡིན་ན། གོང་མ་མཆོག་ནས་ང་དཔོན་གནས་ཆེན་པོ་ག་ཚད་གནང་ནའི་ངས་ཆགས་ཞེན་བྱེད་ཀྱི་མ་རེད། ཡིན་ནའི་ད་ལྟ་ང་ལྟ་ཞིབ་ཁྲིམས་དཔོན་རེད། ཁྲིམས་དཔོན་ཟེར་མཁན་དེ་དམངས་ཀྱི་མགྲིན་པ་དང་བློན་པོའི་མེ་ལོང་རེད། ཉེ་དུས་རྨ་ཆུའི་རྒྱུད་ཀྱི་འཇིགས་པ་ཚབས་ཆེར་ཕྱིན་རྗེས་མི་སེར་མང་པོ་འཚོ་ཐབས་མེད་པ་ཆགས་ཡོད་རེད། ཡིན་ནའི་མི་ཁ་ཤས་ཀྱིས་སྤྱི་ནོར་སྒེར་བཟུང་བྱེད་ཀྱི་ཡོད་རེད། གོང་མ་མཆོག་ནས་ང་དོན་དག་འདི་རྩད་ཞིབ་བྱེད་གསུང་གི། ངས་སྒེར་དོན་ཆེད་དུ་འབངས་མི་སེར་གྱི་བདེ་སྡུག་ལ་མ་ལྟོས་པར་ཕྱིན་པ་ཡིན་ན། ང་གཉིས་ཕྱི་རྒྱལ་ཁབ་སླེབས་ནའི་འདྲ། གཏིང་ལྷ་ཡུལ་སླེབས་ནའི་འདྲ། སྐབས་དེ་དུས་ང་གཉིས་སྐྱིད་པོ་ཡོང་གི་མ་རེད། རང་གིས་དམག་གི་འགོ་ཁྲིད་བྱས་པ་ཕོ་རྒོད་ཞེ་དྲག་རེད། ངས་བཀག་སྲིད་མ་རེད། ཡིན་ནའི་གོང་མ་མཆོག་ནས་ང་དང་ལུས་འབྲེལ་གནང་རྩིས་གནང་གི་ཡོད་རེད། ད་རེས་ལྷ་ཆེན་ཕྱག་རོགས་གནང་རྗེས་ཉི་མ་49་འགྱངས་ཐུབ་སོང་བྱུང་བ་རེད། ད་ལྟ་རྩིས་བརྒྱབ་དུས་ཉི་མ་40་ལས་ལྷག་མི་འདུག་ད་ག་འདྲ་བྱས་པ་ག་རེད། ཧ་ཙི་སྨན་ཤར་ལུས་པོ་མི་གཞན་དག་སྤྲད་འདོད་མི་འདུག་རྩིས་ཞིབ་བྱེད་ཡ་དེ། ངས་འཇོན་ཐང་བརྟེན་བྱས་ཉིན་མཚན་ལྟོས་མེད་བྱས་པ་ཡིན་ན། ཉི་མ་20་མ་འགོར་བར་ས་བཅུད་སྡུག་པོ་ཡོང་གི་རེད། སྐབས་དེ་དུས་ང་གཉིས་ཕྱིན་པ་ཡིན་ནའི་ཕྱི་དྲགས་མ་རེད། རང་བློ་བདེ་པོ་བྱེད་ཤིག་ད་ངས་རང་ཕོ་བྲང་ནང་ཡ་མ་བྱས་པ་ཞིག་མ་རེད། ག་རེ། ཡིད་ཆེས་མི་འདུག་གས། ང་རང་ལ་ཡིད་ཆེས་མེད་མེད། ཡིན་ནའི་ང་སེམས་ཁྲལ་འདུག་གལ་སྲིད་རྩད་ཞིབ་ཐུབ་རྗེས་གོང་མ་མཆོག་ནས་རང་གོ་གནས་སྤར་བ་ཡིན། རང་ག་འདྲ་བྱེད་པ། གོང་མའི་ཕོ་བྲང་ནང་དཔོན་གནས་མང་པོ་ཡོད་རེད། ནང་ལོགས་ལ་དཔོན་གནས་ཉུང་ཉུང་མ་རེད། རང་གི་དམག་གི་ཆེད་དུ་རྩད་ཞིབ་བྱེད་པ་བསམ་ན་ག་དུས་བྱེད་ཚར་རེད། གོང་མ་མཆོག་ནས་རང་གོ་གནས་སྤར་ན་ག་དུས་མཐོ་ཤོས་སླེབས་རེད། སྐབས་དེ་དུས་རང་དཔོན་གནས་ལ་ཞེན་ཆགས་རྗེས་ཕོ་བྲང་ནས་དོན་སྙིང་མ་ཐོབ་བྱེད་རེད་བསམ། སེམས་ཁྲལ་འདུག་ང་ཡིན་མང་ཧ་དཔོན་གནས་ལ་ཞེན་ཆགས་དེ་འདྲ་མེད། རང་གིས་སེམས་ཐག་བཅད་ཚར་ན་ངས་རང་ཁ་ལ་ཉན་ཆོག་ཧ་ཙི། ཡ་ཆོག་ད་གིན་ངས་རང་ལ་བཤད་དེ་ཚང་མ་གསལ་པོ་ངེས་སོང་། གུས་པས་ངེས་སོང་ལགས། སང་ཉིན་གུས་པས་གོང་མ་མཆོག་ལ་ཁྲི་བརྟན་གྱི་རྒྱལ་པོས་མུ་ཏན་མནའ་མར་བསུ་མཁན་རེད་ཤག་ཞུ་གི་ཡིན། འགྲིག་ཤག་ད་རང་ཕྱིན་དྲིས་པ། གུས་པ་སྐུ་ངོ་ཨན་ལགས་ཀྱིས་རྒྱལ་སྲས་བཀའ་གསུང་ཅི་སྒྲུབ་ཞུ་གསུངས་བྱུང་། བཙུན་མོ་མཆོག་སྐུ་དོན་ག་རེ་ཡོད་ན། ཝུ་ཞུས། རང་སྨན་དཔྱད་ལག་རྩལ་འདུག་ག་རང་གིས་གཡང་ས་བཙུན་མོའི་གྲོད་ཁོག་ནང་གྲང་བ་ཡོད་པ་ག་འདྲས་ཤེས་བྱུང་། དེ་འདྲས་ཡིན་བདེན་པ་རེད། ཞུས་ཤིག་ལོངས་སོ། ཨ་ཙི། བཙུན་མོ་མཆོག་བཙུན་མོ་མཆོག་གུས་པས་ཉེས་པ་ག་རེ་བསགས་པ་རེད། ངས་རང་ལབ། ངས་ལྷ་རྗེ་མང་པོ་ཁ་ཁ་ལ་ཡ། གཡང་སའི་ནད་གཞི་ལྟར་བཅུག་པ་ཡིན། ཁོ་ཚོས་ན་ཚ་མི་འདུག་ས། ཡིན་ནའི་རང་གིས་བལྟས་པ་ད་ག་གྲོད་ཁོག་ནང་ལ་གྲང་བ་ཡོད་པ་ག་འདྲས་རེད། གྲང་བ་ཡོད་བདེན་པ་རེད། དབུ་སྐོར་བཏང་པའི་ཉེས་པ་བསགས་པ་རེད། རང་གིས་ཧ་གོ་གི་རེད། རང་གི་ནང་ལ་ལོ་80ཆད་པའི་མ་རྒན་ཅིག་ཡོད་རེད། ཉེས་པ་འདི་བསགས་ན་རང་གི་མ་རྒན་ལ་ལྟ་རྟོག་བྱེད་དགོས་མ་རེད། ཁྱེད་གཉིས་དམྱལ་བའི་ཁྲ་ལམ་ལ་ཕན་ཚུན་རོགས་བྱས་བསྡད་རྒྱུ་རེད། འགྲོ་དོ། ང་ཚོ་གོང་མ་ཞུ་བར་འགྲོ། ཨ་ཙི། བཙུན་མོ་མཆོག་ཚེ་ཐར་བཏང་རོགས་གནང་། བདག་ཉིད་བདག་གི་མགོན་ཡིན་ཏེ། གཞན་པ་སུ་ཡི་ བཀའ་གསུང་ཅི་སྒྲུབ་ཞུས་ཆོག་ངས་རང་ལ་དྲིའོ། ཡང་ཡུས་ཧོན་གྱིས་རང་གོང་མ་མཆོག་ལ་དབུ་སྐོར་བཏང་རུ་བཅུག་བཅུག་མེད། མ་བཅུག་དངོས་གནས་མ་བཅུག་ལ། དངོས་གནས། བློ་ཁོག་ཆེ་མདོག་ལ། གནས་བབ་འདི་འདྲའི་གྱར་ཚར་དུས་གུས་པས་དབུ་སྐོར་བཏང་འདོད་ཡོད་རེད་པས་ལགས། བྱས་ན་ཡང་སྙིང་སུ་རེད། འདི་ཡི། གཡང་ས་བཙུན་མོ་མཆོག་རེད། ཡར་ལོངས་ཤིག་དོན་དག་འདི་གཡང་ས་དང་འབྲེལ་བ་ཡོད་ན་ད་ལབ་མ་རེད། བཙུན་མོ་མཆོག་བཀའ་དྲིན་ཆེ། རང་ལམ་སང་གོང་མ་མཆོག་མཇལ་གར་ཕྱིན་རྗེས་གཡང་སའི་ནད་གཞི་དྲག་སྐྱེད་བྱུང་ཤག་གོང་མ་མཆོག་དང་དགའ་སྤྲོའི་དཔལ་ལ་རོལ་ཆོག་ག་ཞུས་ཤིག་གུས་པས་ལམ་སང་ཕྱིན་ཆོག་ག་རེ། གཡང་སའི་ནད་དྲག་སྐྱེད་བྱུང་ཤག་ཨེ། ལགས་ད་ག་རང་རེད། ཡག་པོ་བྱུང་། མི་ཤོག་ལྷ་ཆུང་འུ་ལག་ལ་གསེར་སྲང་100་དང་གཟིགས་གསོལ་སྤྲོད། གོང་མ་མཆོག་བཀའ་དྲིན་ཆེ། རང་གིས་བཀོད་སྒྲིག་བྱེད་ཨ། དོ་དགོང་ངོས་དང་ཡུང་ཤིན་གཉིས་འཇིག་རྟེན་མཐུན་འཇུག་གི་བདེ་བར་རོལ་རྒྱུ་ཡིན། ཨོ། ཏག་ཏག་རེད། གནས་ཚུལ་མ་ལབ་ཕྱིར་ལ། གོང་མ་མཆོག་ཐུགས་ཁྲལ་དེ་འདྲ་གནང་ན་གྲ་སྒྲིག་ཡག་པོ་ཞུ་ཐུབ་མ་རེད། ད་ཐོག་ཕྱི་ཞུ། གོང་མ་མཆོག་དེ་འདྲ་གནང་ཉན་གི་མ་རེད། གལ་སྲིད་ཡུང་ཤིན་གཉིས་གོང་མ་མཆོག་གི་ཐུགས་ཁྲལ་གནང་གི་དགོངས་ན་གོང་མ་མཆོག་གི་ཟོལ་མེད་བརྩེ་དུང་མཁྱེན་ཐུབ་མ་རེད། བྱས་ན། རང་ཉིན་མ་གསུམ་སྤྲད་འོ། ཉིན་མ་གསུམ་རྗེས་ལ་ངོས་ཀྱིས་བཙོན་གྲོལ་ཆེན་མོ་དང་རྟེན་འབྲེལ་ཞིག་ཡིན། བཀའ་བཞིན་ཞུ། ག་རེ་གསུངས་པ། གོང་མ་མཆོག་གིས་ཉིན་གསུམ་རྗེས་ལ་གཡང་ས་བཙུན་མོ་དང་འཇིག་རྟེན་མཐུན་འཇུག་ལ་འཇུག་གི་ཡིན་གསུངས་པས། ཡིན་ནའི་ད་ལྟ་ཉི་མ་49ཙམ་མེད་པ། ལྷ་རྗེས་ཁྱེད་རང་གི་སྙུང་གཞི་རྦད་དེ་དྲག་སྐྱེད་བྱུང་ཤག་གསུངས་པས། མེ་སི་མཆོག་ལ་གུས་ཕྱག་ཞུ། བཀྲ་ཤིས་བདེ་ལེགས་ཞུ་གི་ཡིན་ད། ཐུགས་རྗེ་གནང་། འདི་ཁྱེད་རང་ག་པར་ཕེབས་མཁན་ཡིན་པ། ང་ལྕམ་ལྕམ་འགྲོ་མཁན་ཡིན། གོང་མ་མཆོག་དང་ཁྱེད་རང་ཁྲུང་སི་སྐྱོན་གྲོགས་ཡོད་ཙང་། ཞབས་ཕྱི་ཚོ་མགོ་ལ་མེ་ཤོར་ནས་བསད་ལོང་མི་འདུག་ཁྱེད་རང་ལ་ཞབས་ཕྱི་ཞུ་མཁན་ཡོད་ཀྱི་མ་རེད། དེ་ལས། ཕར་ལོག་ཕེབས་དང་། ཕེབས་དང་། ད་དུང་ཉི་མ་40ཡོད་ས་རུ་ཉི་མ་གསུམ་ལས་མེད་པ་ག་རེ་བྱས་པ་རེད། ད་ག་འདྲ་བྱེད་དགོས་རེད། བློ་རྩེ་གཉིས་ཀྱིས་དོན་མི་འགྲུབ། ཕོ་ཁྱོ་གས་སྲིད་སྐྱོང་བྱེད་ཡ་དེ་གལ་ཆེན་མ་རེད། བྱས་ན་ཞུས་ཧ་ཙི་ག་འདྲ་བྱེད་ག་ཁྱེད་རང་གཉིས་ག་རེ་སྐོར་བཤད་ཡོད། ཤེས་རབ་མིན་ལ། ཁྱེད་རང་གིས་རོགས་པ་གནང་རོགས། ད་ལྟ་ཕོ་བྲང་རྒྱབ་མ་ཕར་འགྲོ་ཚུར་འོང་བྱེད་ཐུབ་པ་ཁྱེད་རང་ཙམ་རེད་ཤག་ཕར་འགྲོ་ཚུར་འོང་བྱེད་ཐུབ་ཀྱི་རེད། དེ་འདྲ་ཡིན་པའི་དབང་དུ་བཏང་ནས་ཞུས་ཧ་ཙི་ཉམས་ཆག་མེད་པ་རྩིས་སྤྲོད་བྱེད་ཐུབ་ཨ་ཡོད། ཁྱེད་རང་གིས་ཧ་ཙི་ལ་སྐད་ཆ་ཚིག་གཅིག་གཉིས་གསུང་རོགས་ཞུ་གི་ཡིན། ག་འདྲས། ཧ་ཙི་བརྩེ་དུང་ལ་ལྷད་སྐྱོན་ཡོད་མ་རེད། གལ་སྲིད། ཤེས་རབ་ནས་ཧ་ཙི་ལ། ངས་ཧ་ཙི་བསམ་དོན་ཧ་གོ་གི་ཡོད། གལ་སྲིད་ང་གཉིས་ལས་འགྲོ་མེད་ན། ཕུགས་ལ་བསམ་བློ་བཏང་རོགས་ཞུ་རོགས་གནང་། འདི་ག་རེ་ཟེར་རེད། ངས་བསད་ན། ཧ་ཙི་སྐྱིད་པ་ལ་འཁྱོལ་བྱས། སྨན་ཤག་ལུས་པོ་ཤོར་ནས། ངའི་སེམས་ནང་སྔར་བཞིན་བཟོད་གླགས་མེད་པ་དག་ཡིན་སྲིད་ཡོད། བུ་རབ་རང་རེད། རེད་དེ་གནས་ཚུལ་ཐབས་སྡུག་དེ་འདྲ་ལ་གྱར་ཨ་ཡོད། བྱས་ན་ཁྱེད་རང་ལ་ཐབས་ཤེས་ཡོད་པ་རེད། གནས་ཚུལ་ཅིག་ངས་སྐད་ཆ་དྲིས་ན་འགྲིག་གི་རེད་པས། གསུངས་དང་། གོང་མས་ཞུས་ཧ་ཙི་བཙུན་མོ་བསྐོས་གནང་བ་རེད། གལ་སྲིད་གནས་ཚུལ་དེ་མཁྱེན་པ་ཡིན་ན། རང་གི་ཡིག་རྒྱུགས་ཨང་དང་པོའི་གོ་མིང་ཤོར་བས་མ་ཚད། ཐ་ན་སྲོག་ཤོར་ཡག་ཉེན་ཁ་ཡོད་རེད། ང་ཞུས་ཧ་ཙི་དང་བཟའ་ཚང་ཆེད་སྙིང་གཏམ་བཤད་ཡག་བྱུང་ན། མེ་ཧོབ་ནང་མཆོང་དགོས་བྱུང་ནའི་ང་ཡིད་མང་ཧ་བློ་འགྱོད་གཏན་ནས་མེད། ངས་མནའ་སྐྱེལ་ཆོག་ཡོང་ང་། ད་འོ་ན། ངས་ཁྱེད་རང་གཉིས་ཐུག་ཡག་གི་ཐབས་ཤེས་ཤིག་གཏང་དགོས། ངའི་བུ་མོ། ཤིང་ཙ། གསེར་བཙོང་ཨ་ཙི། ཁྲང་ཧྲན། ཅུ་གང་། གུར་གུམ། ཕ་བ་གོ་གོ། སྨན་སྦྱོར་འདི། ཕོ་བྲང་ནང་ལྐོག་ཉན་བྱེད་མཁན་མང་པོ་ཡོད་རེད། གལ་སྲིད་ཧ་གོ་བ་ཡིན་ནའི། ཧ་ཙི་ལ་ཐག་གཅོད་འདྲེན་འདྲི་བྱེད་ཀྱི་མ་རེད། ད་འོ་ན། རྩ་སྨན་12་འདི་གོ་དོན་ག་རེ་ཡིན་ན། སྙིང་གི་དགའ་མ་བྲལ་བས་སྡུག་བསྔལ་མུན་པ་འཁྲིགས་སོང་། དྲན་སེམས་གདུང་བས་མནར་ཏེ་གམ་དུ་ཐོན་པར་འདོད་ཀྱང་ལམ་ཐག་རིང་བས་ལུས་སོང་། ཨན་ལོ་ཧྲང་གིས་དབྱེ་ཞིབ་བྱས་པར་གཞིགས་ན། ཁྲི་ཏན་རྒྱལ་པོས་ད་རེས་ག་རེ་བྱེད་རྩིས་འདུག་ཁྲི་ཏན་གྱི་རྒྱལ་པོ་ཡེ་ལུ་ཧྥེ་གིས་ངེད་ཅག་ཐང་རྒྱལ་རབས་མངའ་ཐང་རྒྱས་པོ་ཡོད་པ་གོ་མྱོང་ཡོད་ཙང་ངེད་ཅག་དང་ནམ་ཡང་མཐུན་པོ་ཡོང་བ་བྱེད་ཀྱི་ཡིན་གསུངས། མཐུན་པོ་ག་འདྲས། ཡེ་ལུ་ཧྥེ་གིས་སྲས་མོ་མུ་ཏན་མཆོག་གི་མཚན་སྙན་སྔ་ས་ནས་ཐོས་རྗེས་ཡིད་སྨོན་ཆེན་པོ་གནང་གིས། གོང་མ་མཆོག་གིས་མུ་ཏན་མནའ་མར་སྟེར་རོགས་ཞུས་རྗེས་ད་ནས་བཟུང་བློན་པོའི་ངོས་ནས་གོང་མ་མཆོག་ལ་ཡང་ཞབས་ཕྱི་ཞུ་འདོད་ཡོད་གསུངས་ཀྱིས། ངོས་ཀྱི་སྙིང་ནོར་བུ་ཀླ་ཀློའི་ཡུལ་འདི་འདྲ་ལ་མནའ་མ་སྟེར་མེད། ཡིན་ནའི་ཡེ་ལུ་ཧྥེ་གིས་མཐའ་མཚམས་ལ་ཡང་དམག་རྒྱག་ཡག་གྲ་སྒྲིག་བྱེད་ཀྱིས། གལ་སྲིད་ཁས་མ་ལེན་པ་ཡིན་ན་རྙོག་དྲ་བཟོས་མ་ཡོང་ངས་ལ། བློན་ཆེན་ཨན་ལགས་ལ་རྟ་དམག་འབུམ་གཅིག་ཡོད་རེད། ཁོ་ཡེ་ལུ་ཧྥེ་གིས་རྙོག་དྲ་ལངས་པ་ཞེད་དགོས་རེད་པས། གོང་མ་མཆོག་གིས་མ་མཁྱེན་པ་རེད། ཁྲི་ཏན་ཉེ་བའི་ལོ་ཤས་ནང་དམག་གྲ་བསྒྲིགས་རྗེས་ནུས་ཤུགས་གང་ཡོད་བཏོན་ནས་དྲག་རྩལ་སྦྱང་གིས། མི་སེར་ཚང་མ་དམག་ལ་བཏང་། དམག་ཤུགས་སྔས་མ་དང་བསྡུར་ཡག་ཁྱོན་ནས་བསྡད་མི་འདུག་དམག་དཔོན་ཨན་ལགས་ཀྱིས་གུས་པར་ད་ཆ་ཁྲི་ཏན་དང་དམག་འཁྲུག་ལངས་ན་རྒྱལ་ཁ་ལེན་ཡག་གདེང་ཚོད་མི་འདུག་ཞུས་ཨ་གསུང་གིས། ཡང་ཉལ་མ་རྒྱུག་གོང་མ་མཆོག་དགོངས་པ་བཞེས། ལགས་སོ། ཁྲི་ཏན་བས་ངོས་ཀྱི་སྲས་མུ་ཏན་ལ་སེམས་ཤོར་ཤག་རང་གིས་བྱས་ན། ཁྲི་ཏན་བ་ལ་སྟོབས་ཤུགས་དེ་འདྲ་ཡོད་རེད་པས། ཡང་མིན་ན་ཨན་ལོ་ཧྲང་གིས་འོས་ཤོག་བཤད་མེད་འགྲོ། གོང་མ་མཆོག་གུས་པས་བྱས་ན་སྲིད་དབང་གལ་ཆེན་པོ་སོང་ཙང་ཡིད་ཆེས་གནང་ན། ཡིན་ནའི་ངོས་ལ་སྲས་མུ་ཏན་གཅིག་རང་ལས་མེད་པ། གོང་མ་མཆོག་གུས་པར་ད་དུང་དོན་དག་ཞིག་སྙན་སེང་ཞུ་ཡ་ཡོད། གནངས་ཉིན་ཀ་རྟེན་འབྲེལ་མཛད་སྒོ་འདི་གྲ་སྒྲིག་སྤྱིར་ན་ཚར་སོང་། འདི་ཕྱག་རྟགས་ཐོབ་ཡས་ཡིན་པས་གཅིག་གཟིགས་རོགས་གནང་། ད་གཡུག་ཞོག་ད་གཉིད་འདུག་མི་འདུག་གཞུག་གུ་བཤད་ཆོག་རེད། རང་ད་དུང་འཆམ་འཆམ་འགྲོ་བ་བྱས། ལྷོད་མདོག་ཡོང་། ད་འོ་ན་ཨ་ཅག་ཧ་ཙི་སྐྱབས་རྩིས་མེད་པས། དམག་ཡོད། རང་ཏོག་ཙམ་ལྷོད་ལྷོད་བྱས་སྡོད་དང་། རང་ཅིག་སྡོད་དང་། རྡོ་ལེབ་ཚ་པོའི་སྒང་གི་གྲོག་མ་ནང་བཞིན་རེད་ཤག་སྐུ་ཞབས་ཐའི་པེ་ལགས་ཀྱིས་ཐབས་ཤེས་བཏང་ཡོད་ན་མེད་ན། ཨ་ཅག་ཧ་ཙི་ང་རང་ག་དུས་ཐུག་ཡག་ཡོང་གི་རེད། དམག་ཡོད། སྐད་ཆ་འདི་རང་གིས་ད་རང་ནས་ད་ལྟ་བར་དུ་ཐེངས་20་རྩ་གྲངས་བཤད་སོང་། ཨ་ཙི། ང་དངངས་སྐྲག་ལངས་གི། དངངས་སྐྲག་ལངས་ནས་ཐབས་ཤེས་ཡོད་མ་རེད། ཉིན་མ་གཉིས་ལས་མི་འདུག་ཉིན་མ་གཉིས་རང་ལས་མི་འདུག་འདི་རང་གིས་ཤེས་ཀྱི་ཡོད་པས། ངས་ཤེས་ཀྱི་ཡོད། རང་གིས་ཤེས་ནས་ད་དུང་ལྷོད་ལྷོད་བྱས་བསྡད་ཡས། ཨ་ཅག་ཧ་ཙི་རང་གི་སེམས་ནང་ལ་གལ་ཆེ་ལོས་ཡོད། གལ་ཆེ་ལོས་ཡོད། ང་ཧ་ཙི་སེམས་ནང་གལ་ཆེ་ལོས་མེད་རང་གིས་ཤེས་ཀྱི་ཡོད་པས། ཧ་ཙི་ཞེ་སེམས་ནང་ནས་རང་གིས་ཧ་གོ་གི་མི་འདུག་གས། ངས་ཧ་ཙི་སེམས་ནང་ང་བརྩིས་པ་ནང་བཞིན་ཕར་ལས་ད་ག་རང་བརྩི་གི་ཡོད། ད་འོ་ན་རང་ད་དུང་འདུག་སེ་བསྡད་རྩིས་ཡོད་པས། ཧ་རུ་ཧུ་རུ་བྱས་ན་ཆག་སྒོ་ལངས་ཀྱི་རེད། ངས་སེམས་ཐག་བཅད་ཚར། མཐའ་མི་མ་བྱུང་ན། ངས་རྩིས་ཁྲ་འཁྱེར་རྗེས་ཧ་ཙི་མཉམ་དུ་ཐོན་འགྲོ་གི་ཡིན། རྩིས་ཞིབ་བྱས་ཚར་སོང་ན། ངས་མི་བརྒྱུད་རྗེས་གོང་མ་མཆོག་ལ་རྩིས་ཁྲ་ཕུལ་གི་ཡིན། ཡ། ཨན་ལོ་ཧྲང་གི་ཨ་ཀྲུང་ག་པར་འདུག་ཨ་ཀྲུང་བཙལ་བྱས་ག་རེ་བྱེད་ག་ངས་འགྲམ་ལྕག་གཞུས་ཤག་དྲི་མེད་མ་བྱེད་ཤིག་ཁོས་ང་ཁྲི་ཏན་ལ་མནའ་མ་སྟེར་ཡག་གྲོས་འགོ་དུས་ང་ཤི་བཅུག་དང་ཁྱད་ག་རེ་ཡོད་རེད། ཨ་ཀྲུང་གིས་ཁྲི་ཏན་རྒྱལ་པོའི་བཀའ་བརྒྱུད་ཞུ་བྱས་པ་ཙམ་རེད། ཁོ་ང་ཚོའི་བློན་པོ་རེད། ཁྲི་ཏན་གྱི་དཔོན་པོ་མ་རེད། ཁ་ཁུ་སིམ་ཆོ་ག་རེ་ཡོད་རེད། ཡབ་རྒྱལ་པོ། ཁྱེད་རང་གིས་བཀའ་ཤོག་ཞིག་བྲིས་གནང་དང་། གུས་མོས་དམག་དཔུང་ཁྲིད་རྗེས་ཁྲི་ཏན་ལ་བརྣབ་སེམས་ཤིག་སྤེལ་ཤག་ ཁྲི་ཏན་རྒྱལ་པོས་ད་དུང་ང་སྟོང་བསམ་བཅང་གི་འདུག་གས་དེ། རང་ས་བ་མ་རྒྱག་ཡ་དེ་ནམ་རྒྱུན་རྒྱག་རེས་རྒྱབ་ནང་བཞིན་རེད་བསམ་བྱུང་བས། འདི་མིའི་སྲོག་དང་འབྲེལ་བ་ཡོད་རེད། གང་ལྟར་ང་མ་འགྲོ་ཐག་ཆོད་ཡིན། འགྲིག་ཤག་ད་རང་རྒྱུགས་ཤིག་དྲང་པོ་བཤད་ན་ངས་རང་བློས་ཐུབ་མི་འདུག་དངོས་གནས་ལ། རྒྱལ་པོ་ཁྱེད་རང་ལས་ཡག་ག་ཅིག་རྣམ་པ་གཉིས། སྐུ་ཞབས་ཐའི་པེ་ལགས། སྐུ་ཞབས་ཐའི་པེ་ལགས། ཁྱེད་རང་གཞི་ནས་ཕེབས་སོང་། གཏམ་བཟང་ག་རེ་ཡོད་ན། གོ་སྐབས་འདུག་སང་ཉིན་གོ་སྐབས་འདུག་བ། བྱས་ན་ཡག་པོ་བྱུང་། གོ་སྐབས་ག་རེ། ཁྱེད་རང་གསུངས་དང་། ཨ་ལས་ངས་ངལ་གསོ་ཅིག་རྒྱག་ལགས་སོ་ལགས་སོ། གསོལ་ཞུ་དང་། ཡང་ཉིན་གོ་སྐབས་ག་རེ་རེད། སང་ཉིན་དབྱིང་ཙི་ཧྲི་གང་གསོལ་བྱས། ཨར་ཁང་སྒོ་ཕྱེ་བའི་བཀྲ་ཤིས་ཉིན་མོ་རེད། ཁྱེད་ཚོ་ཕ་ཡུལ་གཅིག་པུ་མ་རེད་པས། རྟེན་འབྲེལ་ཞུ་ག་འགྲོ་དགོས་འདུག་གོ། ཞུས་ཧ་ཙི། གོང་མ་མཆོག་ལ། རྒན་ལགས་ལ་ཕྱག་རྟགས་ཕུལ་ག་འགྲོ་གི་ཡིན་གསུངས་ན་གོང་མ་མཆོག་གིས་མ་བཏང་བ་གནང་གི་མ་རེད། དེ་འདྲ་ཡིན་ན་ང་གཉིས་དབྱིང་ཙི་ཧྲི་ཁྱིམ་དུ་ཐུག་གི་རེད་པ། བྱས་ན་ཡག་པོ་ཅིག་བྱུང་། ཤེས་རབ་གླིང་ལགས་ཐུགས་རྗེ་གནང་། ཐུགས་རྗེ་གནང་། ཡོང་ང་། དེ་རིང་དབྱིང་ཙི་ཧྲི་གང་གསོལ་ཡིན་ན། ཁྱེད་རང་ཐད་དགོས་འདུག་གོ། ཀའོ་ལི་ཧྲི། ལགས་ཡོད། རང་གིས་སྒོ་སྲུང་དམག་ལ་གཡང་ས་ཕྱི་ལ་ཕེབས་མཁན་རེད་མ་བཀག་ཟེར་ལབ་ཤིག་ལགས། གོང་མ་མཆོག་བཀའ་དྲིན་ཆེ། གུས་མོ་འགྲོ་ཆོག་ག་ཅིག་ཐད་ཤིག་མགྱོགས་ཙམ་མར་ཤོག་གཡང་ས་བཙུན་མོ་ཆིབས་བསྒྱུར་གནང་ཞིང་སྟོང་ལོ་ནས་སྟོང་ལོར་བརྟན་པར་ཤོག་འདི་འདྲ་གནང་མ་རེད། ཁྱེད་རང་ངའི་རྒན་ལགས་སྲོག་སྐྱོབ་དྲིན་ཅན་སོང་ཙང་ངའི་དྲིན་ཅན་ཡིན་ཟེར་ཆོག་གི་རེད། ང་གུས་ལུགས་འདི་འདྲ་གནང་དགོས་མ་རེད། དེ་འདྲ་གསུངས་མ་གནང་དང་། རྒན་ལགས། ཧ་ཙི། ཤེས་རབ་གླིང་ལགས། བཙུན་མོ་མཆོག་རྒན་ལགས་ཁྱེད་རང་མཇལ་ཙང་ང་དགའ་པོ་ཞེ་པོ་བྱུང་། ཧ་ཙི། ག་བ་དུས་སུ་ཁྱིམ་ནང་ཚོགས་རེད། དེ་སྐུ་མགྲོན་མང་པོ་འདུག་ང་གཉིས་རྒྱབ་ཁང་ངལ་གསོ་རྒྱག་ག་འགྲོ། རྒན་ལགས་ངས་ཕྱག་རོགས་ཞུ། བཙུན་མོ་ཕེབས་དང་ངས་སྐྱོར། སྤྲད་དོ། ད་དེ་ཡག་པོ་བྱུང་ཤག་ཁྱེད་རང་དེ་ཏོག་ཙམ་སྒུག་བཞུགས་དང་། ཁྱེད་རང་གི་ཆུང་འདྲིས་བྱམས་པ་ལམ་སང་ཕེབས་ཀྱི་རེད། ཐུགས་རྗེ་གནང་། ཨ་ཙི། ངས་དཀའ་ལས་དེ་འདྲས་བརྒྱབ། ཐུགས་རྗེ་གནང་ཟེར་བྱས་ཚར་བ་རེད་པས། བྱས་ན་ངས་དྲིན་ལན་ག་འདྲས་གསོ་དགོས་རེད། ཨ་ཙི། ངས་ཁྱེད་རང་ལ་སྐོར་རྩིས་ཞུས་པ་ཡིན། ཨོ་ཡེ། སྐུ་ངོ་ཧ་ལགས། ཁྱེད་རང་གཉིས་ཕེབས་པས། དེ་རིང་དབྱིང་ཙི་ཧྲི་ཨར་ཁང་སྒོ་དབྱེ་བའི་མཛད་སྒོ་ང་ཧ་ཀྲི་ཀྲང་མ་ཡོང་ན་ག་འདྲས་ཟེར་ལགས། ཕེབས་དང་། ཕེབས་དང་། ཧ་ཙི། བཀྲ་ཤིས་བདེ་ལེགས། སྐུ་ངོ་ཧ་ལགས་ཡར་ཕེབས་པ། སྐུ་ངོ་ཧ་ལགས། ཁམས་བཟང་། བྱམས་པ་ལགས་བཀྲ་ཤིས་བདེ་ལེགས་ཞུ་གི་ཡིན་ད། ངས་ངོ་སྤྲོད་ཞུ། ཁོང་ཡིག་རྒྱུགས་ཨང་དང་པོ་བཏང་མཁན་སྲས་ཡིང་ལགས་ཞུ་མཁན་དེ་རེད་ད། སྲས་ཡིང་ལགས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། སྲས་ད། ཐུགས་རྗེ་གནང་། ཁོང་གོང་མས་ཁྱབ་བསྒྲགས་གནང་པའི་ཨང་གཉིས་པ་སྲས་ཆུང་ཡིང་ལགས་རེད། བྱམས་པ་ལགས་བཀྲ་ཤིས་བདེ་ལེགས། སྲས་ཆུང་སྐུ་ཞབས་ཁམས་བཟང་། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཞུ་གི་ཡིན་ད། ཨ་ཙི། ཨ་ཙི། སྐུ་ངོ་ཧ་ལགས། སྲས་ད། ཡིང་ཚང་གི་སྐུ་ཞབས་ཐའི་པེ་ལགས། བྱམས་པ་ལགས། ཡིང་ཚང་སྲས་སྐུ་ཞབས་སྒོ་རྒྱབ་ལ་གདན་འདྲེན་ཞུས་གནང་ཞིག་སྐུ་ཞབས་ཐའི་པེ་ནས་ཕྱག་རོགས་གནང་བར་ཐུགས་རྗེ་གནང་། རེད་བ་རེད་བ། སྲས་ཡིང་ལགས་ཕེབས་དང་། ངའི་ལས་འགན་གྲུབ་སོང་ང་། མང་ཧ། ཧ་ཙི། མང་ཧ། ནས་ཐར་མ་རེད་བསམ་གྱི་ཡོད། ང་ལས་ལམ་ནས་ཐར་ཙམ་བྱུང་། ཧ་ཙི། རང་བློ་བདེ་པོ་བྱེད་ཤིག་ད་རེས་ང་རང་གཉིས་ཏན་ཏན་ཐར་གྱི་རེད། ཨོ། རང་སྡོད་དང་། ངས་ཙི་རི་གཙང་མ་བསྡད་ཀྱི་ཡོད། ང་རང་གཉིས་ས་ཆ་གཞན་དག་ཅིག་འགྲོ་ཆོག་གི་རེད། ག་འདྲས་བྱུང་སོང་། བསྡད་ཤག་ཁང་པའི་ནང་འདུག་ཁ་སང་ལི་པའི་ནང་ནང་བཞིན་མ་བྱེད་ལ། སྣང་དག་མེད། ད་རེས་གདེང་ཚོད་ཡོད། ཐུགས་ལ་བདེ་པོ་གནང་ཞིག་ཡར་འགྲོ། ཁྱེད་ཚོ་ག་རེ་བྱེད་ཀྱི་ཡོད་ཨ། འདི་སུའི་ས་ཆ་ཡིན་མིན་ཧ་མ་གོ་བ། རང་སྣང་ག་འདྲ་བྱས་ནས། ག་རེ། ཁྱེད་རང་ཚོས་བཀའ་དྲུང་ཧ་ཁྲི་རང་ངོ་ཤེས་ཀྱི་མི་འདུག་གས། དགོངས་འགལ་མེད། གུས་པ་གོང་རིམ་བཀའ་ཡོད། བཀའ་མོལ་ཡོད་ན་བློན་ཆེན་ཡང་ལར་གསུང་རོགས། ངོ་ཤེས་ཤིག་ངོ་ཤེས། ངོ་ཤེས། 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 རེ་ཤེས་ཤིག་ངས་སེམས་བཟང་ཆགས་ཆེ་ད་ཡིན་ན་ཆེན་པོ་ལངས་ཤག་ངོ་ཤེས་ཤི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 ག་ཡ་མི་འདུག་མ་ཁོ་ལ་ཡ་མི་འདུག་ག་རེ། ཁྲིད་རྒྱུ། ལོ། ལོ། སོ། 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 རྒྱུ་ཆེ། ཧ་ཙི། ཤི་ད། ཨ་ཙི། ད་ཨ་ཧྥུང་དང་མང་ཡུས་ཁོ་གཉིས་ག་འདྲ་བྱས་ཡིན་ན་ཨ། འདི་ས་ཞིག་ག་རེ་བྱས་འདུག་ཙི་ཙི་བསྡད་མི་འདུག་ག་རེ། ད་ག་འདྲ་བྱས་པ་ག་རེད། དེ་འདི་སྲུང་མ་དེ་ཚོ་གལ་ཆེན་པོ་རེད། ཡོ། ཡོ། ཡོ་ཆེ། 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 དམག་དཔོན་ལགས། བྱས་མི་འདུག་མི་ཟིན་ཡག་ནོར་ཤག་ག་རེ། ཝེ་ཝེ་ཝེ། རང་སུ་ཡིན་པ། དེ་སུས་སྐད་བཏང་ཆོག་ཤེས་རམ་ལི་ལགས། གཅུང་པོ་དང་ཨ་ཧྥུང་སྲུང་དམག་གིས་ཁྲིད་ཕྱིན་ཤག་ད་ག་འདྲ་བྱས་པ་ག་རེད། ཡག་པོ་རེད། དངོས་གནས་ཡག་པོ་རེད། ཡག་པོ་རེད་ལ། དངོས་གནས་ཡག་པོ་བྱུང་ཤག་ཁྱེད་རང་ཚོ་དགོངས་པ་བཞེས་དང་། གལ་སྲིད་སྲུང་དམག་གིས་ཁྱེད་རང་གཉིས་ཟིན་ཕྱིན་པ་ཡིན་ན་ཏན་ཏན་སྐེ་ཕོག་གི་རེད། ཨ་ཙི། ཁྱེད་རང་གིས་དེ་འདྲའི་གསུང་བྱས་མ་བཞུགས་དང་། ངའི་ཨར་ཁང་ནང་ནས་མི་ཟིན་བྱས་སྒོ་བཅད་ཡ་དེ་འདྲས་ང་མཐོང་འདོད་མི་འདུག་ཨ་ཙི། ཨ་མ་བྱམས་པ་ལགས། ཁྱེད་རང་དགོངས་པ་བཞེས་དང་། ཡིན་མང་ཧེ་དང་བཙུན་མོ་མཆོག་གལ་སྲིད་ཟིན་ཕྱིན་པ་ཡིན་ན་མཇུག་འབྲས་ག་རེ་ཡོང་གི་རེད། འགྲིག་སོང་འགྲིག་སོང་། ཁྱེད་ཚོ་དེ་ལྷོད་ལྷོད་བྱས་སྡོད་ཨ། བྱམས་པ་ལགས་ཀྱི་སྒོ་དབྱེ་མཛད་སྒོ་དཀྲུག་ནས་ཡོང་གི་མ་རེད། ང་དང་ཐའེ་པེ་ཕོ་བྲང་ནང་ཕྱིན་ནས་ཡིན་མང་ཡུན་སྐྱོབ་ཐུབ་ཀྱི་འདུག་གས་ལྟ་ག་ཕྱིན་དགོས། རེད་མ་རེད། ད་དུང་ཨ་ཧྥང་ཡོད་རེད། དེ་ཡིན་དགོས་བྱུང་། འགྲོ། ག་རེ། ཡིན་མང་ཧེ་ཟིན་ཐུབ་མ་སོང་ཨེ། ཁྱེད་རང་འོག་མི་དེ་གས་དངོས་གནས་ཟ་འདྲེ་རེད་ཤག་ཁྱེད་རང་དེ་ཁ་ཁ་བཞུགས་དང་། ཁྱེད་རང་མི་དེ་གས་ཟ་འདྲེ་རེད། སྒོ་དྲུང་བསྡད་ཡོད་ཟེར་གོ་མ་རེད། མི་འབོད་བཏང་ཡ་ག་རེ། དེ་འདྲས་མ་རེད། ང་འཛུལ་བྱས་ལྟ་ག་འགྲོ་དུས་གཡང་ས་དང་དབྱིང་ཙི་ཧྲི་གཅིག་གིས་སྤྲུལ་གཅིག་གིས་བཏང་བྱས་སྐྱིད་པོ་བྱས་བསྡད་ཤག་དེ་གཟིགས་དང་ཨ། ཁྱེད་རང་མི་དཔེ་ཧ་རི་ཧུ་རི་བྱས་ཤག་གཡུག་བཞག་ན་གཡུག་བཞག་ན་རང་ཤོད་དང་། ཀུ་རེ་རྒྱོབ། ཚང་མ་བཤད་པ་ཡིན། ཡིན་མ་ཧ་དང་ཞུ་ཧ་ཙི་མཐོང་ས་མི་འདུག་གཡུག་གཡུག་ད་བཤད་མོ། རྒྱལ་སྲས་མཆོག་ཨོ། ཞི་བདེ་ཨ་གང་ལ་ལྟད་མོ་ག་འདྲ་འདུག་གཡང་ས་བཙུན་མོའི་གླུ་དབྱངས་སྙན་པོ་བྱུང་། ཡིང་མང་ཧེ་གིས་འགྲིག་མེད་གང་བྱས་མ་སོང་། ཡིན་ནའི། ཡིང་མང་ཡུན་དང་ཨ་ཧྥང་ཟིན་བྱས་ཁྲིད་ཕྱིན་སོང་། ཨ་ཧྥང་ཟེར་མཁན་དེ་མགྱོགས་པོ་དེ་འདྲས་ལ་སོ་སོའི་དགའ་རོགས་འཚོལ་ཚར་བ་ཡིན་པ་རེད། ཧེ། ཁོ་ཚོ་སྟོང་ལོག་བྱེད་དགོས་བྱུང་ནས། ང་དོན་དག་ཆེན་པོ་བྱུང་ཨ། ཧེ། གཟིགས་དང་། དེ་གས་ཡིང་མང་ཧེ་རྩིས་ཁྲ་ཚང་མ་རེད། ཁོང་གིས་རང་དགར་ཨར་ཁང་ནང་འཁྱེར་ཡོང་ཙང་ངས་རྐུ་མ་བརྐུས་ཡོང་བ་ཡིན། ཡིང་མང་ཧེ། ངས་ཁྱོད་རའི་རྩིས་ཁྲ་ག་འདྲས་ཕྱིས་སུ་བལྟས་བྱུང་། མ་གཞི་ཁྱད་མཚར་རེད། ཁོས་རྩིས་ཁྲ་ཨར་ཁང་ནང་འཁྱེར་བྱས་ག་རེ་བྱེད་ཡིན། བརླག་ཡོང་བསམ་བྱས། གཟུགས་པོ་འཇའ་འཇའ་བ་འཁྱེར་ཕྱིན་མིན་འགྲོ་ལ། གང་ལྟར་ཁོས་རྩིས་ཁྲ་གང་བྱུང་གིས་ཕོ་བྲང་ཕྱི་ལ་འཁྱེར་ཙང་ཡབ་རྒྱལ་པོ་དྲང་པོ་ཞུ་ནུས་མ་རེད། ད་ད་རེས་ཁོ་ལྐུགས་པས་ལྷ་མཐོང་བ་ནང་བཞིན་ཆགས་རེད། ཨ་ཧྥང་། ཡར་ཤོག་ཨ། ཡིང་མང་ཧེ་ཉེན་ཆེན་པོ་སོང་ཙང་། སྐྱོབ་ཡག་དེ་ངའི་འོས་འགན་རེད།